ཚོགས་འདུ་མུ་མཐུད་ཡས་ཡིན། ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་གི་སྤྱི་ཡོངས་ཀྱི་བགྲོ་གླེང་དང་བཀའ་ཤག་གི་གསལ་བཤད་འགྲོ་བཞིན་པ་རེད། ཆ་ཤས་ལེན་མཁན་སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་དོན་ཚན་གཉིས་རང་ཞིག་སྙན་སེང་ཞུ་ཡ་ཡོད། དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་བསྡུས་པའི་ཤོག་གྲངས་10པའི་གི་དང་བླངས་དཔྱ་དངུལ་དམིགས་བསལ་ཆག་ཡང་དང་འབྲེལ་བའི་དོན་ཚན་དང་པོའི་ནང་ལ། ཨ་ནི་དཔལ་འབྱོར་དཔྱ་ཁྲལ་ཚན་པ་རེད། གྲངས་ཐོ་ཚན་པ་རེད། ད་ནང་བཞིན་ཅིག་ཚང་མས་མཉམ་རུབ། འབྲེལ་ཡོད་ཚང་མས་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཆག་ཡང་དེ་17810བྱུང་ཟེར་དེ་ནང་བཀོད་གནང་བཞག་ད་ནང་བཞིན་ཤོག་གྲངས་ད་ག་རང་གི་དོན་ཚན་གསུམ་པའི་ནང་ནས་བཀའ་ཤག་གིས་གྲོས་འཆར་ཕུལ་བ་བཞིན་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་དགོངས་དོན་ཡང་འབུལ་ཆད་དང་གསར་བཟོ་དང་ཆག་ཡང་དེ་ལ་ཡ་6666བྱས་ཏེ་སྡེ་ཚན་ཁག་གཉིས་ཤིག་ཏུ་འཁོད་གནང་བཞག་དེ་བྱེད་དུས་17810གི་ནང་ལ་མ་ཚུད་པ་ཅིག་ཡིན་པ་ཡིན་ན་ནི་དེ་འགྲིག་གི་འདུག་གལ་ཏེ་དེའི་ནང་ལ་ཆ་ཚང་ཚུད་བསྡད་ཀྱི་ཡོད་པ་ཡིན་ན་6666དོན་ཚན་གསུམ་པ་དེ་ཟུར་དུ་བཏོན་ནས་ཕྱི་རྒྱལ་རྒྱལ་ཁབ་13ནང་ལ་ཡར་ཕེབས་ནས་ཨ་ནི་གསར་བཟོ་ཐུག་ཞུས་པ་ཡིན་ཟེར་ཡ་དེ་ག་རེ་བྱས་ནས་བཀོད་གནང་བ་ཡིན་ན། བྱས་ནས་གང་ལྟར་དུ་ད་མ་གི་ནང་འཁོད་ཀྱི་ཡོད་མིན་ལ་མ་ལྟོས་པའི་གི་འཁོད་པ་ཡིན་ན་240སུ་བྱུང་བཞག་མ་འཁོད་པ་ཡིན་ན་17810ཟེར་དུས་གང་ལྟར་དུ་དཔལ་འབྱོར་ལས་ཁུངས་ཀྱི་ལས་བྱེད་རེད། ད་ནང་བཞིན་དོན་གཅོད་རྣམ་པ་རེད། སྤྱི་མཐུན་ཚོགས་པ་རེད། ཚང་མས་ཀྱི་དེའི་ཐོག་ལ་ཡ་ཕྱར་གྲུ་མཉམ་འདེགས་ཀྱི་འགན་བཞེས་བྱས་ནས་ཀྱི་ཨ་ནི་གྲངས་ཀ་དེ་ཞེ་དྲག་གི་འཕར་བསྡད་བཞག་དེ་ལ་དེའི་དགོངས་ལ་ལེགས་སོ་བསྔགས་བརྗོད་ཞུ་མཁན་བྱུང་སོང་ལ། སོ་སོའི་ངོས་ནས་ནི་དངོས་གནས་ཞེ་དྲག་ཡག་པོ་བྱུང་བཞག་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་ནང་བཞིན་འདིར་ག་ཚོད་ཅིག་ཕུལ་བའི་ད་མཐའ་མ་དེ་ལ་ཡ་ད་ལྟའི་ཆ་ལ་ད་ཕྱི་རྒྱལ་ཁག་ནས་དཔྱ་ཁྲལ་ལག་དེབ་ཕུལ་མཁན་གྱི་གྲངས་འབོར་དེ་ད་ག་ཚོད་ཙམ་ཞིག་ཡོད་རེད། དེ་ཐུགས་ཐག་བདེ་པོ་བྱུང་བས་ན་ཅིག་གསུང་རོགས་གནང་། ང་ཚོ་ནམ་རྒྱུན་ཡིན་པས་ན་ད་ཅིག་ཕྱི་རྒྱལ་ཁག་ལ་ཡོད་མཁན་ཚོས་བརྒྱ་ཆ་20་30ཅིག་མ་གཏོགས་ཕུལ་གྱི་མེད་པའི་གི་གནས་སྟངས་ཡིན་དུས། ད་འདི་ལ་ཆག་ཡང་སྔ་རྗེས་གཉིས་བཏང་ཡོད་རེད། དེ་བཏང་བྱས་ནས་ལས་དོན་ཡག་པོ་ཞིག་གྲུབ་ཡོད་པ་ཡིན་ཙང་། ད་ཁྱོན་བསྡོམས་པའི་ད་ལྟའི་ཆ་ལ་དཔྱ་ཁྲལ་ཕུལ་མཁན་དེ་ཕྱི་རྒྱལ་ཁག་ནས་གྲངས་འབོར་དེ་ག་ཚད་ཅིག་ཡོད་པ་ཡིན་ན་དེ་འདྲའི་ཅིག་གསུང་ཐབས་བདེ་པོ་བྱུང་ན་གསུང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་ཡིག་ཆ་ཨང་12དེའི་ཐོག་ལ་ཡང་ཕེབས་བཞིན་པ་རེད། ད་ལྟ་དེ་འབྲེལ་ཡོད་དཔལ་འབྱོར་བཀའ་བློན་གྱིས་བགྲོ་གླེང་ཡོངས་ལ་ཡང་ཐུགས་རྗེ་ཆེ་ཞུ་བ་དང་སྦྲགས་ནས། ད་ལྟ་ལས་བསྡོམས་ཀྱི་ཤོག་གྲངས་དང་པོའི་ནང་ལ་ཡང་ད་གོང་ས་མཆོག་གི་ཡིད་ཆེས་དགེ་རྩ་ཟེར་དེའི་གི་ད་དོན་ནང་གསེས་གཉིས་པ་དེའི་ནང་ལ་ཡང་ད་བོད་མིའི་སྒྲིག་འཛུགས་ཀྱི་གང་ལྟར་ད་གཏན་འཇགས་མ་དངུལ་དེའི་ཐོག་ལ་ཡང་ད་སོ་སོ་རང་ཉིད་འདྲ་བོ་ཆ་བཞག་པ་ཡིན་ན། ད་གྲོས་ཚོགས་འདིའི་ནང་ལོགས་ལ་ཡ། ད་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་གཏན་འཇགས་མ་དངུལ་ཐོག་ལ་ཡ་ད་སྐད་ཆ་བཤད་མཁན་མང་ཤོས་ཅིག་གང་ལྟར་ཆགས་བསྡད་ཀྱི་ཡོད། གྲོས་ཚོགས་སྔ་ཕྱི་ནང་ལ་ཡ་ཞུས་ཡོད། དེ་འདྲ་ཡིན་དུས་སྒང་ལ་ཡ། འདི་སོ་སོ་སྒེར་གྱི་ངོས་ནས་གལ་ཆེན་པོ་བརྩིས་གནང་གི་ཡོད། བཀའ་ཤག་སྐབས་11དང་12སྐབས་ནས་འདི་འགོ་འཛུགས་གནང་བ་ཅིག་རེད། བྱས་ཙང་ང་ཚོ་ད་ལྟ་གོང་དུ་གསུངས་སོང་། བོད་མིའི་སྒྲིག་འཛུགས་འདི་ད་ཕྱི་རྒྱལ་རོགས་ཚོགས་ལ་བརྟེན་བསྡད་ཡོད་དུས་སྒང་ལ་ཡ། མ་འོངས་པ་ལ་ཡ་ང་ཚོ་ཕྱི་རྒྱལ་རོགས་ཚོགས་འདི་ག་དེ་ཆད་པ་ཡིན་ན། འདིའི་སྐབས་ལ་ཡ་ད་འགྲོ་སོང་བཏང་ཡ་ཅིག་གི་ཆེད་དུ་ལ་ཡ་སྐབས་དེ་དུས་ཀྱི་བཀའ་ཤག་གིས་ད་དགོངས་པ་ཆེན་པོ་ཅིག་གི་ཐོག་ནས་དེབ་སྐྱེལ་བྱས་རེད། དེ་འདྲ་བཙུགས་གནང་ཡ་ཅིག་དགོས་པ་རྒྱུ་མཚན་ཆེན་པོ་ཅིག་གི་ཐོག་ནས་བཙུགས་གནང་བ་ཡིན་ཙང་། འདི་ལ་ཡ་སོ་སོ་རང་ཉིད་ཀྱིས་ག་དུས་ནས་གལ་ཆེན་པོ་ཅིག་མཐོང་གི་ཡོད། མཐོང་བ་ནང་བཞིན་གྱི་གྲོས་ཚོགས་སྔ་ཕྱི་ནང་ལ་ཞུས་ཡོད། ད་ད་ལྟ་འདི་ནང་ལ་ཡ་བཀའ་འདྲི་ཞུ་ཡས་འདི་ལ་ཡ། ཨ་ནི་ནང་གསེས་གཉིས་པའི་འདི་ནང་ལོགས་ལ་ཡ། འདས་པའི་ལོ་འདི་ནང་ལོགས་ལ་ཡ་ད་སུད་ཚོང་ཁང་ནས་ད་ག་ད་ང་ཚོ་གཏན་འཇགས་མ་དངུལ་ནང་ལ་ཡ་ཡོང་ཁུངས་གཙོ་བོ་གཉིས་རང་རེད། ཚོང་འབུལ་ཞལ་འདེབས་དང་ཕྱི་རྒྱལ་ཁག་ནས་དང་བླངས་ཞལ་འདེབས། ད་ལྟ་དེབ་སྔོན་པོ་འདི་ད་ག་རང་རེད། འདི་གཉིས་རེད། འདི་གཉིས་ཀྱི་ནང་ནས་ད་རྒྱ་གར་ནང་ལ་ཡ་ད་ཚོང་འབུལ་ཞལ་འདེབས་འདི་འདས་ལོའི་ནང་ལ་ཡ་ད་དེ་ནང་ལ་བཀོད་པ་ཞིག་ཡིན་ན། 1094710འཁོད་བཞག་ད་ང་ཚོས་གསུང་ཡ་ལ་ཡ་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཡ་སོ་ཊར་ཚོང་པ་ས་གནས་རྒྱ་གར་རྒྱལ་ཡོངས་ཀྱི་ས་གནས་285ནང་ལ་གང་ལྟར་ང་ཚོ་བོད་མི་གྲམ་བསྡད་ཡོད་རེད། ས་གནས་ད་ཆེ་ཆུང་ལ་དཔག་པའི་གང་ལྟར་ཚང་མ་ལོགས་ལ་ཡ་ཚོགས་པ་ཡོད་རེད། ཁོ་རང་ཚོ་འཐུས་མི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ དེ་སྔ་ཡང་ངས་ཞུས་པ་ཡིན། ད་འདི་ཨ་ནི་ཚོང་འབུལ་ཞལ་འདེབས་འདི་སོ་སོ་སྒེར་འདྲ་བོ་ཆ་ན་འདོད་པ་ཁེངས་པ་འདྲ་བོ་ཅིག་ཡོང་གི་མི་འདུག་བྱས་ཙང་སྐབས་དེ་དུས་དཔལ་འབྱོར་བཀའ་བློན་རེད། ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་གནང་སོང་། ང་ཚོ་འདི་ད་ཞེ་པོ་ཅིག་མི་མང་ལ་མར་ཅིག་དལ་ཆག་བཏང་ཡ་དང་ཅིག་ཞེ་པོ་ཅིག་འདིའི་ཐོག་ལ་ཡ་གནང་གི་མེད་ཟེར་གསུངས་སོང་། ད་ཡིན་ན་ཡང་ས་གནས་མང་པོ་ཅིག་གིས་དང་པོ་འདི་ག་རེ་ཡིན་མིན། གཏན་འཇགས་མ་དངུལ་འདི་ག་རེ་ཡིན་མིན། འདི་ཚོ་མགོ་ཅིག་ཚོས་ཀྱི་མི་འདུག་ས་གནས་མང་པོ་ཅིག་གིས་འདི་འབུལ་དགོས་ཀྱི་རེད་པས་ཟེར་འདི་འདྲས་ཀྱི་སྐད་ཆ་མང་པོ་གསུང་གི་འདུག་དེ་འདྲས་ཡིན་དུས་ག་ལ། དེང་སང་ཅིག་ད་ང་ཚོ་དྲ་རྒྱ་གི་སྤྱི་ཚོགས་རེད། དེ་འདྲས་ཡིན་དུས་ག་ལ་ཡིན་གཅིག་མིན་གཅིག་དཔལ་འབྱོར་ལས་ཁུངས་ལས་བྱེད་མར་ཕེབས་བྱས་ནས་གནང་དགོས་དེ་འདྲས་ག་ཡོད་མ་རེད་བསམ་གྱི་ཡོད། ད་ལུ་དྷི་ཡ་ན་ལ་ཆ་བཞག་པ་ཡིན་ན་སོ་ཊར་ཚོང་པ་གི་ལས་ཁུངས་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་ད་ག་ནང་བཞིན་ས་གནས་སོ་སོ་ལ་ཡ་ཨ་ནི་ཚོགས་པ་སོ་སོའི་གི་འཐུས་མི་ཡོད་རེད། འདི་ཚོ་ལ་ཡ་འབྲེལ་བ་གནང་བྱས་ཨ་ནི་སྔོན་ལ་འདི་དང་པོ་འདི་ཅིག་གོ་བརྡ་སྤེལ་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་འདྲའི་གོ་བརྡ་ཅིག་སྤེལ་བའི་རྗེས་ལ་ནི་གནང་དང་མ་གནང་ཟེར་ཡ་དེ་ད་རང་རང་སོ་སོའི་འདོད་པ་རེད། དེ་འདྲ་ཡིན་དུས་གལ་སྲིད་ང་ཚོ་འདི་ལས་འགུལ་འདི་ཏོག་ཙམ་ཤུགས་ཆེ་ཙམ་ཅིག་སྤེལ་ཐུབ་པ་ཡིན་ན་ཏན་ཏན་109000་ལྷག་ལ་ད་100%་ཡོང་གི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་འདི་ཚོའི་ཐོག་ལ་ཡ་འབོད་སྐུལ་རང་ཡིན། དཔལ་འབྱོར་ལས་ཁུངས་ལ་ཡ་འདིའི་ཐོག་ལ་ཡ་གནང་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་འདུག་ད་ག་ནང་བཞིན་ལས་བསྡོམས་ཤོག་གྲངས་གཉིས་པའི་ནང་ལ་ཡ། ད་གདུང་སེམས་མཉམ་སྐྱེད་ཀྱི་ངེས་མེད་ཞལ་འདེབས་ཟེར་དེ་རེད། དེའི་ནང་ལོགས་ལ་ཡ། འདས་ལོ་ནང་ལ་ཡ་ད་55688,688་དེ་བྱུང་བཏང་ཤག་ས་དེ་གནང་མཁན་ཚང་མ་ལོགས་ལ་ཡ་ཐུགས་རྗེ་ཆེ་ཞུ་བ་ཡིན། འདིའི་ནང་ལོགས་ལ་ཡ། ད་ངས་བཀའ་འདྲི་ཞུ་ཡ་ལ་ཡ། ཨ་ནི་100000་ལྷག་ཞལ་འདེབས་གནང་མཁན་བྱུང་ཡོད་རེད་ཡོད་མ་རེད། འདི་འདྲའི་ནང་ལ་ཡ་100000་ལྷག་ཞལ་འདེབས་གནང་མཁན་བྱུང་ཡོད་པ་ཡིན་ན། འདི་ཚོ་ཡོད་པ་ཡིན་ན་འདི་ཅིག་གསུང་རོགས་གྱིས། འདི་འདྲ་བྱུང་ཡོད་པ་ཡིན་ན་འདི་ལ་ཡ་100000་གནང་མཁན་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་བཀའ་ཤག་སྐབས་16་པའི་ཐོག་ནས། ད་ལྟ་ང་ཚོ་སུད་ཚོང་ཚོང་པ་ཚོ་ལ་ཡ། ཨ་ནི་མ་གིའི་ལུ་དྷི་ཡ་ན་ལ་ད་ལྟ་ག་ན་ད་ཁང་པ་ཉོ་ཡ་ཅིག་ཆེད་དུ་ལ་ཡ། ཨ་ནི་བཀའ་ཤག་སྐབས་16་པའི་གི་སྔོན་རྩིས་འཆར་འབུལ་ནང་ལོགས་ལ་ཡ་1000000་ད་ག་ད་སོ་ཊར་ཚོང་པ་ལ་གནང་ཡོད་རེད། སྤྱི་འཐུས་ལྷན་ཚོགས་ནས་བཀའ་འཁྲོལ་གནང་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་འདིའི་གི་དངུལ་འདི་ཆ་ཚང་མར་གནང་ཟིན་ཤག་བྱས། དེ་འདྲ་ཡིན་དུས་ད་ལྟའི་གི་འདི་ལས་གཞི་འདི་ཨ་ནི་དངུལ་མར་གནང་ཟིན་པ་ཡིན་དུས་སྒང་ལ་ཡ་འདི་ལས་གཞི་འདི་མཇུག་སྒྲིལ་ཡོད་རེད་ཡོད་མ་རེད། དུས་ཚོད་རྫོགས་སོང་། བྱས་ཙང་འདིའི་ཐོག་ལ་ཡ་གང་ལྟར་གསལ་བཤད་ཞིག་གནང་རོགས་གནང་ཞུ་ཡས། ཐུགས་རྗེ་གནང་། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་མ་ལག་དང་འབྲེལ་ལས་བསྡོམས་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཞུ་ཡ་ཁ་ཤས་ཤིག་ཡོད། ད་དྲི་བ་ཟེར་མཁན་མེད། ཡང་བསམ་ཚུལ་དེ་དྲི་བ་ངོ་བོ་ལ་ཆགས་པ་ནི་དོགས་པ་རྣམ་རྟོག་སེལ་དེ་འདྲ་ཆགས་པ་ཡིན་ན་བཀའ་ལན་གནང་བ་ཡིན་ན་མ་འགྲིག་པ་མི་འདུག་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་ད་ལྟ་ད་ལས་བསྡོམས་རྒྱས་པོ་ཞིག་རེད་ཤག་ནི། དགོངས་བཀའ་བློན་དབུས་པའི་གི་དྲུང་ཆེ་རྣམ་པ་རེད། ལས་བསྡོམས་འདི་ལ་ད་འབྲེལ་བ་ཡོད་བསྡད་པའི་གི་ཐོག་མཐའ་བར་གསུམ་གྱི་ལས་བྱེད་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་ཡས་གཅིག་དང་། རྩ་བའི་རྣམ་པ་ཚོས་ཀྱི་ཕྱག་ལས་གནང་སྟངས་དང་གནང་བའི་རྒྱུ་མཚན་དེ་ལ་བལྟས་ན་ང་ཚོ་དེ་གྲོས་ཚོགས་ཚོགས་པའི་སྐབས་ལ་ཡ་ཅིག་སྐད་ཆ་བཤད་བདེ་པོ་བགྲོ་གླེང་བྱེད་བདེ་པོ་དེ་འདྲས་ཡོང་གི་ཡོད་དེ། དེ་ཡིན་དུས་ཙམ་པ་ལ་ཡ་ད་དེ་ལ་ཡ་རྗེས་སུ་ཡི་རང་ཞུ་མཁན་མང་པོ་བྱུང་སོང་། དེ་ཡིན་དུས་འདི་ང་ཚོས་ངོས་ལེན་ཞུ་གི་ཡོད་ཅེས་ཞུ་ཡས་ཆེད་ལས་བྱེད་རྣམ་པ་ཚོ་ལ་ཡ། དེ་ནས་ད་ལྟ། ད་ཕྱི་རྒྱལ་ཁག་ལ་ཡ་ཤུགས་ཆེ་དེ་བོད་རིགས་མཐུན་ཚོགས་རེད། དང་བླངས་དངུལ་བསྡུ་བསྡད་མཁན་དེ། འདི་ཡིན་དུས་ཙམ་པ་ལ་ཡ་ད་ས་སོའི་གི་གནས་སྟངས་དང་ད་ག་ནང་བཞིན་གྱི་དངུལ་ག་ཚད་བསྡུ་མ་བསྡུ་གི་གནས་སྟངས་འདི་ཚོ་ཤུགས་ཆེ་ཅིག་ཁོ་རང་ཚོས་འགན་འཁྱེར་གྱི་འདུག་སྔོན་མ་ངས་ཅིག་ཞུ་ཡས་ཀྱི་གོ་སྐབས་ཅིག་བྱུང་སྟེ་དྲན་གསོའི་ཚུལ་དུ་ཞུས་པ་ཡིན་ན། ང་རང་ཚོ་ཕ་གིའི་ཕྱག་ལས་གནང་མཁན་དེ་ཚོ་ཧུར་ཐག་རེད། སོ་སོའི་དུས་ཚོད་བཏོན་ནས་གནང་གི་ཡོད་རེད། དེ་ལ་ཡ་ཅིག་ཐུགས་རྗེ་ཆེ་ཞུ་ཡས་མ་གཏོགས་གཞན་དག་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་ལས། ལག་དེབ་ལྗང་ཁུ་འདིའི་ནང་ལོགས་ཡ་ཁ་ཕྱེ་བསྔོགས་པ་ཡིན་ན། ག་བ་ག་བ་ལ་དངུལ་ག་རེ་ཕུལ་གྱི་ཡོད་རེད་ཟེར་ཞོར་དུ་བ་སྡོམ་མ་བརྒྱབ་སྔོན་ལ་ཡ་ནང་ལོགས་ལ་དབྱེ་བ་མང་པོ་འདུག་བ། འདི་མང་པོ་ཞིག་གིས་འདི་ཡག་པོ་གསལ་པོ་མཁྱེན་གྱི་མི་འདུག་ཕྱོགས་གཅིག་ནས་ལོ་གཉིས་གཉིས་ནང་ལ་རྒྱུན་ལས་བརྗེ་པོ་ཐེབས་འགྲོ་གི་ཡོད་རེད་བ། ཟས་བཅད་དུས་ག་རེ་རེད་པས། ཨ་ནི་ཡང་ཅིག་ཞལ་འདེབས་ཀྱི་རྣམ་པ་དེ་ག་རེ་རེད་པས། ཨ་ནི་ཡང་ཅིག་གཞན་དག་དེ་འདྲ་ཁ་ཤས་ཤིག་འདུག་ད་ང་ཡང་དྲང་པོ་བཤད་ན་ཡག་པོ་ཤེས་ཀྱི་མེད། ད་ལྟ་བའི་ནང་དེ་ལས་ཀ་བྱེད་མཁན་ཐད་ཀར་མི་འདུག་བསམ་པ། ཡིན་པ་ཡིན་ན་ལས་འདིའི་སྒང་ལ་ཡ་ཟབ་སྦྱོང་དེ་འདྲ་ཅིག་གནང་ཡག་གི་གོ་སྐབས་བྱུང་བ་ཡིན་ན་དོན་གཅོད་ལས་ཁུངས་ལ་ཡོད་བསྡད་པའི་གི་དྲུང་ཆེ་ཤུགས་ཆེ་ཨ་ནི་རྩིས་པའི་གི་འགན་བཞེས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་དཔེར་ན་ཨོ་སི་ཀྲི་ལི་ཡ་འདྲ་བོ་ད་ཡོང་སོང་ན་ས་ཆ་གཞན་པ་ཡིན་པ་ཡིན་ན་ལས་ཁོང་ཚོ་རྒྱལ་ཡོངས་ཚོགས་ཆེན་ཚོགས་པའི་སྐབས་ལ་ས་གནས་ཁག་གི་རྒྱུན་ལས་ཆ་ཚང་སླེབས་ཀྱི་ཡོད་རེད། ཡང་ན་ཚོགས་གཙོ་སླེབས་ཀྱི་ཡོད་རེད། ཡང་ན་ཚོགས་གཞོན་སླེབས་ཀྱི་ཡོད་རེད། དེ་མཉམ་དུ་རྩིས་པ་དང་དངུལ་གཉེར་སུ་སླེབས་ཀྱི་ཡོད་པ་ཡིན་ན་དེ་འདྲས་ཅིག་སྟབས་བསྟུན་ནས་ཚོགས་འདུ་དང་ཚོགས་པའི་མཉམ་དུ་ལ་ཡ་ཟབ་སྦྱོང་ཅིག་ཕུལ་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ལ་ཡ་ཕ་གིའི་ཁོས་དངུལ་ཕུལ་སྟངས་ག་འདྲས་ཕུལ་བ་འགའ་ཤས་ཏག་ཏག་ཕུལ་གྱི་ཡོད་རེད། འགའ་ཤས་ཕུལ་ག་སླེབས་པ་ཙམ་ཅིག་རེད། འགའ་ཤས་ ཕུལ་ནས་ག་རེ་ག་བ་ག་རེ་ཕུལ་གྱི་ཡོད་གཞུག་གུ་སྐད་ཆ་དྲིས་ཏེ་དངུལ་ཕུལ་ཚར་བའི་རྗེས་ལ་ཁོ་དོགས་པ་རྣམ་རྟོག་མང་པོ་ཅིག་ཆགས་ཡོད་པའི་གནས་སྟངས་ཡིན་དུས་ཙམ་པ་དེ་འདྲས་ཅིག་ཟབ་སྦྱོང་ཅིག་ཕུལ་ཐུབ་པ་ཡིན་ན་ཐུགས་ཕན་གསོས་པ་ཡོང་ས་རེད་ཅེས་ཞུ་ཡས་གཅིག་དང་། དེ་ནས་ད་འདི་བསམ་ཚུལ་རང་ཡིན། འགྲུབ་མ་འགྲུབ་མི་ཤེས་ངེད་ཀྱིས། ད་ལྟ་དོན་གཅོད་ལས་ཁུངས་ཡིན་པ་ཡིན་སོང་ན་ད་ལྟ་ང་ཚོ་དེབ་ལྗང་ཁུ་Solidarity Book ཟེར་ད་ལྟ་Blue Book དཔལ་ལྡན་ཚོགས་གཙོ་དེ་ཁོ་རང་ཚོ་ཡོད་པ་རེད་ཤག་ཕྱག་ལ་ཡ་བཟོ་མཁན་ཡོད་པ་ཡིན་ན། དེ་ནང་བཞིན་གྱི་ལག་དེབ་ལྗང་ཁུ་དེ་ཅིག་ག་ཚོད་བཟོས་ཚར་བ་ཡིན་ན་ཕ་གིའི་དོན་གཅོད་ལས་ཁུངས་བརྒྱུད་ནས་ཤར་རྒྱག་ཅིག་བཟོས་ཡོད་པ་ཡིན་ན་དེ་ཡང་ཅིག་དགེ་མཚན་ཆེན་པོ་ཞིག་མེད་འགྲོ་བསམ་པ་ཞིག་ད་ཤ་ཚ་ཞེ་པོ་ཅིག་དུས་ཚོད་བཏང་ནས་རྡ་རམ་ས་ལ་དཔལ་འབྱོར་ལས་ཁུངས་ལ་སླེབས། ཨ་ནི་ཕར་ལོག་ནས་བཟོས་ནས་ཡོང་མཁན་ཡིན་ན་ཡང་དགག་པ་ཡོད་མ་རེད། ད་དཔེ་ཡག་པོ་རེད། དེ་རིང་ཁ་སང་འགྲོ་མཁན་མང་པོ་རེད་པ། ཕྱི་རྒྱལ་ནས་ཡང་མ་ཡིན་པ་ཡིན་ནའི་ལས་དོན་གཅོད་ལས་ཁུངས་རང་ལ་ཡོད་པ་ཡིན་ན་གནད་འགག་ཅིག་ཆགས་ཀྱི་འདུག་དེ་ནས་ད་ད་ལྟ་གཅིག་འདི་གཅིག་ནན་པོ་བྱས་ནས་ཞུ་ཡ་འདོད་པ་བྱུང་། ད་ལྟ་འདི་ནང་ལ་གཅིག་འདུག་བ། ད་ལྟ་ག་རེ་བྱང་ཨ་རི་གི་ནང་ལོགས་ལ་ཡ་དྲ་རྒྱ་གི་ཐོག་ནས་334ཟེར་ཞིག་ད་བྱང་ཨ་རི་ད་ཕར་བཞག་ནས་ཨ་ལས་ནིའུ་ཡོག་གཅིག་པོ་ལ་བོད་པ་10000ཡོད་པའི་སྐད་ཆ་བཤད་ཀྱི་ཡོད་རེད། བོད་པ་10000ནང་ལོགས་ནས་ལོ་14ཡན་ད་8000ཙམ་མེད་འགྲོ། ད་ད་ག་ཚོད་དཔག་ད། འདི་ནང་ནས་ཁ་པར་མི་8000ལ་ཁ་པར་8000ཡོད་ཆོག་གི་རེད་བ། ཁ་པར་8000ཚང་མ་ལ་དྲ་རྒྱ་ཡོད་རྒྱུ་ཡིན་ངེས་རེད་བ། ཨ་ནི་ཕྱག་དངུལ་ཕུལ་མཁན་ནི་334མ་ཞིག་ཡོད་མ་རེད། ཁ་པར་ལག་པ་ད་མར་ཉལ་དུས་འཁྱེར་གྱི་རེད། ཡར་ལངས་དུས་འཁྱེར་གྱི་རེད་བ། དེ་ཡིན་དུས་ཙམ་པ་ངས་ཞུ་ཡས་དེ་ག་རེ་ཡིན་ལབ་པ་ཡིན་ན། བྱུང་ན་དྲ་རྒྱ་དེ་མེད་ན་ཡག་པོ་རེད། ངས་ཁ་སང་སྔོན་མ་ཞུས་པ་དེ་ད་དེ་ནན་ཏན་ཞིག་ཞུ་ཡས་འདོད་པ་བྱུང་། དྲ་རྒྱ་དེ་དགོས་མི་འདུག་བསམ་པ་ཞིག་ཡོད། ད་ང་རའི་བསམ་ཚུལ་ད་འགྲིག་མ་འགྲིག་རྣམ་པ་ཚོ་ཟེར་ཡས་རེད་བ། སྔོན་མ་ངས་ག་རེ་ཞུས་ཡིན་ལབ་ན། ལག་དེབ་ལྗང་ཁུ་དེ་འཁྱེར་ནས་ཕྱག་དངུལ་ཕུལ་ག་འགྲོ་དུས་ཚོར་བ་མ་འདྲ་ཞིག་འདུག་ད་དེ་ལག་དེབ་ལྗང་ཁུ་དེ་བོད་མིའི་སྒྲིག་འཛུགས་ལ་ཕྱག་དངུལ་ཕུལ་བ་ཙམ་མ་རེད། དེ་ང་ཚོ་འོས་བསྡུ་ལངས་པའི་སྐབས་ལ་འོས་བསྡུ་མཉམ་ཞུགས་བྱས་པའི་སྐབས་ལ་ལག་དེབ་ལྗང་ཁུ་དེ་voter card བ་འདྲ་བཟོ་འདི་འདྲ་པོ་ཞིག་འཁྱེར་འགྲོ་གི་ཡོད་རེད། གཞུག་གུ་ལྟ་གི་འདུག་བ། ང་ཚོ་འོས་བླུག་ག་ལངས་པ་དེ་ལ་ཡ་ཨ་ནི་ཕྱག་དངུལ་ཕུལ་དེ་ཕུལ་མི་འདུག་ལྟ་དུས་ང་ཕྱག་དངུལ་པེ་ས་སྤྲད་པ་ཡིན། དྲ་རྒྱ་ནང་སྤྲད་པ་ཡིན། འདི་ནང་སྤྲད་མེད་ལབ་ན་ཡང་ཚད་དེ་འོར་བ་འདི་ནང་ཅིག་ངས་ལས་ཀ་ཐོབ་པ་ཅིག་དྲ་རྒྱ་སྤྲད་དེ་ངས་དེ་གི་དྲ་རྒྱ་སྤྲད་དེ་ཨ་ནི་ལག་དེབ་ལྗང་ཁུ་གོ་ཡ་ལས་དེ་ང་ད་དྲ་རྒྱ་སྤྲད་དེ་གི་ལག་དེབ་ལྗང་ཁུ་གོ་བ་ཞིག་མེད། ད་ང་ཧ་གོ་མི་འདུག་ལས་དེ་འདྲ་ཆགས་མ་སྲིད་ཡོད་མ་རེད་པ། མ་འོངས་པ་ལ་དེ་ཡིན་དུས་ཙམ་པ་དེབ་ལྗང་ཁུ་མཉམ་དུ་ཡོད་པ་དེ་ཚོར་བ་མ་འདྲ་ཞིག་ཡོད། ད་དེ་ཡིན་དུས་ཙམ་པ་ལ་ཡ་དེ་དྲ་རྒྱ་ནང་དེ་ད་གིན་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་ལྗགས་ལན་ཕུལ་བའི་ནང་ལས་བཀའ་མོལ་ཏོག་ཙམ་འཕྲོས་སོང་བ། ད་དེ་ཅིག་སྙན་ཤལ་ལ་འགྲོ་སོང་བཏང་དགོས་ཡ་ད་ཡ་དེ་འདི་ང་ད་བྱས་ན་ད་དེ་ད་མ་དགོས་པ་རང་བཞག་བཞག་ན་ཡག་ས་རེད། ཨ་ནི་དེ་མ་དགོས་པའི་གྲོས་ཆོད་དེ་འདྲ་ཡོད་ན་ངས་རྒྱབ་སྐྱོར་བྱེད་མཁན་ཞིག་ཡིན་ཞེས་ཞུ་ཡས་ཡིན། འདི་གཅིག་ཞུ་ཡས་འདོད་པ་བྱུང་། ཨ་ནི་མཐའ་དོན་འདི་ལ་ཞུ་ཡས་ལ་ཡ། ད་དེབ་ལྗང་ཁུ་གསར་པ་བཟོས་བཟོས་བཟོས་ནས་འགྲོ་བའི་སྐབས་ལ་འདི་གི་དཔལ་ལྡན་ཚོགས་གཙོ་ད་ཐོ་གཞུང་ཟེར་དགོས་རེད་བ། ཌེ་ཊ་འདི་ཡག་པོ་ཉར་ཐུབ་པ་ཡིན་ན། ང་ཚོ་མི་འབོར་གྲངས་ཀ་རྒྱག་གར་འགྲོ་དགོས་མ་རེད། དེབ་ལྗང་ཁུ་གི་ཌེ་ཊ་འདི་ནས་དཔལ་ལྡན་ཚོགས་གཙོ་ཐོ་གཞུང་འདི་ནས་ཁོ་རང་ལ་ཨ་ལས་བོད་པ་ག་ཚོད་ཡོད་མེད་གོ་ཡོད་མེད་རོབ་ཙམ་ཐིག་ཚར་གི་རེད། དོན་གཅོད་ལས་ཁུངས་རེ་རེ་གི་སོ་སོའི་ཁྱབ་ཁོངས་ལ་ལག་དེབ་ལྗང་ཁུ་སུ་ལ་ག་ཚོད་ཡོད་མེད་འདི་ཉར་བསྡད་པ་ཡིན་ན་ཧོབ་ཏེ་ཁ་ལ་མི་འབོར་ག་ཚོད་དང་གྲངས་ཀ་ཞིག་རྒྱག་དགོས་འདུག་དུས། ད་འདི་ལ་ཡང་མཐུན་འགྱུར་ག་རེ་དགོས་ཀྱི་རེད་ཟེར་ན་མི་མང་གི་འགན་ཤུགས་ཆེན་པོ་འཁྱེར་དགོས་ཀྱི་འདུག་དེ་ལ་ཡང་མི་མང་སོ་སོ་གིས་ལོ་ལོ་ལ་ཕུལ་ཐུབ་པ་བྱས། ཡ་ད་འདི་འོས་བསྡུ་འདྲ་བོ་ཅིག་སྒུག་མ་བསྡད་པ་བྱས། ཡང་སོ་སོ་འགྲོ་དགོས་དུས་སྒུག་མ་བསྡད་པ་བྱས། ལོ་ལོ་ལ་ཡང་སོ་སོ་ཡར་ཕུལ་སོང་ན། དུས་བཀག་ལེན་མཁན་དེ་ལས་སླ་པོ་བྱས། དོན་གཅོད་ལས་ཁུངས་ལ་ཡང་ཅིག་རྩིས་ལོ་གི་ནང་ལོགས་ལ་ཏག་ཏག་ཕུལ་ཐུབ་དུས་ཙམ་པ། ཐོབ་རྒྱག་ཧོབ་རྒྱག་ཅིག་ལ་2025ལ་ཕྱི་རྒྱལ་ཁག་ལ་བོད་པ་ག་ཚོད་འདུག་རྒྱ་བལ་འབྲུག་གསུམ་ལ་བོད་པ་ག་ཚོད་འདུག་ལབ་དུས་ལག་དེབ་ལྗང་ཁུ་ཐོ་གཞུང་ཇི་ལྟར་དུ་ཧ་གོ། ད་ལྟ་ལོ་6མ་འདབ་ད་ཧ་གོ་མདོག་ཁ་པོ་མ་རེད་རེད་བ། ཡིན་ནའི་ལས་སྤྱི་ཡོངས་ཀྱི་ཐོག་ནས་95%ཧ་གོ་གི་རེད་ད། འདི་གི་དགེ་མཚན་གཅིག་100%ཆགས་ཀྱི་འདུག་དེ་གཅིག་ཞུ་ཡས་ད། འདི་དང་མཉམ་དུ་ཞུ་ཡས་གཅིག་ལ་ཡ་ནི་ད་ད་ལྟ་བཀའ་མོལ་གཅིག་འདི་ལས་སུ་བ་IN དང་NP དང་AU ཟེར་དེ་འདྲ་ད་དེ་འདུག་དུས་ཚོད་རྫོགས། དུས་ཚོད་གནང་སོང་བ་ལ་ཐུགས་རྗེ་གནང་། ད་ག་ཙམ་བཤད་ཀྱི། བཀའ་ལན་གནང་མཁན་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་ཐོག་ནས་ཁ་སང་ནང་སྲིད་དང་འབྲེལ་བའི་དྲི་བ་ཅིག་ལ་ཡང་ལན་ལྷག་བསྡད་ཤག་འདི་ཞུ་ཆོག་པ་བྱེད་ཡང་འདི་ཏོག་ཙམ་གནད་འགག་འདྲ་ཞིག་འདུག་ཁ་སང་བཀུར་འོས་སྤྱི་འཐུས་གཅིག་གིས་སྤོན་ཊ་ཆོལ་གསུམ་གྱི་ས་གནས་ལ་ཡང་ཨ་ནི་རྒྱ་གར་གཞུང་གི་གཞུང་ལམ་ཆེན་མོ་གི་འཆར་གཞི་ཅིག་ཡོད་ས་རེད། དེ་ལ་གུན་གསབ་དེ་རག་ཡོད། ག་འདྲ་གནས་སྟངས་ག་འདྲ་ཆགས་ཡོད་རེད་ཕྱིན་དེ་སྐོར་དེ་ཅིག་དྲིས་གནང་ཤག་ད་ལྟ་སྤོན་ཊ་ཆོལ་གསུམ་གྱི་བོད་མིའི་བཟོ་ཚོགས་ལས་ཁང་གི་ཁྱབ་ཁོངས་ཀྱི་འོག་ལ་ཡ་ས་ཆ་ཁག་ཅིག་ཨ་ནི་རྒྱ་གར་གྱི་གཞུང་ལམ་ཆེན་མོའི་འཆར་གཞི་འོག་ལ་སླེབས་ཡོད་ཀྱང་ད་ལྟའི་ཆ་ལ་ཡ་ཨ་ནི་རྒྱ་གར་གྱི་ལམ་ཆེན་ལས་གཞི་འགྲོ་མུས་ཡིན་པ་དང་། ས་ཆའི་གི་ཨ་ནི་གུན་གསབ་ཀྱི་10%ཞིག་འབུམ་200ཞིག་ད་ལྟ་རག་བསྡད་ཤག་ཨ་ནི་90%དེ་ཡང་ད་ལྟ་རྩོད་རྙོག་ཡོད་པ་དང་དེ་འདྲའི་གི་གནས་སྟངས་འདྲ་པོ་ཅིག་ད་ག་རེ་ཆགས་ཀྱི་ཡོད་པ་ཡིན་ནའི་དེ་གའི་དེ་ང་ཚོ་མཇུག་སྐྱོང་བྱས་བྱས་དེའི་ནང་ལོགས་ལ་ནང་སྲིད་ཀྱི་ས་ཆ་ཆུང་ཆུང་ཅིག་TRSགི་མིང་ཐོག་ལ་ཡོད་བསྡད་པ་འདི་ས་གནས་འགོ་འཛིན་ལས་ཁུངས་ལ་ཡང་གུན་གསབ་ག་རེ་རག་གི་ཡོད་པ་ཡིན་ནའི་དེ་རྩིས་འགོ་ནང་ལ་འགྲོ་གི་རེད་བྱས་ནས། ད་90%དེ་ད་ལྟ་ཡོང་བསྡད་ཆགས་བསྡད་ཡོད་རེད། ཨ་ནི་དེ་ཚོ་ནང་སྲིད་ལས་ཁུངས་ཀྱིས་མཁྱེན་གྱི་འདུག་བྱས་ནས་དེ་ཞུ་ཡ་ཡིན། ད་དེ་ནས་ བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་དམིགས་བསལ་ཆག་ཡང་གི་གྲངས་ཀ་དེ་གཅིག་གསུངས་གནང་སོང་། དེབ་གསར་ད་ལྟ་འདི་འབྲེལ་བ་དེ་ག་པར་བཏགས་ཡོད་མེད་ངས་གསལ་པོ་བྱས་ནས་ད་ཐོ་བརྒྱབ་པའི་སྐབས་དེ་ཤོག་གུ་ནང་ལ་གཅིག་འཚོལ་ཡག་གི་ཐབས་ཤེས་བྱས་པ་ཡིན་ཏེ་ཤོག་གྲངས་10་པ་ནང་ལ་གསུངས་སོང་། འདི་ནང་གཅིག་བལྟས་པ་ཡིན་ཏེ་ད་ཆག་ཡང་ཞུ་མཁན་དེ་17000་ཡོང་ཡ་དེ་ང་ཚོའི་ཆག་ཡང་གི་བཀའ་འཁྲོལ་དེ་བྱུང་བ་ནས་བྱས་བྱས་ཨ་ནི་གྲངས་ཀ་དེ་རེད་ཟེར་ནས་འདི་ཅིག་ཞུ་ཡ་ཡིན། 17810་ལབ་ཡ་དེ་ཕྱི་རྒྱལ་ཡུལ་གྲུ་ཁག་ནས་དམིགས་བསལ་ཆག་ཡང་ཞུ་མཁན། ཨ་ནི་ལོ་དེའི་ནང་ལོགས་ལ་ཡ་དེ་གའི་དེ་ཕྱི་དཔལ་འབྱོར་ལས་ཁུངས་ལ་ཡོང་ཨ་ནི་སྤྱི་འཐུས་རྒྱུན་ལས་ལ་ཡ་བཏང་བྱས་ཆག་ཡང་བྱུང་བ་དེ་17810་རེད། ད་འདིའི་འོག་གི་གྲངས་ཀ་དེ་ག་གི་དང་བསྡུར་ཡིན་མིན་ངས་ཤེས་མ་སོང་སྟེ། ག་ད་འདིའི་འོག་ལ་ལས་དོན་གཞན་སྒྲུབ་པའི་ནང་ལོགས་ལ་ཡིན་པ་ཡིན་ན་དེ་ཚོ་ཚང་མ་ལོ་ཨ་ནི་དང་བླངས་དཔྱ་དངུལ་ལག་དེབ་བཟོ་འགྲེམས་ཀྱི་ལས་དོན་འདི་དང་འབྲེལ་བ་རེད། དོན་ཚན་གསུམ་པ་འདི་དང་པོ་འདི་ལ་འདིའི་འོག་གི་དང་པོ་འདི་ལ་དང་བླངས་དཔྱ་དངུལ་བཟོ་དེབ་ག་རེ་ཟེར་དགོས་རེད། ལག་དེབ་བཟོ་འགྲེམས་ཀྱི་ལས་དོན་འབྲེལ་བ་ཕྱིན་པ་ཡིན་ན་འདིའི་གི་གྲངས་ཀ་འདི་དང་འདིའི་འོག་ལ་ཡ་ཨ་ནི་ཅིག་འགྲེལ་བཤད་རྒྱབ་བཞག་ཆགས་ཀྱི་འདུག་དེ་ངས་དྲི་བ་དེ་གསལ་པོ་ཆགས་མེད་པ་ཡིན་ན་ཡང་བསྐྱར་ཅིག་སྐུ་ངོ་ནཱ་རོ་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་ཐོག་ནས་དེ་ལན་དེ་ཏག་ཏག་ཅིག་རྒྱབ་ཐུབ་མ་སོང་། ད་ཕྱི་རྒྱལ་ཁག་ནས་མི་གྲངས་ག་ཚོད་ཕུལ་གྱི་ཡོད་ཟེར་ཡ་དེ་ད་ལྟ་དཔལ་འབྱོར་ལས་ཁུངས་ནས་གྲངས་ཀ་དེ་རག་པ་ན་ཕུལ་ཆོག་དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ཡིད་ཆེས་དགེ་རྩའི་རྩིས་ཁོངས་ནང་གཏན་འཇགས་མ་དངུལ་ཟེར་ཡ་དེ་ཨ་ནི་བཀའ་ཤག་ད་སྐབས་12་ནས་འགོ་བཙུགས་རྒྱུ་རེད། ད་ལྟ་དེ་དོ་བདག་ལངས་བསྡད་མཁན་དེ་སྤྱི་འཐུས་སླེབས་པའི་སྐབས་ལ་སྐབས་དེ་དུས་ཨ་ནི་གཏན་འཇགས་མ་དངུལ་ཟེར་ཡ་དེ་བཙུགས་པ་རེད། ཐོག་མའི་དམིགས་ཡུལ་ད་ག་རང་རེད། ཐོག་མའི་དམིགས་ཡུལ་དེ་སྐབས་དེ་དུས་དངུལ་ཁང་ནང་ལོགས་ལ་དངུལ་བཅོལ་བ་ཡིན་ན་ཨ་ནི་སྐྱེད་ཀ་གི་བརྒྱ་ཆ་ཡག་པོ་ཡོད་རེད། བརྒྱ་ཆ་10་11་སྐད་བཤད་ཀྱི་ཡོད་རེད། ད་དེང་སང་རྒྱ་གར་ཡར་རྒྱས་ཕྱིན་བྱས་ད་སྐྱེད་ཀ་དེ་མར་མར་མར་ཆག་འགྲོ་གི་ཡོད་དུས་ཙམ་པ་ད་སྔོན་མའི་དམིགས་ཡུལ་གཞིར་བཟུང་བྱས་ནས་བསྡད་ཐུབ་ཡོད་རེད་པས་ཟེར་ན་ཁག་པོ་ཞེ་དྲག་རེད། ད་ལྟའི་སྐྱེད་ཀ་དེའི་སྒང་ལ་ང་ཚོ་མ་དངུལ་ཡར་སྣོན་འཇོག་ག་ཚོད་བྱས་པ་ཡིན་ནའི་དེའི་སྐྱེད་ཀ་དེ་གིས་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་བཏང་ཐུབ་ཡ་ད་ཆ་ཤས་དེ་ཕན་མཁན་དེ་ད་ཡོང་གི་རེད་པ། དེ་ཡིན་དུས་ཙམ་པ་ད་ད་ལྟ་བར་དུ་ཡོང་བསྡད་པ་དེ་འདུག་སེ་རེད། ཨ་ནི་འདས་ལོའི་ནང་ལོགས་ལ་སུད་ཚོང་ས་ཁུལ་ནང་ལོགས་ནས་འབུམ་གཉིས་མན་ཞིག་མ་གཏོགས་བྱུང་ཡོད་མ་རེད། ད་ང་ཚོ་དེ་དེ་ཚོ་ཚང་མ་ལོ་ཚོང་འབུལ་ཞལ་འདེབས་ཟེར་ཡ་དང་ཕམ་འབུལ་ཟེར་ཡ་དང་། དེ་གའི་དེ་སོ་སོའི་གི་རང་བློས་གང་ལྕོགས་ཀྱི་ཐོག་ནས་ཐག་གཅོད་ཡ་བྱེད་དུས་ཙམ་པ་ལ་ཡ་ད་རྟག་པར་རེ་ཞིག་དེ་ལ་མར་སྐུལ་མ་བཏབ་བྱས་ཁྱེད་ཚོ་འདི་ཕུལ་འདི་འདྲ་ཕུལ་ཡ་ལམ་ཁ་ཡོད་ད་ཡོད་ད་ཡོད་ད་ཟེར་བྱས་དེ་ལབ་བསྡད་ཡ་དེ་སྟབས་བདེ་པོ་ཞིག་མེད་པ་འདྲ་ཞིག་མཐོང་བྱས། བོད་མི་སོ་སོ་སོས་ཀྱི་དང་དུ་བླངས་ནས་ཨ་ནི་སུད་ཊར་ཚོང་རྒྱག་མཁན་ཚོ་ཡིན་ནའི་ལོ་མང་པོ་སུད་ཊར་ཚོང་བརྒྱབ་བསྡད་བསྡད་ཡོད་རེད་མ་གཏོགས་ད་ལྟ་གསར་པ་སླེབས་མཁན་ཤ་སྟག་ནི་མ་རེད། ཚོང་འབུལ་ཞལ་འདེབས་ཕུལ་ཡ་གི་ལམ་ཁ་ཡོད་པ་དེ་ཤེས་ཀྱི་ཡོད་རེད། དེ་ཡིན་དུས་དོ་བདག་སོ་སོ་འདྲ་བོ་ཕྱིན་པ་ཡིན་ནའི་ངེས་ཅན་གྱི་གཏན་འབེབས་ཀྱི་ཕུལ་དགོས་ཡ་དེ་ག་དེ་ཕུལ། དེའི་སྒང་ལ་འཕར་མ་ག་ཚོད་ཕུལ་གྱི་ཡོད་ནའི་འཕར་འབུལ་བྱས་ནས་དེའི་ནང་ལོགས་ལ་ཕུལ་ཡ་ཡོད་པ་དེ་གསལ་པོ་རེད། དཔེར་ན་ཌོ་ལར་99་མ་གཏོགས་སྤྲད་དགོས་ཀྱི་མེད་ན་ཌོ་ལར་100་ཕུལ་བ་ཡིན་ན་ཌོ་ལར་4་དེ་ཕམ་འབུལ་གྱི་ངོ་བོ་ཐོག་ནས་ཕུལ་བཞག་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད། ད་འདི་སྒང་ལ་ཕམ་འབུལ་ག་ཚོད་ཕུལ་ནས་ཕུལ་ཆོག་གི་ཡོད་རེད། དེ་གནས་སྟངས་རེད། ཨ་ནི་དང་བླངས་དཔྱ་དངུལ་ད་དེ་ཚོ་ག་བ་ལ་འགྲོ་སོང་བཏང་གི་ཡོད་དང་མེད་དང་ཟེར་ཡ་དེ་ཚོ། དང་བླངས་དཔྱ་དངུལ་རང་གི་བསྡུ་དངུལ་འདི་གའི་འདི་ནི་ཁོ་ལོ་འཁོར་མ་དེ་གི་ནང་ལོགས་ལོ་རང་ག་དེའི་ནང་ལོགས་ལ་ཡོང་འབབ་ནང་ལ་བརྩི་འགྲོ་གི་ཡོད་རེད། འགྲོ་སོང་བཏང་འགྲོ་གི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་བཏང་ཡང་བཏང་འགྲོ། གཏན་འཇགས་མ་དངུལ་གྱི་དངུལ་འདི་ག་འདི་ཡར་གསོག་འཇོག་བྱས་བྱས་ཨ་ནི་སྔོན་མའི་མ་རྩ་ཡོད་པ་འདི་ལོ་རྟག་པར་རེ་བཞིན་ཨ་ནི་ང་ཚོ་སྔོན་རྩིས་ཀྱི་དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་གཏམ་བཤད་ནང་ལོགས་ལས་ཨ་ནི་ལོ་རང་ག་ནང་ལོགས་ལ་ག་ཚོད་འཕར་ཡོད་མེད། འདས་ལོ་ཁ་ཤས་ཅིག་ནང་ལོགས་ལ་ག་ཚོད་འཕར་ཡོད་མེད་འདི་གའི་ཆ་ཚང་ཅིག་ཞུ་བསྡད་ཀྱི་ཡོད་རེད། ཨ་ནི་འདི་གོ་རྟོགས་སྤེལ་དགོས་ཀྱི་འདུག་ཟེར་གསུང་གི་ཡོད་རེད། གོ་རྟོགས་སྤེལ་ཡ་དེ་ང་ཚོ་འཛིན་སྐྱོང་ངོས་ནས་ག་ཚོད་ཐུབ་ཐུབ་ཅིག་ཞུ་ཆོག་པ་བྱེད་ཟེར་ནས་ཞུ་ཡ་དང་། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ད་རང་དབང་ལྡན་པའི་ལས་འགུལ་ཚོགས་ཆུང་འདི་ཐད་ཀར་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ག་ཚོད་སྤྱི་འཐུས་ལྷན་ཚོགས་ཀྱི་སྟངས་འཛིན་གྱི་འོག་ལ་ཡོང་གི་ཡོད་པ་སོང་ཙང་ཡང་ཕྱོགས་ཕེབས་གནང་པའི་སྐབས་ལ་རྣམ་པ་ཚོའི་ངོས་ནས་འབོད་སྐུལ་ཞུ་གནང་རོགས་གནང་ཞེས་ནས་ཞུ་ཡ་ཡིན། ད་ཁོ་ག་ཚོད་ཕན་གྱི་ཡོད་མེད་ཟེར་ཡ་དེ་གནས་ཚུལ་ཁག་ཁག་རེད། ཨ་ནི་གདུང་སེམས་མཉམ་སྐྱེད་ཟེར་ཡ་དེ་ད་ལྟ་དེབ་སྔོན་པོ་དེ་རེད། Blue Book ཟེར་ཡ་དེ་ལ་ད་ལོ་འབུམ། རྩིས་ལོ་དེའི་ནང་ལ་2023་24་གི་ནང་ལོགས་ལ་འབུམ་55་ཞིག་བསྣན་ཐུབ་ཡོད་རེད། ད་ད་ལྟ་འདིའི་སྒང་ལ་ཡར་རྒྱས་གཏང་དགོས་ཡ་གི་གནས་སྟངས་ཏན་ཏན་ཡོད་རེད། བསམ་ཤེས་བྱེད་ཀྱི་ཡིན། དེའི་ནང་ལོགས་ནས་ད་འབུམ་1་ལྷག་འབུལ་མཁན་དེ་འདྲ་ཡོད་རེད་ཡོད་མ་རེད། ད་ད་ལྟའི་གྲངས་ཀ་དེ་ང་ཚོ་མེད། ད་དེའི་ནང་ལ་ཕལ་ཆེར་འབུམ་1་ལྷག་ཕུལ་མཁན་ཁག་པོ་རེད་བསམ་གྱི་འདུག་འབུམ་55་མ་གཏོགས་ཡོད་མ་རེད། དེབ་སྔོན་པོ་ཡོད་མཁན་མང་པོ་ཡོད་རེད། དེ་ཡིན་བསམ་པ་དེ་ ཁག་པོ་འདྲ་བོ་ཅིག་རེད། ཡིན་ནའི་དཔལ་འབྱོར་ལས་ཁུངས་ལ་ཡ་གྲངས་ཀ་དེ་ཡོད་པ་ཡིན་ན་དེ་ཕུལ་ཆོག་པ་བྱེད། དེ་ནས་སུད་ཚོང་བ་ལ་ཡ་འཛིན་སྐྱོང་གིས་འཆར་འབུལ་ཞུས་ནས་གྲོས་ཚོགས་ཀྱི་བཀའ་འཁྲོལ་ཐོབ་པ་དེ་ཁོང་ཚོ་ལ་རོགས་སྐྱོར་བྱེད་ཡ་དེ་འབུམ་བརྒྱ་ཅིག་ད་ལོ་རྩིས་ལོ་ནང་ལོགས་ལ་བཀའ་འཁྲོལ་སྤྲད་ཡོད་རེད། 2024་25་ད་ལྟ་འགྲོ་བཞིན་པའི་ལོ་དེ་ནང་ལོགས་ལ། ཨ་ནི་བཀའ་འཁྲོལ་གྲོས་ཚོགས་ནས་བཀའ་འཁྲོལ་ཐོན་པ་སོང་ཙང་དེ་སྔ་སུད་ཚོང་ཚོགས་པའི་གི་རྒྱུན་ལས་འགན་འཁྱེར་མཁན་ཚོ་མཉམ་དུ་ང་ཚོ་བཀའ་མོལ་ཞུས་ནས། ཨ་ནི་ཁོ་རང་ཚོས་ཀྱི་གཏན་འཁེལ་བསྡད་པ་ང་ཚོའི་ས་ཆ་ཚོ་གི་ཚང་མ་ལོ་ད་མ་འོངས་པ་ཁྲིམས་མཐུན་དགོས་ཀྱི་རེད་ཟེར་དེ་ནན་པོ་ཞེ་པོ་ཅིག་མངགས་ཡོད། ཁྲིམས་མཐུན་མེད་པ་ཡིན་ན་ང་ཚོ་བོད་མིའི་སྒྲིག་འཛུགས་ནས་རོགས་སྐྱོར་ག་རེ་བྱེད་ཐུབ་ཀྱི་མ་རེད་ཟེར་དུས་དཔལ་འབྱོར་ལས་ཁུངས་དང་སུད་ཚོང་གི་རྒྱུན་ལས་ཀྱི་བར་ལ་བཀའ་མོལ་མང་པོ་བྱུང་ནས་མཐའ་མ་དེ་ཁོང་ཚོས་མ་གིའི་ལུ་དྷི་ཡ་ན་ལ་བོད་པ་ཅིག་ད་བོད་རིགས་ཡིན་པ་ཅིག་ཁང་པ་ཅིག་ཐོག་བརྩེགས་གསུམ་བྱེད་རྒྱུ་ཞིག་འདུག་དེ་ད་ལྟ་ཁོ་རང་ཚོའི་གི་ལས་ཁུངས་འོག་ཐོག་དེ་ལ་ད་ལྟ་ཁོ་རང་ཚོའི་ལས་ཁུངས་གཡར་བྱས་ལས་ཀ་བྱེད་བཞིན་པའི་གི་ཁང་པ་འདི་ཨ་ནི་བཤུག་ལེན་འདྲ་བོ་བྱེད་ཡག་རྩིས་འདྲ་བོ་བརྒྱབ། འདི་ཐོག་བརྩེགས་ཚོ་ལ་བཟོ་བཅོས་འདྲ་བོ་བརྒྱབ་བྱས་ཨ་ནི་ཁང་གླ་འདྲ་བོ་ཞིག་བཏང་ནས་ཁོང་ཚོ་སུད་ཚོང་ཚོགས་པ་ལ་དེ་ཡོང་འབབ་ཀྱི་རེ་བ་འདྲ་བོ་ཅིག་འདུག་སེ་བརྒྱབ་པ་འདྲ། ཡིན་ནའི་ད་མཐའ་མ་དངུལ་སྤྲོད་ལེན་དང་འབྲེལ་བའི་ཐོག་ནས་ས་ཆ་གི་སྐད་ཆ་བཤད་ཡོང་དུས་ཙམ་པ་ག་དུས་ནས་རྙོག་དྲ་དེ་ཡོད་པ་རེད། དངུལ་རྐྱང་ག་ཚོད་ལེན་གྱི་རེད། ཨ་ནི་དངུལ་ཁང་རང་བརྒྱུད་ནས་ག་ཚོད་ལེན་གྱི་རེད་ཟེར་ཡ་རྙོག་དྲ་དེ་ཡོད་རེད། དེའི་གནད་དོན་འདིའི་ཐོག་ནས་ཨ་ནི་ང་ཚོ་འདི་འགྲིག་མི་འདུག་ཟེར་ནས་ཞུ་ཡ་ཡིན། ཁ་སང་ཟླ་བ་སྔོན་མ་དེ་ཡིན་པ་ཡོད། ད་དེ་ཕྱི་ཟླ་བདུན་པའི་ཟླ་མཇུག་དེ་བ་ཅིག་ལ་ཡ་ལུ་དྷི་ཡ་ན་ཕྱིན་པ་ཡིན། ཨ་ནི་སུད་ཚོང་རྒྱུན་ལས་བརྗེ་པོ་བརྒྱབ་པའི་དུས་ཚོད་དེ་འཁེལ་བསྡད་ཀྱི་ཡོད་རེད། ཨ་ནི་དེ་དུས་དོ་བདག་དེ་ལངས་བསྡད་མཁན་དང་ཨ་ནི་དཔལ་འབྱོར་དྲུང་ཆེ་གཉིས་ཀ་མ་གིའི་ས་གནས་ལ་བསྐྱོད་བྱས། དེ་མིན་མ་བསྐྱོད་ཞུ་སྔོན་ལ་ཡང་གནས་ཚུལ་ཅིག་ཐོན་ཡོང་གི་འདུག་ད་དེ་མ་འགྲིག་པ་དེ་གཞི་ནས་དཔལ་འབྱོར་ལས་ཁུངས་ལ་ཡར་ཞུས་ནས། ཨ་ནི་ཡང་ས་ཆ་གཞན་པ་ཅིག་ལྟ་གི་ཡོད་པ་དང་། ད་ལྟ་རྒྱུན་ལས་བརྗེ་བསྒྱུར་བྱེད་རན་གྱི་ཡོད་པའི་སྔོན་ད་ག་རང་ལ་ས་ཆ་གཞན་པ་ཅིག་བལྟས་ཤག་ཨ་ནི་ས་ཆ་གཞན་པ་དེ་ང་ཚོ་ལྟ་ག་ཕྱིན་པ་ཡིན། ཡིན་པ་ཡིན་ནའི་ཁོང་ཚོ་ལ་ག་རེ་ཞུས་པ་ཡིན་ཟེར་ན། ང་ཚོ་གྲོས་ཚོགས་ལ་བཀའ་འཁྲོལ་ཞུས་པའི་སྐབས་ལ་ཞུ་སྟངས་ཅིག་ཞུས་ཡོད་རེད། དེ་ཡིན་དུས་ཙམ་པ་འཆར་གཞི་ལ་འགྱུར་བ་ཕྱིན་ཡོད་ན། དཔལ་འབྱོར་ལས་ཁུངས་ལ་ཁྱེད་རང་ཚོ་ཆ་ཚང་ཡང་ཞུ་དགོས་རེད། ང་ཚོ་རྒྱུན་ལས་ལ་ཡང་བསྐྱར་ཕར་ཞུས་བྱས་དེ་བྱེད་དགོས་རེད། ད་ལྟ་དངུལ་མར་བཏང་ཚར་བ་རེད་དེ། ད་ལྟ་བེད་སྤྱོད་མ་བཏང་རོགས་གྱིས། དེ་ལག་པ་མ་འཆང་རོགས་གྱིས་ཟེར་ལབ་བཞག་ཡོད། ཡང་ཚུར་ལེན་བྱས་བྱེད་དགོས་ན་ལྕགས་སྲིན་པོ་རེད་འདུག་བ། ཨ་ནི་ཡིག་ཆ་འདི་ག་ཚང་མ་འབྱོར་སོང་ན་ཨ་ནི་རྒྱུན་ལས་ལ་ཡང་བསྐྱར་ཁོང་ཚོ་འཆར་གཞི་འགྱུར་བ་ཕྱིན་པ་དེ་གས་དེ་སྙན་སེང་ཞུ་དགོས་རེད་མ་གཏོགས་ཅིག་གིས་དེ་སྙན་སེང་མ་ཞུ་བ་ཡིན་ན་ང་ཚོ་རྒྱུན་ལས་ལ་དབུ་སྐོར་བཏང་པ་འདྲ་བོ་ཆགས་འགྲོ་གི་རེད་བ། དེ་ཡིན་དུས་དེ་སྙན་སེང་ཞུ་ཡ་གི་བང་འདྲ་བོ་ཅིག་འདུག་ཕྱིན་བསྒྲིགས་བསྡད་ཡོད་བྱས་ནས། འོ་འདུག་ཕྱིན་ཞུ་ཡ་ཡིན། ད་ལྟ་ལས་མཇུག་བསྒྲིལ་ཡོད་མ་རེད། ད་ས་ཆ་གཉིས་པ་ཅིག་བལྟས་བྱས་ས་ཆ་དེ་དམིགས་འཛུགས་བྱས། ཁོ་རང་ཚོས་འབུམ་5་རེ་བྱས་ནས་སྔ་འདོན་ཕུལ་ཟིན་པ་འདྲ། དེ་ཁོ་རང་ཚོས་མ་དངུལ་ནས་ཕུལ་དགོས་ཀྱི་རེད་མ་གཏོགས་ང་ཚོས་དེ་ནས་ཡོང་གི་མ་རེད། བྱས་ཙང་ང་ཚོས་གང་ཕུལ་བ་དེ་ག་དེ་ཁོ་ཁྲིམས་སྒྲིག་གཞིར་བཟུང་བྱས་ནས་ཏག་ཏག་ཅིག་ཨ་ནི་བེད་སྤྱོད་གཏང་དགོས་རེད་བྱས་ནས། ད་ད་ལྟ་དྲི་བ་དེ་ལས་གཞི་དེ་མཇུག་བསྒྲིལ་ཡོད་མེད་སྐད་བཤད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ལྟ་མཇུག་བསྒྲིལ་མེད་བྱས་ནས་ཞུ་ཡ་ཡིན། དངུལ་དེ་ཐོག་མའི་གི་འཆར་གཞི་ནང་བཞིན་ཡོད་ཤག་རྩིས་བྱས་དཔལ་འབྱོར་ལས་ཁུངས་ཕུལ་ཡོད་རེད། དེ་དངུལ་ཁང་ནང་ལ་མེད་ག་སླེབས་བསྡད་ཡོད་རེད། ད་ལྟ་བེད་སྤྱོད་གཏོང་བསྡད་རེད་བྱས་ནས་དེ་ཅིག་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ལག་དེབ་གསར་བཟོ་དང་། ད་དེ་ཚོ་དཔྱ་ཁྲལ་ཚོ་དང་ཕར་འབུལ་དང་ད་དེ་ཚོ་སྐོར་ངས་ད་གིན་ཞུས་ཚར་བ་ཡིན། ཨ་ནི་ད་ས་གནས་ཁག་ཅིག་ད་ལྟ་གསུང་ཡས་དེ་ད་གཙོ་བོ་འདི་གསུང་དགོས་ས་རེད། ས་གནས་རང་ནས་ཅིག་བཟོ་ཐུབ་ཡ་དེ་འདྲ་ཡོང་གི་རེད་ཡོང་གི་མ་རེད་ཟེར། ད་འདི་མཐུན་རྐྱེན་དང་ཚང་མ་འཛོམས་དགོས་ཀྱི་འདུག་རྩ་བའི་ད་ལྟ་དང་བླངས་དཔྱ་དངུལ་ལག་དེབ་གསར་བཟོ་བྱས་པའི་ཁ་ས་དེབ་མར་བཀྲམ་པའི་སྐབས་ལ་ཡ། ཨ་ནི་ཨང་གྲངས་དེ་མི་རེ་རེ་རེ་ལ་ད་ཁྱད་པར་གྱི་ཆེད་དུ་འཕགས་པའི་ཨང་གྲངས་ཅིག་ཡོད་པ་སོང་ཙང་དེ་ཏག་ཏག་ཅིག་དཔལ་འབྱོར་ལས་ཁུངས་ནས་སྤྲད་དགོས་ཀྱི་ཡོད་རེད། ད་ས་གནས་རང་ནས་སྤྲད་པ་ཡིན་ན་དེ་སྟངས་འཛིན་དེ་ང་ཚོ་ག་འདྲས་བྱེད་ཐུབ་ཀྱི་ཡོད་མེད། ཨ་ནི་ས་གནས་སོ་སོ་སོ་ལ་ཡ་ཧོ་ལོ་གྷ་རམ་དང་ད་དེབ་ད་དེ་ནས་ཕར་བཏང་ཆོག་གི་རེད་དེ། དེ་འདྲས་ཀྱི་གནས་སྟངས་ཅིག་རེད། ཨ་ནི་དེ་ཚོ་ཡང་སྟངས་འཛིན་དེ་ཏག་ཏག་ཡོང་གི་ཡོད་དང་མེད་དང་ས་གནས་རང་ལ་འགན་སྤྲད་པ་ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད། སྐྱོན་ནོར་འཁྲུལ་འདྲ་བོ་དེ་འདྲ་ཡོང་སྲིད་ཀྱི་རེད་སྲིད་ཀྱི་མ་རེད། དེ་ཚོ་མང་པོ་ཅིག་ལ་ཡ་བསམ་བློ་བཏང་དགོས་ཡ་གནས་སྟངས་ཅིག་རེད་ཤག་ཨ་ནི་ཟབ་སྦྱོང་སྤྲད་ཡ་དེ་སྐོར་དེ་ད་གིན་ངས་ཨ་རི་ལ་ཞུས་པ་ནང་བཞིན་བྱས་ནས་ནཱ་ཊ་ཚོགས་འདུ་ཚོགས་པའི་སྐབས་ལ་ཡང་ཉི་མ་ཕྱེད་ཀ་གཅིག་དུས་ཚོད་ཐེ་བ་འདྲ་བོ་ཞིག་ཚོགས་དགོས་ཏེ། དེ་ནང་བཞིན་བྱས་ནས་ཨོ་སི་ཀྲི་ལི་ཡ་བོད་རིགས་སྤྱི་མཐུན་ཚོགས་པ་ཡོངས་རྫོགས་ཚོགས་པའི་སྐབས་དེ་བ་ལ་ཡ་ཨ་ནི་དེའི་ལས་གཞི་འདིའི་ལས་རིམ་ནང་ལོགས་ལ་དེ་འདྲའི་ཅིག་གི་ཨ་ནི་གོ་རྟོགས་སྤེལ་དགོས་ཡ་གི་ལས་གཞི་ནང་ལོགས་ལ་ཡ་ཨ་ནི་འཇུག་ཡ་ལ་ད་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་ད་ལྟ་དེ་ཕེབས་བཞུགས་ཡོད་རེད། ཨ་ནི་ང་ཚོ་འབྲེལ་ཡོད་ལ་མར་ཞུ་ཆོག་པ་ཞིག་བྱས་ནས་དེ་ཞུ་ཡ་ཡིན། Blue Book དེ་དོན་གཅོད་རང་ནས་བཟོ་དགོས་བྱུང་བ་ཡིན་ན་ཡང་དེའི་འགྲོ་སྟངས་ཅིག་ཆ་ཚང་ཞིག་ལྟ་ན་མ་གཏོགས་ཅིག་གིས་འདི་ཡང་བེད་སྤྱོད་ལོག་པ་འགྲོ་དང་མི་འགྲོ་དེ་ཚོ་ང་ཚོ་བསམ་བཏང་དགོས་ཀྱི་ཡོད་རེད་ཞེས་འདི་ཞུ་ཡ་ཡིན། ཨ་ནི། ད་འདི་མི་དོ་བདག་གི་དགོངས་ཚུལ་རེད། དྲ་རྒྱ་བརྒྱུད་ནས་ཕུལ་བ་ལས་དོ་བདག་རང་གིས་ཕུལ་ཐུབ་ཆེད་དང་བླངས་དཔྱ་དངུལ་ལག་དེབ་རང་འཁྱེར་བྱས་ཕུལ་བ་ཡིན་ན་ཚོར་བ་མི་འདྲ་ཞིག་འདུག་གསུང་ཡ་དེ་རེད། ཨ་ནི། ད་འདི་ཚགས་ཚུད་པོ་བྱུང་བ་ཡིན་ན་ཨ་ནི་མི་འབོར་གྱི་གྲངས་ཀ་འདི་ཏག་ཏག་ཡོང་གི་རེད། མི་འབོར་གྲངས་བཤེར་བྱེད་དགོས་ཡ་ཡོད་མ་རེད། ཞིབ་བཤེར་བྱེད་དགོས་ཡ་ཡོད་མ་རེད། འདི་གསུངས་པ་འདི་ཆ་ཚང་བ་ཅིག་ཏག་ཏག་ཡོང་ཐུབ་ཡ་ཡོད་མ་རེད། ག་རེ་ཟེར་ན་གཅིག་ནས་ལོ་གཅིག་ནས་དྲུག་བར་དུ་ཅིག་གིས་ང་ཚོ་ཕུལ་ཡ་གི་ཆ་རྐྱེན་འདི་བཟོ་ཡོད་རེད་དེ། ཡིན་ནའི་ཚང་མ་ལོག་གིས་བཟོ་དགོས་པ་ཁྱབ་པ་ཡ་གང་ཡང་མ་རེད། དེ་ཚོ་གྲངས་ཀ་འདི་ཡ་ཚུད་ཀྱི་ཡོད་མ་རེད། ཨ་ནི་ཡང་མ་ཕུལ་མཁན་དེ་གའི་ཐོ་གཞུང་ང་ཚོ་ལ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་འདིའི་ཚད་ལྡན་ག་ཚོད་ཅིག་བྱུང་བ་ཡིན་ནའི་བོད་མིའི་གྲངས་བཤེར་བྱེད་མི་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད། གཞི་ནས་དཔལ་འབྱོར་ལས་ཁུངས་ཀྱི་གྲངས་ཐོ་ཉར་བསྡད་པ་དེའི་ནང་ལོགས་ལ་དོ་བདག་གཅིག་པུ་མ་ཡིན་པའི་གི་ནང་མི་ཆ་ཚང་ཅིག་གི་གྲངས་ཀ་དེ་ཉར་གྱི་ཡོད་རེད། འདི་ལྟ་ཡ་གི་ཁྱད་པར་ཞིག་ཡོད་རེད། བྱས་ཙང་ད་ད་ལྟ་གྲངས་ཀ་ཡོད་བསྡད་པ། འོས་བསྡུ་ལས་ཁུངས་ལ་ལོ་18་ཡན་འདབ་ཀྱི་དེབ་སྐྱེལ་བྱས་བཞག་པའི་གྲངས་ཀ། དེ་ནང་བཞིན་དཔལ་འབྱོར་ལས་ཁུངས་ལ་དང་བླངས་དཔྱ་དངུལ་འབུལ་མཁན་དེ་ཚོའི་གི་གྲངས་ཀ། ནང་སྲིད་ལས་ཁུངས་ནས་ད་ལྟ་མི་འབོར་གྲངས་བཤེར་བྱས་པ་དང་། དེ་ནང་བཞིན་བྱས་ནས་ནང་མི་གི་གྲངས་བཤེར་བྱས་པ་འདི་གའི་ཚང་མ་ཅིག་ཚུར་བསྡོམས་བྱས་ནས་ང་ཚོའི་གནས་སྟངས་ག་འདྲ་ཆགས་ཀྱི་འདུག་དེ་ཅིག་ཕྱོགས་ཡོངས་ནས་ང་ཚོ་ཧ་གོ་ཐུབ་ཡ་ཅིག་ཆགས་ས་རེད་ཞེས་འདི་ཞུ་ཡ་ཡིན། ཨ་ནི། ཕལ་ཆེར་དེ་འདྲ་ཕྱིན་པ་རེད། ད་ལྟ་བར་དུ་བཀའ་འདྲི་གནང་བཞིན་ཡོད། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། ཚོགས་གཙོ་དགོངས་འགལ་མེད་པ་ཞིག་དེའི་ཞོར་ལ་གྲོས་ཚོགས་ཀྱི་མཁྱེན་རྟོགས་རང་ཆེད་དུ་ཡིན། ད་ཡང་བསྐྱར་བཀའ་ཤག་གིས་འཆར་འབུལ་ཞུས་ནས་གྲོས་ཚོགས་ནས་བཀའ་འཁྲོལ་ཐུབ་པ་རེད། སྤྱི་ཟླ་4་པའི་ཚེས་1་ནས་ཨ་ནི་སྤྱི་ཟླ་9་པའི་བར་དུ་འགྱངས་ཡག་གི་ལས་གཞི་ཅིག་ཏུ་འགོ་བཙུགས་བྱས། ཨ་ནི་བསྐྱར་དུ་དཔལ་འབྱོར་ལས་ཁུངས་ནས་དོན་གཅོད་ལས་ཁུངས་ཚང་མ་ལོག་ལ་ཡང་འབྲེལ་བ་ཞུས་བྱས། ཨ་ནི་འདི་ནང་ད་ཆག་ཡང་90%་ཞུ་མཁན་གྱི་ཐོ་འདྲ་བོ་དེ་81་ཅིག་རྒྱ་གར་ནས་བྱུང་ཤག་བལ་ཡུལ་ནས་མི་འདུག་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་ནས་ཡང་1023། དེའི་ནང་ལ་ད་ལྟ་ཐོ་གཞུང་འབྱོར་བསྡད་རེད། སུད་སི་སྐུ་ཚབ་དོན་གཅོད་ཁྱབ་ཁོངས་ལ་ཡ་མི་འདུག་ཨིང་ལན་སྐུ་ཚབ་དོན་གཅོད་ཁྱབ་ཁོངས་ལ་20། ཉི་ཧོང་སྐུ་ཚབ་དོན་གཅོད་ཁྱབ་ཁོངས་ལ་ཡ་ཆག་ཡང་ཞུ་མཁན་མི་འདུག་ཨ་ནི་པེ་རིས་འབྲེལ་མཐུད་ལས་ཁུངས་ནས་104་བྱུང་ཤག་བྲ་སིལ་སྐུ་ཚབ་དོན་གཅོད་ནས་25། ཨོ་སི་ཁྲེ་ལི་ཡ་སྐུ་ཚབ་དོན་གཅོད་ནས་59། རུ་ས་སྐུ་ཚབ་དོན་གཅོད་ནས་མེད་པ་བྱས། ཐའེ་ཝན་སྐུ་ཚབ་དོན་གཅོད་ནས་གཉིས། འོ་འདུག་ཅིག་ཁྱོན་བསྡོམས་བྱས་1314་འདུག་ཅིག་བྱུང་ཤག་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་གོ་སྐབས་གཉིས་པ། ནས་དེ་ནས་མར་བཀའ་གནང་ཡ་ན། ཨ་ནི་ད་ལྟ་ང་ཚོའི་གི་བོད་མི་སྒྲིག་འཛུགས་འདི་ད་དབྱིན་ཇི་ཚིག་ཅིག་ཞུ་ཆོག་གི་ཡོད་ན་e-governance ཐོག་ནས་ཕེབས་ཡ་གི་འདུན་པ་འདྲ་བོ་ཅིག་དེ་འདྲའི་གི་བཀའ་མོལ་ཅིག་ཡོད་རེད། ད་འདི་ད་ལྟའི་ཆ་ལ་ཨ་ནི་གནས་སྟངས་འདི་ག་པར་ཅིག་སླེབས་བསྡད་ཡོད་ན། ཨ་ནི་འདི་ད་ང་ཚོ་ད་དབྱིན་ཇི་ཚིག་ཞུ་ན་ད་ digitization སྒང་ལ་ཕེབས་ཡ་ཅིག་ཡོད་རེད་པ་ལ། ད་ག་ནང་བཞིན་ཨེ་སི་ཏོ་ནི་ཡ་གཞུང་ནས་ཕར་བཏང་ཡ་དང་ལས་བྱེད་ཕར་བཏང་ཡ་དང་ཕར་ནས་ཚུར་ཕེབས་ཡ་དང་དེ་འདྲའི་གི་རིམ་པ་ཁ་ཤས་ཅིག་གནང་བ་འདྲ་བོ་ཅིག་བྱུང་སོང་ར། འདི་གི་གནས་སྟངས་འདི་ག་འདྲ་ཆགས་བསྡད་ཡོད་ན་བཀའ་འདྲི་ཞུ་ཡ་དང་། འདི་དང་ཆབས་ཅིག་ད་ལྟ་FCRA་གི་སྐོར་འདི་ལ། FCRA་འདི་ཁ་ས་འདི་ནས་མར་དྲི་བའི་གི་ལན་ནས་འཕྲོས་ནས། ད་འདི་ང་ཚོས་མཁྱེན་གྱི་ཡོད་རེད་ལ། ལོ་ད་ག་རང་ལ་ཆ་དངུལ་རག་དུས་ལོ་5་ནང་རྫོགས་དགོས་ཡ་གི་ད་འདི་མར་བཏང་དགོས་ཡ་གི་གནས་སྟངས་ཅིག་ཡོད་དུས། ད་ད་ལྟའི་ཆ་ལ་ད་འདི་འདྲས་བྱས་ནས་ག་ལབ་དགོས་རེད། ལོ་5་ནང་ལ་ཆ་ཚང་བཏང་དགོས་ཡ་བྱས་རེད་བ། འདི་འདྲས་ཀྱི་ད་ལྟ་དངུལ་འབོར་འདི་ད་ལྟ་ག་ཚོད་རེ་བྱས་ཡོད་ན་རོབ་རྩིས་འདྲ་བོ་ཅིག་ད་ལྟ་བཏང་ག་ལབ་དགོས་རེད། རོགས་ཚོགས་ཀྱི་དངུལ་བཏང་དགོས་ཡ་བྱས། འདི་མར་བཏང་ཡ་ལ་མར་བགོ་བཤའ་བརྒྱབ་དུས་འཆར་གཞི་བཏིང་བའི་སྐབས་ལ། ད་ད་ལྟའི་ཆ་ལ་འདི་འདྲས་ལོ་5་ནང་བཏང་དགོས་ཡ་གི་དངུལ་འདི་ག་འདྲ་རེ་ཅིག་ཡིན་ན། འདི་ལོ་རེ་ལོ་རེ་ལ་ནི་ག་ས་འདི་མར་དངུལ་འབོར་འདི་ག་ཚོད་རེ་ཅིག་བཏང་དགོས་ཡ་གི་འཆར་གཞི་འདྲ་བོ་བཏིང་གནང་ཡོད། འདི་ག་འདྲ་རེ་ཅིག་འཆར་གཞི་བཏིང་གནང་ཡོད་ན་འདི་འདྲས་ཅིག་བཀའ་འདྲི་ཞུས་ན་བསམ་སོང་། ཐུགས་རྗེ་གནང་། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ཚོགས་མཆོག་དཔལ་འབྱོར་ལས་ཁུངས་ཀྱི་རྩིས་ལོ་སྔོན་མའི་གི་ལས་བསྡོམས་སྙིང་བསྡུས་དང་། འདི་ནང་བཞིན་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གི་ལྗགས་ལན་རིམ་པ། ཨ་ནི་སྤྱི་ཡོངས་ཀྱི་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ཐོག་ནས་བཀའ་འདྲི་ཞུ་དགོས་ཁ་ཤས་ཤིག་འདུག་དང་པོ་དེ་འདི་ཡིན། དཔལ་འབྱོར་ལས་ཁུངས་ཀྱི་ཡིད་ཆེས་དགེ་རྩ་དང་འབྲེལ་བའི་ཐོག་ནས་ད་ལྟ་ དེ་སྔ་སྔོན་རྩིས་བཀའ་འཁྲོལ་ནང་ལོགས་ལ་སྦེང་ལོར་ལ་ཡོད་བསྡད་པའི་ནི་ལ་མང་ག་ལ་དང་འབྲེལ་བའི་ཐོག་ནས་ཨ་ནི་འབབ་གྲོན་ཞུས་བཞག་ཡོད་རེད། བྱས་ཙང་འདིའི་གི་ད་ལྟའི་ཆ་ལ་ནི་ལ་མང་ག་ལམ་གྱི་སྤྱི་ཡོངས་ཀྱི་གནས་སྟངས་ག་འདྲ་ཆགས་བསྡད་ཡོད་རེད། དེ་ལ་ཡང་རྒྱུན་ལྡན་གྱི་ད་ལྟ་ང་རང་ཚོའི་འགྲོ་སོང་ཉུང་ཤས་དེ་ད་ག་རང་བཏང་ནས་བཞག་ན་རེད་པས། མ་འོངས་པ་ནི་ལ་མང་ག་ལམ་དང་འབྲེལ་བའི་ཐོག་ནས་ད་ལྟ་བར་དུ་ང་ཚོས་ག་ཞུ་དགོས་རེད། མང་པོ་བཟོས་བཞག་ཡོད་རེད། བྱས་ཙང་དེ་ཚོའི་ཐོག་ལ་གལ་འཆར་གཞི་གཉིས་པ་འདྲ་བོ་ཅིག་དང་། ལྷག་པར་དུ་འབྱུང་འགྱུར་ལོ་ཁ་ཤས་ནང་ལོགས་འཆར་གཞི་འདྲ་བོ་གལ་དམིགས་བསལ་ཡོད་རེད་པས་ཅེས་བྱས་འདི་བཀའ་འདྲི་ཞུ་ཡ་ཡིན། དེ་ནས་འདི་ཆགས་བསྡད་ཀྱི་འདུག་ང་ཚོའི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་དང་འབྲེལ་བའི་ཐོག་ནས་བུན་གཡར་གྱི་ལས་གཞི་དང་འབྲེལ་བྱས་ད་ལྟའི་ཆ་ལ་ཡ། ང་རང་ཚོ་བོད་མི་སུད་ཚོང་དང་ཡིན་ནའི་རེད། དབྱར་ཚོང་བྱས་རྟ་དྲེལ་བྱས་དེ་ནང་བཞིན་ལམ་ཟུར་གྱི་ཚོང་ལས་དང་འབྲེལ་བའི་ཐོག་ནས་བུན་གཡར་གྱི་ལས་གཞི་ཁག་ལ་རྒྱབ་སྐྱོར་གནང་བཞིན་ཆགས་བསྡད་ཀྱི་འདུག་འདི་ཡང་སོ་སོའི་ངོས་ནས་བལྟ་ཡོང་དུས་སྤྱི་ཡོངས་ནས་ང་རང་ཚོ་སྤྱི་ཚོགས་ཀྱི་རང་ཁ་རང་གསོ་ལ་རྒྱབ་སྐྱོར་གནང་ཡ་དང་འདི་དང་འབྲེལ་བའི་གི་ལས་གཞི་ཆགས་བསྡད་ཀྱི་ཡོད་རེད། འདི་མ་གཏོགས་དེ་ཚོ་ཚང་མ་ག་རེ་ཞུ་དགོས་རེད། ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་སྐྱོབ་གསོ་གནང་བ་དང་དཔལ་འབྱོར་ཐོག་ནས་ཕྱག་རོགས་ཐད་ཀར་ཚུར་རག་ཡ་མེད་པ་ཅིག་རྩ་བ་ཉིད་ནས་མ་རེད། བྱས་ཙང་སྤྱི་ཡོངས་ནས་ལས་གཞི་འདི་དང་འབྲེལ་བའི་ཐོག་ནས་ད་ལྟ་བར་དུ་གནང་བཞག་པ་འདི་གི་ས་གནས་ས་ཐོག་ལ་ཡ་ཁོ་རང་ཚོ་ལ་ཐུགས་ཕན་ཆེན་པོ་བཟོ་གི་ཡོད་པ་བསམ་ཚུལ་སླེབས་ཡོང་གི་འདུག་དེའི་ཐོག་ལ་རིམ་པ་ཁ་ཤས་ཤིག་དཔལ་ལྡན་དཔལ་འབྱོར་བཀའ་བློན་བྱས་དེ་ནང་བཞིན་དཔལ་ལྡན་ནང་སྲིད་བཀའ་བློན་ལ་རིམ་པ་ཞུ་ཡ་བྱུང་སོང་། བྱུང་བ་ཡིན་ན་ལྷག་པར་དུ་ང་རང་ཚོ་བོད་མི་སུད་ཚོང་དང་འབྲེལ་བའི་ཐོག་ནས་ད་ལྟའི་ཆ་ལ་ཡ་འབུམ་གཅིག་དང་ཕྱེད་ཀ་ཅིག་དེ་ནས་ཕར་བུན་གཡར་ཐོག་ནས་ཕྱག་རོགས་གནང་གི་ཡོད་རེད། ང་རང་ཚོའི་གི་སྔོན་རྩིས་གསར་བ་དེ་མ་འོངས་པའི་གི་སྔོན་རྩིས་གསར་བ་དེ་ད་ཕྱི་ཟླ་10པ་11་ནང་ལོགས་ལ་འགོ་བཙུགས་གནང་གི་རེད་བསམ་གྱི་འདུག་བཟོས་ལ་ཡ་དེ་ཚོའི་ཐོག་ལ་ལོ་གསར་བ་དེ་ལ་རྩིས་ལོ་གསར་བ་དེ་ལ་ཡ་ཕྱག་དངུལ་དེ་སྤར་ཡའི་ཐོག་ལ་དགོངས་པ་བཞེས་ཐུབ་པ་ཡིན་ན་དགོངས་པ་བཞེས་རོགས་གནང་། ས་གནས་ས་ཐོག་ལ་ཡ་ཐུགས་ཕན་གསོས་ཡ་ཅིག་དང་ལྷག་པར་དུ་ང་རང་ཚོ་རང་ཁ་རང་གསོའི་གི་དམིགས་ཡུལ་དེ་ལ་ཡ་ཐུགས་ཕན་གསོས་ཡ་ཅིག་ལ་ཁྱད་པར་འགྲོ་གི་འདུག་ཞེས་བྱས་སྙན་སེང་ཞུ་ཡ་ཡིན། འདི་ནང་བཞིན་འདི་ཆགས་བསྡད་ཀྱི་འདུག་གངས་ལྗོངས་སྨན་བཅོས་ཞབས་ཞུ་ཁང་དང་འབྲེལ་བའི་ཐོག་ནས་དགོངས་འཆར་མང་པོ་ཕེབས་པ་རེད། འདི་ནང་བཞིན་དཔལ་ལྡན་དཔལ་འབྱོར་བཀའ་བློན་ངོས་ནས་ལྗགས་ལན། སྔོན་མའི་གི་སྔོན་མ་ཡིན་པ་ནས་བཀའ་མོལ་ད་ག་རང་བྱུང་བ་རེད། ད་ལན་ཡིན་པ་ཡིན་ནའི་ད་ལྗགས་ལན་རང་འཇགས་འདྲ་བོ་ཅིག་རེད་བསྡད་ཤག་ད་ལྟའི་ཆ་ལ་ང་རང་ཚོ་ལ་གནས་ཚུལ་གསར་བ་སླེབས་བསྡད་ལ་ཤེལ་བདག་ཚོའི་ངོས་ནས་ད་ལྟའི་ཆ་ལ་63%གྱི་ཐོག་ནས་ཁོ་རང་ཚོའི་གི་ད་སྒོ་བརྒྱབ་དགོས་འདུག་ཞེས་བྱས་དེ་འདྲའི་དགོངས་འཆར་ཕེབས་ཏེ་ཆགས་བསྡད་ཀྱི་འདུག་སྤྱི་ཡོངས་ནས་ང་རང་ཚོའི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ད་ལྟ་ང་ཚོ་གྲོས་གླེང་རབ་དང་རིམ་པ་བྱུང་རེད་ལ། ང་རང་ཚོའི་གི་ཟུར་དུ་བཙུགས་པའི་ཚོགས་ག་རེ་ཞུ་དགོས་རེད། ཚོགས་ཆུང་ངོས་ནས་དགོངས་པ་བཞེས་ཏེ། ང་ཚོའི་མཐའ་མའི་ཐག་གཅོད་དེ་ལ་2026བར་དུ་མུ་མཐུད་ནས་འགྲོ་ཐུབ་ཡས་ཀྱི་འབད་བརྩོན་ཐོག་ལ་ཡང་ང་ཚོ་ཤུགས་རྒྱག་ཡ་ཅིག་དང་དེ་ལ་ཡང་འབོད་སྐུལ་ཞུ་བ་མ་གཏོགས་དེ་དུས་སྒོ་རྒྱག་དགོས་རེད་ཟེར་བྱས་དེ་ལ་དགོངས་པ་བཞེས་སྟངས་དཔེ་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་དཔལ་ཚོགས་གཙོ་མཆོག་ང་རང་ཚོའི་glass half full ཟེར་སྟངས་ཅིག་ལ་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་འབད་བརྩོན་གནང་བྱས་ནུས་པ་བཏོན་བྱས་2026བར་དུ་འདི་ཡར་རྒྱས་བཏང་ཡ་དང་འདི་མུ་མཐུད་ནས་འགྲོ་ཐུབ་ཡ་ལ་ཤུགས་བསྐྱོན་པ་ཡིན་ན་ཏན་ཏན་དགོངས་པ་བཞེས་ས་ཞིག་ཡོད་རེད་བསམ་གྱི་འདུག་དེ་ཡིན་པ་ཡིན་ན་ད་དེ་ལ་ཡ་ལྗགས་ལན་གནང་རོགས་གནང་ཞུ་གི་མེད། ད་ལྗགས་ལན་གནང་སྟངས་ཐོག་ནས་སྔོན་མ་ཡིན་ནའི་འདི་རེད་ཤག་ད་ལྟ་ཡིན་ནའི་ད་ག་རང་ཆགས་བསྡད་ཀྱི་འདུག་ལས་གཞི་འདི་དང་འབྲེལ་བའི་ཐོག་ནས་རེ་བ་མེད་པ་ཅིག་སྔོན་མ་ནས་ཟེར་གྱི་འདུག་སྔོན་མ་ཡིན་པ་ནས་དབྱངས་ཤིག་མཐོང་གི་འདུག་གསུངས་པ་རེད། བྱས་ཙང་ད་ལྟའི་བཀའ་མོལ་གནང་སྟངས་ཐོག་ནས་དེ་ཚོ་རང་ལ་གཞི་བཞག་པའི་ཐོག་ནས་ངའི་བསམ་པ་ལ་ཤ་སྟག་ཡིན་པ་ཡིན་ནའི་རེད། ཁོ་རང་ཚོའི་ངོས་ནས་དཔལ་འབྱོར་བཙུགས་ས་གཅིག་གིས་ཐུགས་འགན་བཞེས་མཁན་གཙོ་བོ་གཅིག་གིས་གལ་ཏེ་དེ་ལ་རེ་བ་མི་འདུག་ཅེས་ལབ་པ་ཡིན་ན། ང་ལ་དཔལ་འབྱོར་སོ་སོ་སྒེར་ལ་ཡིན་པ་ནི་དངུལ་ཡོད་པ་ནི་དེ་ལ་ཡང་བླུག་ཡས་ལ་ཞེ་ས་རེད། བྱས་ཙང་དེ་འདྲ་ཡོད་དུས་ཁོ་རང་ཚོ་ངོས་ནས་དེ་འདྲ་དགོངས་པ་བཞེས་དེ་ལ་ངའི་བསམ་པ་ལ། ང་རང་ཚོ་བཀའ་ཤག་ངོས་ནས་འདིའི་ཐོག་ལ་ཡང་ཐུགས་འགན་བཞེས་ཡ་ཅིག་རེད་བསམ་གྱི་འདུག་འཐུས་ཤོར་གྱི་རྣམ་པ་ཐོག་ནས་སོ་སོའི་ངོས་ནས་འདི་མཐོང་གི་འདུག་ཚིག་ཐག་ཆོད་པོའི་ངང་ནས་ད་ག་རང་ཞུ་གི་ཡིན། ད་ལྟ་ལས་གཞི་འདི་དང་འབྲེལ་བའི་ཐོག་ནས་བཀའ་ཤག་ངོས་ནས་ལྷག་པར་དུ་དཔལ་འབྱོར་ལས་ཁུངས་དང་དཔལ་འབྱོར་བཀའ་བློན་ངོས་ནས་དེ་ལ་ཡང་འཐུས་ཤོར་རྣམ་པ་ཅིག་ལ་སོ་སོ་ངོས་དོ་སྣང་བྱུང་གི་འདུག་དེ་ལ་ཡང་བསམ་བློ་འགྱུར་བ་བཏང་ཡག་གི་འབད་བརྩོན་མ་གནང་བ་མ་ཟད། དེ་ལ་ཡང་ཨུ་ཚུགས་སྐྱོན་བྱས་རེ་བ་མི་འདུག་ཟེར་བྱས་སྐུ་ལས་མང་པོ་ཞིག་ཡོད་རེད། ཡིན་པ་ནས་ང་རང་ཚོ་རྒྱ་གར་ལུང་པ་དེ་ལ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་རྒྱ་གར་གཞུང་ངོས་ནས་དགོངས་པ་བཞེས་སྟངས་མང་པོ་བཞེས་པའི་ཐོག་ནས་ཐབས་ལམ་རིམ་པ་བཏོན་ཡག་གི་ང་ཚོ་རེ་བ་ཅིག་ཡོད་རེད། དེ་ནང་བཞིན་དེ་འདྲ་ཡིན་དུས་ད་ད་ལྟའི་ཆ་ལ་ཡང་གང་ལྟར་ད་ལྟ་བར་དུ་བཀའ་མོལ་དེ་ཚོ་གནང་བའི་རྐྱེན་གྱིས་ལས་བྱེད་མང་པོ་ཞིག་ཡོད་མ་རེད། ད་ད་ལྟའི་ཆ་ལ་ང་ཚོ་མི་སི་ཊར་ཨ་ལོ་ཀི་མེད་པའི་བཀའ་མོལ་བྱུང་གི་འདུག་གང་ལྟར་སྤྱི་ཡོངས་ཐོག་ལྟ་ཡོང་དུས་ཤ་སྟག་ཚོགས་ཡས་ཁག་མི་འདུག་ཅེས་ཞུ་ཡ་ཡིན། བྱས་ཙང་སོ་སོའི་ངོས་ནས་ལྗགས་ལན་ཅིག་གལ་རེ་བ་ཞུ་གི་མེད་དེ། འཐུས་ཤོར་ཅིག་ལ་ཡིན་པ་ཅིག་ལ་སོ་སོའི་ངོས་ནས་བསམ་ཚུལ་ཕུལ་ཆོག་པ་ཅིག་དེ་ནི་འདི་ཡིན། ང་རང་ཚོ་བུད་མེད་ནུས་སྟོབས་གོང་འཕེལ་དང་འབྲེལ་བའི་ཐོག་ནས་ཚན་པ་འདིའི་རྒྱུན་ལྡན་ནས་ཕྱག་ལས་གནང་ཕྱོགས་དང་། ལྷག་པར་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བུད་མེད་ནུས་སྟོབས་གོང་འཕེལ་དང་སྤྱི་ཚོགས་ནང་ལོགས་ལ་ད་ཕོ་མོ་འདྲ་མཉམ་ཞུ་དགོས་རེད། ད་དཔལ་ཚོགས་གཙོ་མཆོག་བཀའ་འཁྲོལ་དང་སྦྲགས་ཨི་ཀུ་ཝ་ལི་ཊི། ཇེན་ཌར་ཨི་ཀུ་ཝ་ལི་ཊི་དང་འབྲེལ་བའི་ཐོག་ནས་ཕྱག་ལས་རབ་དང་རིམ་པ་སྤྱི་ཚོགས་ནང་ལོགས་ལ་བསམ་བློ་འགྱུར་བ་བཏང་ཡག་གི་འབད་བརྩོན་ཅིག་གནང་གི་འདུག་བསམ་པའི་ཐོག་ནས་སོ་སོའི་ངོས་ནས་བསྔགས་བརྗོད་ཞུ་གི་ཡོད། དེ་ལ་ཡང་ཐུགས་རྗེ་གནང་ཞུ་ཡ་ཡིན། བསྐྱར་དུ། ད་རེས་བཀའ་འདྲི་ཞུ་ཡ་འདི་ཆགས་བསྡད་ཀྱི་འདུག་སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་ ད་ལྟ་བོད་མིའི་ཁྱད་ལས་པའི་གི་དང་བླངས་ཞབས་ཞུ་པ་གྲངས་51ཅིག་ལ་ཡ་གོ་སྐབས་བསྐྲུན་པ་ཡིན་ཟེར་བྱས་ལས་བསྡོམས་བསྡུས་པ་ནང་ལ་དེ་འདྲས་གསལ་ཤག་ད་རྒྱས་པའི་ནང་ལ་ཡ་ད་ལྟ་དེ་ཚོའི་ཁ་ཡོད་ལག་ཡོད་ཀྱི་དངོས་གནས་ལྷན་ཁང་ཁག་ལ་ཡ་ཕན་ཐོགས་ག་ག་ཙམ་ཡོང་གི་ཡོད་མེད། ཨ་ནི་དོ་བདག་སོ་སོ་ལ་ཡིན་པ་ན་ཉམས་མྱོང་ག་ག་ཙམ་ཅིག་བསགས་ནས་ཕན་ཐོགས་ཡོང་གི་ཡོད་མེད། ཁོང་ཚོའི་ངོས་ནས་ད་ལྟ་བར་དུ་ལས་ཞབས་ཞུའི་རིང་ག་ལ་ཡ་ཚོར་བ་འདྲ་བོ་ཅིག་ག་རེ་བྱུང་ཡོད་མེད། དེ་འདྲའི་ཐོག་ལ་ཡ་དམིགས་བསལ་ཅིག་གསུང་ཡ་ཡིན་ན་ཅིག་གསུང་རོགས་གནང་ཟེར་ཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་འདི་ནང་ལ་གསལ་གྱི་མི་འདུག་ད་ལྟ་ང་ཚོའི་བོད་མིའི་ཚོང་ལས་ཚོགས་པ་ཟེར་ལབ་པ་རེད་པ། ད་ལྟ་ང་ཚོ་དབྱིན་ཇི་ནང་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་Chamber of Commerce ཟེར་ཡ་དེ། འོ་འདི་གི་ད་ལྟ་འདི་ནང་ལ་ཡ་ལས་བསྡོམས་འདི་འདྲ་དམིགས་བསལ་གལ་གསལ་གྱི་མི་འདུག་ཨ་ནི་དཔལ་འབྱོར་ལས་ཁུངས་དང་ད་ལྟ་འདིའི་ཐོག་ལ་ཡ་དམིགས་བསལ་སྟངས་འཛིན་ཡོད་རེད་ཡོད་མ་རེད། གལ་སྲིད་མེད་པ་ཡིན་ན་ད་ལྟ་Chamber of Commerce གི་བརྒྱུད་ནས་ཨ་ནི་ང་ཚོ་བོད་པའི་གི་ཚོང་ར་དང་དེ་ཚོང་གི་ཐོག་ལ་ཡ་གོ་རྟོགས་ག་ག་སྤེལ་ཐུབ་ཡོད་མེད་དང་ཡར་རྒྱས་ག་ག་ཕྱིན་ཡོད་མེད་ཅེས་འོ་འདི་གཅིག་བཀའ་འདྲི་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་དེ་ཞོར་ལ་ཡ་ད་རྩ་བའི་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་འདུག་སེ་མར་བལྟ་ཡོང་དུས་ག་ནས་དཔལ་འབྱོར་ལས་ཁུངས་ཟེར་དུས་ག་ནས་ནམ་རྒྱུན་ཁོ་རང་ནས་ཅིག་སོ་སོའི་ངོས་ནས་ངོ་བོ་འདྲ་བོ་འདི་ད་ཅིག་དངུལ་རྩིས་ཀྱི་ཐོག་ནས་ཁྲལ་འབབ་དང་འགྲོ་སོང་དང་དེ་འདྲས་ཀྱི་ཐོག་ནས་ཡ་མང་པོ་ཅིག་མར་གསལ་བསྡད་ཀྱི་ཡོད་རེད་དེ། ད་ཡིན་ན་འདི་ནང་ལ་ཡ་ཅིག་བུད་མེད་ནུས་སྟོབས་ཚན་པ་དང་སུད་ཚོང་དང་དེ་ནས་ཀམ་པུ་ཊར་སྡེ་ཚན་བྱེད་དུས་ག་ནས་མང་པོ་ཅིག་འདི་ནང་ལ་སྤྲད་ཡོང་དུས་ག་ནས་ཡ་དེ་ཚོ་ཚ་ག་དེ་ད་ཚན་པ་ད་གལ་ཆེན་པོ་ཞེ་པོ་ཅིག་རེད་དེ། ཡིན་པ་ཡིན་ན་དཔལ་འབྱོར་གྱི་སྡེ་ཚན་བར་ལ་ཡ་དེ་ཚོ་ཅིག་མཐོང་ཡོང་དུས་ག་ནས་མ་བདེ་ཡ་ཅིག་དང་ཅིག་འགྲོ་སྟངས་ཀྱི་ཆ་ནས་ཡ་ཏོག་ཙམ་ཅིག་གི་ག་ལབ་དགོས་རེད། ད་ཅིག་རན་པོ་མེད་པ་བཟོ་འདྲ་ཞིག་འདུག་མཐོང་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་ད་སྔས་མའི་སྡེ་བ་ལ་ཡ་ཅིག་ལས་འབོར་དང་དེ་འདྲས་ཀྱི་ཐོག་ནས་ཕར་ཚུར་དེ་འདྲས་བྱས་པ་ཡིན་གྱི་རེད། ད་ད་ལྟའི་ཆ་ལ་ཡ་ང་རང་ཚོ་སྡེ་ཚན་ཚན་པ་དེ་ཚོ་གྲས་ཀ་དེ་ཅིག་ལྷན་ཁང་འབྲེལ་བ་ཡོད་པ་ཡིན་ན་ཁོ་ལྷན་ཁང་ལ་ཕར་སྦྱར། གལ་སྲིད་མེད་པ་ཡིན་ན་ཨ་ནི་བཀའ་དྲུང་གི་བར་ལ་ཡ་ཐད་ཀར་གྱི་ཚན་པ་ཅིག་བཟོས་བཞག་པ་ཡིན་ན་དཔལ་འབྱོར་ལས་ཁུངས་ལ་ཡ་འདིའི་ཐོག་ལ་ཡ་ཚན་པ་དེ་འདི་འགྲོ་དུས་ག་ནས་མ་བདེ་ཡ་འདྲ་ཞིག་འདུག་ཟེར་གྱི་འདི་ཅིག་ཞུ་ཡ་ཡིན། ཨ་ནི་དཔལ་འབྱོར་ལས་ཁུངས་ལ་ཡ་འདི་ལས་ཚན་པ་གལ་ཆེ་ཡ་སོ་སོ་འདྲ་པོ་ཅིག་ན་ད་ད་ལྟ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཟེར་ཚོ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལྷན་ཁང་ཁག་གི་དེ་བ་ལས་འཆར་དང་དེ་ཚོ་མང་པོ་ཞེ་པོ་ཅིག་ཨ་ནི་དཔལ་འབྱོར་ལས་ཁུངས་དེ་ཚོའི་ཐོག་ལ་ཡ་ཞིབ་འཇུག་བྱེད་ཡ་རེད། སྤུས་དག་བཏང་ནས་ག་འདྲ་ཡིན་ཚད་གཞི་ཡག་རེད་བཟོ་ཡ་རེད། དེ་འདྲའི་གི་ཐོག་ལ་ཡ་ཨ་ནི་ཅིག་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གི་ཐོག་ལ་ཡ་ག་འདྲ་ཤུགས་རྒྱག་ཡ་ཅིག་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཟེར་བྱས་འདི་ཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ད་དེ་ཞོར་ལ་ཡ་ད་ལྟ་ད་དཔལ་འབྱོར་ཞབས་ཞུ་ཁང་དེ་རེད། ད་འདིའི་སྐོར་ལ་བཀའ་མོལ་མང་པོ་ཅིག་བྱུང་སོང་། ད་རྩ་བའི་གི་ག་འདྲ་ག་ཟེར་དགོས་རེད། བླ་མའི་བློ་ལ་ད་གལ་ཡོད་མ་རེད་དེ། ཡིན་ནའི་གྲོས་ཚོགས་དཔེ་ཆ་ནང་ལ་གསལ་དུས་དེ་ག་ནས་ཡ་ནམ་རྒྱུན་དཔལ་འབྱོར་བཀའ་བློན་དུས་རྒྱུན་དུ་ཨ་ནི་གྲོས་ཚོགས་ཀྱི་བཀའ་ག་རེ་གནང་ན་ད་དེ་ལ་ཡ་འགྲོ་གི་ཡིན་ཟེར་ཅིག་གསུངས་དེ་ངས་ཅིག་འདི་ག་ནས་ཡ་མ་འོངས་པ་འདིའི་ཐོག་ལ་ཡ་ཏན་ཏན་ཅིག་ཤུགས་རྒྱག་ཡ་གི་གོ་སྐབས་ཅིག་ཡོད་ཀྱི་རེད་བསམ་ནས་སོ་སོའི་ངོས་ནས་རེ་བ་ཞུ་གི་ཡོད་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་ལན་གནང་མཁན་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག E-Governance དྲ་རྒྱའི་བརྒྱུད་ནས་འཛིན་སྐྱོང་བྱེད་ཡག་གི་འདི་ཐོག་ལ་ད་ལས་གཞི་དང་པོ་འདི་གངས་སྐྱིད་ཁུལ་ལ་ཡ་ཕར་ཚུར་ཡིག་འབྲེལ་བྱེད་དགོས་ཡ་དེ་ཤོག་གུ་བཏང་མ་དགོས་པ་བྱས་བྱས། ཨ་ནི་ནང་ཁུལ་གྱི་དྲ་རྒྱ་གི་བརྒྱུད་ནས་བཏང་ཡ་དེ་བཟོས་ཡོད་རེད། ད་ད་ལྟ་རིམ་པ་གཉིས་པ་འདི་ཨ་ནི་དབུས་ཀྱི་ལས་ཁུངས་ཁག་དང་གཞིས་ཆགས་ལས་ཁུངས་ཁག་ཨ་ནི་དོན་གཅོད་ལས་ཁུངས་ཁག་ཕར་ཚུར་འབྲེལ་ལམ་བྱེད་ཕྱོགས་ཚོ་E-Governance གི་བརྒྱུད་ནས་དྲ་རྒྱའི་བརྒྱུད་ནས་འཛིན་སྐྱོང་འགྲོ་ཡ་གི་དེ་ཅིག་ལྟ་བསྡད་ཀྱི་ཡོད་རེད། ད་འདི་ལ་དུས་འགྱངས་ཕྲན་བུ་ཅིག་ཕྱིན་འགྲོ་དགོས་ཡ་གཅིག་དེ། དེའི་སྔོན་གྱི་ཀམ་པུ་ཊར་སྡེ་ཚན་གྱི་འགན་འཛིན་དགོངས་པ་ཞུས་ནས་ཕར་ཕེབས་བྱས་ཡང་དེའི་བར་དེ་ཅིག་ག་རེ་ཟེར་རེད། ད་མུ་མཐུད་ནས་མཇུག་སྐྱོང་བྱེད་ཡ་དེ་ལ་ཕྲན་བུ་ཅིག་དང་། ཡང་དེའི་བར་དེ་ཡང་ལས་ཐོག་ཀམ་པུ་ཊར་སྡེ་ཚན་གྱི་འགན་འཛིན་ལས་བྱེད་དགུང་ལོ་ཆུང་ཆུང་རེད། ལས་ཀ་ཡག་པོ་ཡོད་རེད་དེ། ཡིན་ནའི་ཁོང་གྲོངས་བྱས་ནི་ད་ལྟ་ལས་གཞི་འདི་སྒང་ཕྲན་བུ་ཅིག་འགག་བསྡད་ཡོད། ཡིན་ནའི་སྤྱི་ཡོངས་ཀྱི་E-Governance གི་ལས་གཞི་འདི་འགྲོ་བསྡད་ཀྱི་ཡོད། འདིའི་སྒང་ལ་ཡ་མཉེན་ཆས་བཟོ་དགོས་ཡ་དེ་དཔལ་འབྱོར་ལས་ཁུངས་བརྒྱུད་ནས་ད་ལྟ་མི་གླ་དགོས་ཡ་དེ་གས་ཚང་མ་གླ། ཀམ་པུ་ཊར་སྡེ་ཚན་ནས་བཀའ་འཁྲོལ་དེ་ག་ཚོད་གོ་བསྡུར་ཞུ་དགོས་ཡ་དེ་གས་དེ་ཞུས་བྱས་ད་ལྟ་འགྲོ་དང་འགྲོ་བཞིན་པ་ཡིན་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་ཕྱི་རྒྱལ་རོགས་དངུལ་ལེན་པའི་གི་དེབ་སྐྱེལ་བྱས་པའི་གི་འོག་ནས་ཨ་ནི་ཅིག་ལོ་ལྔ་ནང་ལོགས་ལ་ཡ་ད་ཡིན་གཅིག་མིན་གཅིག་འགྲོ་སོང་བཏང་དགོས་ཡ་གི་གནས་སྟངས་དེ་ནས་ལོ་རང་འགག་རང་འགག་ནང་ལོགས་ལ་ཡ་ག་ཚོད་ཅིག་འཕར་མ་བཏང་དགོས་ཡ་གི་གནས་སྟངས་ཆགས་ཡོད་རེད་ཟེར་ནས་དེ་གསུངས་པ་རེད། ད་ལྟ་གྲངས་ཀ་ལམ་སང་ད་སྟོན་ཆོག་ཡ་མེད་དེ། ཡིན་ནའི་ད་ལོ་འགྲོ་བཞིན་པའི་གི་ལོ་འདི་ལ་ང་ཚོ་ཀོ་རོར་32ཐེ་བ་ཅིག་བཏང་དགོས་བྱུང་ཡོད་རེད། ད་འདི་རྩིས་སྐོར་ཡ་དེ་རྒྱ་གར་གྱི་དབུས་རྩིས་ཞིབ་པ་Auditor General ག་རེ་ཟེར་Auditor དང་ཨ་ནི་དཔལ་འབྱོར་ལས་ཁུངས་མཉམ་དུ་བསྡད་བྱས་ཨ་ནི་ 18་19་ལ་ག་ཚོད་ལྷག་འདུག་དེ་ནས་19་20། 21། དེ་ནས་མར་འདུག་བྱས་བྱས་ད་གང་ལྟར་ལོ་ལྔ་ནང་ཚུད་ལ་ཡ་དངུལ་དེ་ག་ཅིག་ད་ལོ་བཏང་མ་ཐུབ་པ་ཡིན་ན་དེའི་སྒང་ལ་ཁྲལ་ཕོག་བརྒྱ་ཆ་30་ཁྲལ་ཕོག་གི་འདུག་ཟེར་ཡ་དེ། རྩིས་པ་དང་རྒྱ་གར་གཞུང་གི་ང་ཚོའི་གི་ཨོ་ཌི་ཊར་རྩིས་པ་དང་ཨ་ནི་དཔལ་འབྱོར་ལས་ཁུངས་གཉིས་མཉམ་དུ་གོ་བསྡུར་བྱས་བྱས་ཨ་ནི་ང་ཚོ་སྔོན་རྩིས་བཟོས་པའི་སྐབས་ལ་ཡ་ད་ལོ་འདིའི་ནང་ལོགས་ལ་ཟུར་བཅད་བྱས་པའི་དངུལ་འདི་ག་ཞིག་འདུག་འདི་ག་ཞིག་བཏང་དགོས་ཀྱི་འདུག་ཟེར་ན་དེ་གཞི་བཟུང་བྱས་ནས་ང་ཚོ་འཆར་འབུལ་ཡར་ཞུས་བྱས་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ་སྙན་སེང་ཞུ་བྱེད་ཀྱི་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ད་གང་ལྟར་འབྱུང་འགྱུར་གྱི་ལོ་གཉིས་ནང་ལོགས་ལ། ད་ལྟ་འགྲོ་བཞིན་པའི་ལོ་2025། 26། 26། 27་བར་དུ་ཅིག་ག་ལ་གང་འཚམ་ཅིག་བཏང་དགོས་ཡ་ཆགས་ཀྱི་འདུག་ད་དཀའ་ངལ་གཞན་པ་དེ་ག་རེ་ཟེར་ན་ཡང་ལོ་རང་ག་ནས་སླེབས་རྒྱུ་ད་ག་རང་ཏག་ཏག་བེད་སྤྱོད་བཏང་ཚུགས་ཀྱི་ཡོད་རེད་ཡོད་མ་རེད། བརྒྱ་ཆ་80་འདི་བཏང་མ་ཐུབ་པ་འདི་ག་དེ་ཡང་ལོ་རྗེས་མ་རྗེས་མ་མར་བགོ་བཤའ་བརྒྱབ་བྱས་དེ་བཞིན་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ལ་ཡང་མ་འོངས་པ་ཚང་མ་ད་ལྟ་ལབ་ཐུབ་ཡ་ཁག་པོ་རེད། དེའི་ནང་ལོགས་ནས་རྒྱ་གར་གཞུང་གིས་ད་ཅིག་སྒྲིག་གཞི་གཞི་བཟུང་བྱས་བྱས་ང་ཚོ་འདི་མར་རྩིས་ཞིབ་པའི་གི་ལམ་སྟོན་གཞི་བཟུང་བྱས་བྱས་འགྲོ་བསྡད་ཀྱི་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ཡིད་ཆེས་དགེ་རྩ་གི་ནང་ལ་ཡ་ད་ལྟ་ནི་ལ་མང་ག་ལ་གི་ས་ཆ་དེ་ལ་ཡ་ག་རེ་བྱེད་འཆར་ཡོད་ཟེར་ནས་ད་འདི་གྲོས་ཚོགས་སྐབས་སྔ་མ་ནས་ཞུས་པ་ཡིན། ད་ལྟ་ང་ཚོ་བཀའ་ཤག་ནང་ལ་གོ་བསྡུར་བྱུང་ཡ་དེ་ས་ཆ་དེ་གནད་འགག་འདྲ་བོ་ཞིག་ཡོད་རེད། ཡག་པོ་ཡོད་རེད། དེ་ཡིན་དུས་སྦེང་ལོར་ནས་ནི་ལ་མང་ག་ལ་བར་དུ་མེ་ཊོ་སི་ཊེ་ཤན་ཅིག་ད་གྲོང་ཁྱེར་ནང་ཁུལ་ཟེར་བ་རེད། གྲོང་ཁྱེར་དབུས་ནས་མཐའ་ལ་འགྲོ་ས་གི་རི་ལི་གི་ལམ་ཁ་ཅིག་བཟོ་གི་ཡོད་རེད། དེ་ཟླ་ཉིན་དེ་བ་བྱེད་དུས་ཙམ་པ་ལ་ག་ལ་གང་འཚམ་ཅིག་སླེབས་བསྡད་ཤག་ད་དུང་ལོ་གཅིག་གཉིས་ཤིག་འགོར་མི་འགྲོ་བསམ་བསམ་འདྲ་ཞིག་འདུག་འདིའི་རི་ལི་ལམ་ཁ་དེ་ནི་ལ་མང་ག་ལ་ལ་མཐུད་ཚར་བ་ཡིན་ན་ཨ་ནི་ས་ཆ་དེ་གོང་ཏོག་ཙམ་ཅིག་ཡར་འཕར་མི་ཡོང་བསམ་ནས་ད་ལྟ་ང་ཚོ་རེ་བ་འདྲ་ཞིག་འདུག་ཅེས་བརྒྱབ་བསྡད་ཀྱི་ཡོད། འདི་གོང་འཕར་བ་ཡིན་ན་ད་ལྟ་བདག་པོ་རྒྱག་ཐུབ་ཡ་ཁག་པོ་རེད་ཤག་ས་ཆ་དེའི་སྒང་ལ་ད་ལྟ་ལས་གཞི་སྔོན་མ་སྤེལ་བ་རེད། ད་ལས་གཞི་སྤེལ་བཞག་པ་དེ་སྒོ་བརྒྱབ་ཡོད་རེད། མི་བཀྲུ་མཁན་གཅིག་བཞག་དགོས་ཀྱི་ཡོད་རེད། དེ་བཞག་བཞག་ཡོད། ཨ་ནི་ཕ་གི་གི་མེ་ཊོ་གི་འདི་ཚར་བ་ཡིན་ན་ཨ་ནི་ས་ཆའི་གནས་སྟངས་ག་འདྲ་ཆགས་ས་རེད། གོང་ག་ཚོད་རག་ས་རེད། ད་ལྟ་ང་ཚོ་ཞིབ་འཇུག་ཅིག་བྱས་ཡོད། ད་ལྟའི་གནས་སྐབས་ལ་གོང་ག་ཚོད་རག་གི་འདུག་དེ་གའི་ལྷོ་སྤྱི་ལས་ཁུངས་ཆ་ཚང་མངགས་བྱས་དེ་གའི་ཆ་ཚང་ཅིག་སྙན་ཐོ་ཅིག་ཡར་ལེན་བཞག་ཡོད། ད་མ་འོངས་པ་ད་དུང་གོང་ཏོག་ཙམ་ཅིག་འཕར་བ་ཡིན་ན་ཨ་ནི་དེ་ཚོང་སྒྱུར་ཞུ་དགོས་ཀྱི་འདུག་ག་འདྲ་བྱེད་དགོས་ཀྱི་འདུག་དེའི་དངུལ་དེ་ག་བ་ལ་བེད་སྤྱོད་གཏང་དགོས་ཀྱི་འདུག་དེ་གའི་དེ་ང་ཚོ་བཀའ་ཤག་ནང་གོ་བསྡུར་བྱས་བྱས་ཨ་ནི་གྲོས་ཚོགས་ལ་ཡ་བཀའ་འཁྲོལ་ཞུ་གི་ཞུ་གི་བྱས་ནས་ཐག་གཅོད་ཡ་ཅིག་རེད་བྱས་ནས་དེ་ཞུ་ཡ་ཡིན། ཨ་ནི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་བུ་ལོན་འདི་ཚོ་ད་རང་ཁ་རང་གསོ་བྱེད་ཡ་གི་ཆེད་དུ་རེད། ཨ་ནི་ས་གནས་ལ་ཐུགས་ཕན་གསོས་པོ་ཡོད་པ་དང་། སུད་ཚོང་བ་ལ་ད་ལྟ་འབུམ་གཅིག་དང་ཕྱེད་ཀ་མ་གཏོགས་གཡར་གྱི་མེད་པ་དང་། མ་འོངས་པ་རྩིས་ལོ་གསར་པའི་ནང་ལོགས་ལ་སྤར་ཐུབ་ཀྱི་རེད་མ་རེད་གསུང་ཡ་དེ་རེད། ད་དཔལ་འབྱོར་ལས་ཁུངས་ལ་གང་གཡར་ཡ་ཡོད་པ་དེའི་ནང་ལོགས་ནས་ད་སུད་ཚོང་ཡིན་ནའི་རེད། དབྱར་ཚོང་དགུན་ཚོང་ད་ནང་བཞིན་ཕྱིན་རྟ་དྲེལ་ཡིན་ནའི་རེད། ཨ་ནི་མོ་ཊ་ཉོ་མཁན་ཚོས་དེའི་ནང་ལ་ཁ་ཤས་ཚུད་ཡོང་གི་རེད། དེ་ཚོ་ཚང་མ་ལོ་ང་ཚོ་ཡོད་པ་དེ་བེད་སྤྱོད་བཏང་བསྡད་ཀྱི་ཡོད། ད་དེའི་སྒང་ལ་དངུལ་མེད་ན་སྤར་ཆ་བྱེད་ཡ་གང་ཡང་ཡོད་མ་རེད། དངུལ་གང་ཡོད་པ་དེ་ནས་སྤར་ཆ་བྱེད་འགྲོ་ཡ་རེད། ཨ་ནི་སྐྱེད་ཀ་ཕར་བཞག་པ་དེ་ཚོ་དང་དེ་ཚོ་བྱས་ནས་ཡང་ཏོག་ཙམ་ཅིག་ཕར་བྱས། དེ་ནས་ཡང་སྤར་ཐུབ་ཡ་གི་གནས་སྟངས་ཡོད་པ་ཡིན་ན་ནི་ལྟ་ཡ་རེད། སྤར་ཐུབ་ཡ་གི་གནས་སྟངས་མེད་པ་ཡིན་ན་ནི་རང་འཇགས་མཁོ་སྤྲོད་ཞུ་ཡ་རེད། སྤྱི་བཏང་གི་སུད་ཊར་ཚོང་པ་ཚོ་མ་རྩ་གི་དཀའ་ངལ་ཆེན་པོ་དེ་འདྲ་གང་ཡང་མ་རེད། ཁ་སང་མ་གི་ང་རང་དངོས་སུ་མ་གི་ལུ་དྷི་ཡ་ན་ཕྱིན་པ་ཡིན། ལ་ལ་ཁ་ཤས་ཐུག་པ་རེད། ཁོ་ཚོས་གི་སོ་སོའི་མ་རྩ་ད་ཁོ་སྐྱེད་ཀ་ཆད་པ་འདྲ་ཞིག་འགྲོ་གི་ཡོད་ན་མ་གཏོགས་ཅིག་གི་སོ་སོ་ག་ཚོད་ཚོང་རྒྱག་ཐུབ་ཀྱི་ཡོད་ན་གཡར་གི་འདུག་བ། དངུལ་གཡར་གི་འདུག་ཚོང་པའི་ངོས་ནས། ལ་ལ་ཚོས་གི། ཨ་ནི་བྱུང་འཛིན་གྱི་ཚང་མ་ཁོ་རང་ཚོས་བསྟན་གི་འདུག་ང་ཚོ་བྱུང་འཛིན་འདི་མ་གཏོགས་ཡོད་མ་རེད། ད་ཤོག་གུ་དཀར་པོ་ཅིག་སྒང་ལ་ཡ་མིའི་མིང་བྲིས། ཨ་ནི་དངུལ་འབོར་འདི་ག་ཟེར་རེད། འདི་མ་གཏོགས་ཅིག་གང་ཡང་མེད། བོད་པ་ཚོ་ལ་བརྒྱ་ཆ་100་ཡིད་ཆེས་བྱེད་ཀྱི་ཡོད། ད་ལྟ་བར་དུ་ཚོང་བརྒྱབ་པ་ཡིན། ཨ་ནི་བོད་པ་ཚོ་གི་ཚུར་ཕན་ཐོགས་ཡོད་རེད། ཁོ་ཚོས་བོད་པ་ཚོ་ལ་ཕར་ཕན་ཐོགས་ཡོད་རེད། བཟོ་གྲྭ་གཅིག་ལ་ལྟ་ག་ཕྱིན་པ་ཡིན། རྒྱ་གར་གྱི་བཟོ་གྲྭ་གཅིག་ལ་ལྟ་ག་ཕྱིན་པ་ཡིན། ཨ་ནི་ཁོ་རང་ཚོ་ལ་ལ་ནང་ལོགས་ལ་ཕྱོགས་གཉིས་འདུག་ཁོ་ཚོས་ཐུབ་པ་ཡིན། ལྡི་ལི་ནས་ལ་ལ་ཚོ་ཡར་སླེབས་ཡོད་རེད། ཁོ་ཚོས་ཐུབ་པ་ཡིན། འདུག་བྱས་བྱས་ད་ལྟའི་གི་གནས་སྟངས་བྱས་པ་ཡིན་ན་འབུམ་གཅིག་དང་ཕྱེད་ཀ་ལ་སྤར་ཐུབ་ཡ་ཡོད་པ་ཡིན་ན། ང་ཚོ་མ་རྩ་ཡོད་པ་ཡིན་ན་ནི་སྤར་ཡ་རེད། དེ་མེད་པ་འདྲ་བོ་ཕྱིན་པ་ཡིན་ནའི་དཀའ་ངལ་ཆེན་པོ་འཕྲད་ཡ་དེ་འདྲ་གང་ཡང་རེད་མི་འདུག་ད་བོད་མི་སྒྲིག་འཛུགས་ཀྱི་རོགས་པ་བྱེད་དགོས་དུས་མང་པོ་ཅིག་ལ་བྱེད་དགོས་ཀྱི་འདུག་ཨ་ནི་ཞེ་པོ་ཅིག་མར་བཀྲམ་འགྲོ་དུས་ཨ་ནི་དྲང་པོ་དེ་འདྲ་ཅིག་མ་གཏོགས་སླེབས་ཀྱི་ཡོད་མ་རེད། ད་གང་ཡོད་པ་དེ་ཞུ་བསྡད་ཀྱི་ཡོད་བྱས་ནས། དེ་ཞུ་ཡ་ཡིན། དེ་ནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལན་མ་དགོས་ཟེར་གསུངས་པ་རེད། དེ་ལན་རྒྱབ་ཀྱི་མེད་ད། ཡིན་ནའི་བཀའ་ཤག་གིས་འཐུས་ཤོར་བཏང་ཟེར་དེ་ངོས་ལེན་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་ཞུ་ཡ་ཡིན། བཀའ་ཤག་གི་ད་ལྟ་ལས་དོན་ག་རེ་ཡོད་པ་དེ་མཇུག་སྐྱོང་ཏག་ཏག་ཕྱིན་ཚད་ལྡན་ཕྱིན་འགྲོ་བསྡད་ཡོད་མ་གཏོགས་ཅིག་གིས་འཐུས་ཤོར་གང་ཡང་བཏང་མེད། ད་དོ་སྣང་ཡོད་མཁན་ཡོད་པ་ཡིན་ན་མ་རྩ་བཙུགས་མཁན་ཡོད་ཟེར་ན་སྒོ་ཕྱེ་བཞག་ཡོད་རེད་མ་གཏོགས། ང་ཚོ་དེ་མ་རྩ་བཙུགས་ཀྱི་ཡིན་ཟེར་ན་འོ་དེ་ཀམ་པ་ནི་ནང་བཙུགས་ཆོག་གི་མ་རེད། སུ་གཅིག་གིས་ལབ་ཀྱི་ཡོད་མ་རེད། གསུང་མཁན་ནི་ཡོད་རེད། དགོས་ཀྱི་འདུག་མུ་མཐུད་ནས་འདུག་གནས་སྟངས་རང་འཇགས་རེད་མ་གཏོགས་ཅིག་གིས་དེ་ལ་ཡ་ཡར་རྒྱས་གང་འགྲོ་ཡོད་མ་རེད། འདི་ཚང་ལོ་བཀའ་ཤག་སྒང་ལ་མ་འཇོན་པ་དང་མ་འཐུས་པ་དང་འདི་གཡུག་བཞག་པ་ཡིན་ན་འདི་ཏག་ཏག་བསྡད་ཡོད་མ་རེད་བ། འདི་ངོས་ལེན་རྩ་བ་ཉིད་ནས་མེད་ཟེར་ནས་ཞུ་ཡ་ཡིན། དེ་ནས་ཤེར་བདག་ལ་ཁག་མི་འདུག་གསུང་བ། ད་ཤེར་བདག་ལ་ཁག་མེད་ཡ་འདུག་མེད། ཤེར་བདག་དངུལ་བདག་པོ་སོ་སོ་རེད། སོ་སོས་བསམ་བློ་བཏང་དགོས་བྱེད་ཀྱི་རེད་བ། ང་ཚོ་གྲོས་ཚོགས་ནང་ལ་བགྲོ་གླེང་ག་རེ་འགྲོ་ཡོད་མེད་ཚང་མ་ཤེས་བཞིན་པ་རེད། དེ་ཡིན་ཙང་གྲོས་ཚོགས་ནང་ལ་གང་ཞུས་པ་དེ་དངོས་ཡོད་གནས་ཚུལ་ཞུས་ཡིན་མ་གཏོགས་ཅིག་གིས་འདི་སྒང་ལ་ཡ་ཅིག་ལྷག་མ་དང་འཕར་མ་དང་མི་དགོས་ཡ་དེ་འདྲའི་རྩ་བ་ཉིད་ནས་ཞུས་མེད། ཡིག་ཆ་ནང་ལ་ག་རེ་ཡོད་པ། རྩིས་ནང་ལ་ག་རེ་ཡོད་པ། དེ་གའི་ཆ་ཚང་ཞུས་ཡོད། འཛིན་སྐྱོང་གི་འགྲོ་སྟངས་ཀྱི་ཐོག་ནས་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ། ཁྲིམས་ཀྱི་འགྲོ་སྟངས་ཀྱི་ཐོག་ནས་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ། དེ་གའི་ཚང་མ་ལོ་གྲོས་ཚོགས་ལ་སྙན་སེང་ཞུས་པའི་ཐོག་ནས་གྲོས་ཚོགས་ཀྱིས་ཐུགས་ཐག་གཅོད་བཞག་པའི་གནས་སྟངས་ཅིག་རེད། བཀའ་ཤག་གིས་གྲོས་ཚོགས་ལ་བཙན་བཀའ་བཏང་ཐུབ་ཡ་ཡོད་མ་རེད། གྲོས་ཚོགས་ཐག་གཅོད་བྱས་བཞག་པ་འདི་གཞི་བཟུང་བྱས་ནས་ང་ཚོ་འགྲོ་བསྡད་ཀྱི་ཡོད་རེད་བྱས་ནས། འདི་བྱས་ཨ་ནི། ད་བུད་མེད་ནུས་སྟོབས་ཚན་པ་དེ་ད་ལྟ་ལས་གཞི་མང་པོ་ཞིག་སྤེལ་བསྡད་ཀྱི་ཡོད་རེད། དེ་ལ་བསྔགས་བརྗོད་ཞུ་གི་ཡོད་ཅེས་གསུངས་སོང་། ལས་གཞི་མང་པོ་ཞིག་སྤེལ་བསྡད་ཀྱི་ཡོད་རེད། ཡིན་ནའི་ད་དེ་སྒྲིག་འཛུགས་དེ་ང་ཚོ་སྤྱི་ཚོགས་ཀྱི་བྱུང་རབས་ནང་བལྟས་པ་ཡིན་ན་ད་ལོ་ཁ་ཤས་ཤིག་མ་གཏོགས་འགྲོ་གི་མེད་པ་སོང་ཙང་ད་དུང་གདོང་ལེན་བྱེད་དགོས་ཡ་མང་པོ་འདུག་ཨ་ནི་ས་གནས་ལ་མར་ག་ཚོད་ཁྱབ་ཐུབ་ཐུབ་ཅིག་དེ་འདྲ་ཅིག་འབད་བརྩོན་ཞུ་བསྡད་ཀྱི་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས། ཁྱད་ལས་པའི་དང་བླངས་51་དེ་ཚོ་གིས་ད་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ག་ཚོད་ཕན་ཐོགས་ཡོད་རེད་ཟེར་ནས། ད་ང་ཚོའི་གཙོ་བོ་འདྲ་བོ་དེ་བོད་མིའི་སྒྲིག་འཛུགས་རང་གི་ལས་དོན་ལ་ག་ཚོད་ཕན་ཐོགས་ཡོད་མེད་དེ་ཐོག་མ་ཉིད་ནས་གལ་ཆེན་པོ་ག་ག་བརྩིས་ཡོད་མེད་དེ་ངས་མི་ཤེས། ཏོག་ཙམ་ཕན་ཐོགས་ཀྱི་རེད་བ། ཁོ་རང་ཚོ་ཡིན་ནའི་གཙོ་བོ་དེ་གཞོན་སྐྱེས་ཁོ་རང་ཚོ་དེ་གངས་ཅན་སྐྱིད་གཤོངས་ཀྱི་ཁོར་ཡུག་ནང་ལས་ཀ་བྱས་ནས་བོད་མིའི་སྒྲིག་འཛུགས་དང་ཉེ་པོ་བྱས། སྒྲིག་འཛུགས་ཀྱི་འགྲོ་སྟངས་ཚོ་ཤེས་པ་བྱས། ཨ་ནི་སློབ་གྲྭ་ཐོན་ཚར་ཞིག་ལ་མཐོ་སློབ་ཐོན་ཚར་ཞིག་ཡིན་པ་ཡིན་ན་དེ་ཡོང་བྱས་ལམ་སང་གྲུབ་འབྲས་ཆེན་པོ་ཟླ་བ་གསུམ་དྲུག་མ་གཏོགས་ནི་གནང་གི་ཡོད་མ་རེད་པ། མང་ན་ལོ་གཅིག་རེད། དེའི་ནང་ལོགས་ལ་གྲུབ་འབྲས་ཆེན་པོ་སྟོན་ཐུབ་ཡ་དེ་འདྲས་ད་བྱུང་ཡོད་མ་རེད། ཨ་ནི་ཁོ་རང་ཚོ་དོ་བདག་སོ་སོའི་གི་འཚོ་བ་དེ་འདྲ་ག་འདྲས་འདུག་གསུངས་པ་རེད། ད་དེ་ད་ལྟ་དང་བླངས་ཞབས་ཞུ་བ་མཉམ་དུ་བསྡད་བྱས་སྐད་ཆ་བཤད་ཡ་གོ་སྐབས་བྱུང་མ་སོང་། དེ་གཞུག་མ་ཅིག་བསྡད་བྱས་ཁོ་རང་ཚོ་ལ་ཡ་ཕན་ཐོགས་དཔལ་འབྱོར་ལས་ཁུངས་ད་གནང་གི་ཡོད་རེད། ཡིན་ནའི། དཔལ་འབྱོར་བཀའ་བློན་གྱི་ངོ་བོ་ཐོག་ནས་དང་བླངས་ཞབས་ཞུ་བ་ཚོ་མཉམ་དུ་བསྡད་ནས་ལས་ཁུངས་སོ་སོའི་ཕྱག་ལས་གནང་པའི་སྐབས་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་མ་འོངས་ང་ཡར་རྒྱས་གཏང་དགོས་ཡ་ག་རེ་འདུག་ཐུགས་ཕན་གསོས་པ་ནུས་པ་ལྡན་པ་ག་འདྲས་བཟོ་དགོས་ཀྱི་འདུག་ཁོ་རང་ཚོས་ད་ལྟ་བར་དུ་ཚོར་བ་ག་འདྲས་བྱུང་སོང་། ཉམས་མྱོང་ག་འདྲས་བྱུང་སོང་། དེ་བཀའ་འདྲི་ཞུ་ཆོག་པ་བྱེད་ཟེར་ཞུ་ཡ་ཡིན། ཨ་ནི་བོད་པའི་ཚོང་ལས་སྡེ་ཚན་ད་ལྟ་Chamber of Commerce གི་ཅིག་ད་གོ་རྟོགས་ག་འདྲ་རེད། ཚོང་གི་གོ་རྟོགས་སྤེལ་གྱི་ཡོད་རེད་པས། ག་འདྲ་རེད། ཡར་རྒྱས་འགྲོ་གི་ཡོད་རེད་པས་ཟེར། Chamber of Commerce ང་ཚོ་ཐོག་མ་Chamber of Commerce གི་རྒྱུན་ལས་འགྱུར་བ་ཕྱིན་པའི་སྐབས་ལ་ད་2022དེ་བ་ཡིན་པ་ཡོད། རྒྱུན་ལས་འགྱུར་བ་ཕྱིན་པའི་སྐབས་ལ་རྒྱུན་ལས་འགན་འཛིན་ཚོགས་གཙོ་གསར་པ་དང་རྒྱུན་ལས་ཁག་ཅིག་བཀའ་ཤག་ལ་ཕེབས་ནས་བཀའ་བསྡུར་དེ་འདྲ་ཏོག་ཙམ་བྱུང་སོང་། ད་མང་ང་དེ་བདེ་སྐྱིད་གླིང་དགེ་འཕེལ་གླིང་གི་ཕར་ཕྱོགས་དེ་Chamber of Commerce ལ་ཨེ་ཀར་གཅིག་བཀའ་ཤག་སྐབས་གོང་མའི་གནང་བཞག་ཡོད། དེ་དང་འབྲེལ་བའི་ཐོག་ནས་ང་ཚོ་བཀའ་མོལ་ཞུས་པ་རེད། མང་ང་དེ་ད་འདི་ལག་ལེན་བསྟར་ཡོད་པ་ཅིག་ལ་རྩིས་བྱས། སྔས་མ་ས་ཆ་དེ་ལམ་ཁ་འཁྲིས་ལ་ཕར་རིང་པོ་འདུག་ཟེར་སྤྲད་ཤག་འདི་སྤྲད་པ་ཡིན་ན་ད་ལྟ་ང་ཚོ་པེ་ཊྲོལ་པམ་བརྒྱབ་ས་དང་རྒྱབ་ལོགས་ལ་ཁང་པ་བརྒྱབ་པ་ཡིན་ན་ལམ་ཁ་སྟོན་ས་ཚང་མ་འགག་འགྲོ་གི་འདུག་དེ་ཡིན་པའི་སོང་ཙང་འདི་འགྲིག་གི་མི་འདུག་ཨ་ནི་ལམ་ཁ་འཁྲིས་ལ་ཡོད་པ་བྱས་ཡིན་ནའི་མར་དཀྱུས་རིང་ང་བྱས་བྱས་ཨ་ནི་ཕར་ཡང་བསྐྱར་ས་ཆ་དེ་བགོ་བཤའ་བརྒྱབ་བྱས་ད་Tibetan Chamber of Commerce ལ་ང་ཚོ་དེ་ཕུལ་བཞག་ཡོད་རེད། ད་ནང་བཞིན་བྱས་ནས་Chamber of Commerce གིས་ཨ་རི་ལ་ཁོང་ཚོ་གཞུང་འབྲེལ་གྱི་སྐོར་སྐྱོད་འགྲོ་དགོས་ཡ་དང་དེ་ཚོའི་ཐོག་ལ་ང་ཚོ་མཐུན་འགྱུར་ཞུ་དགོས་ཡ་དེ་ག་དེ་ཞུ་བསྡད་ཀྱི་ཡོད། དེ་མ་གཏོགས་ཅིག་དེ་ལས་ལྷག་པའི་གི་ཨ་ནི་Chamber of Commerce རང་ལ་ཡ་ལས་གཞི་བྱེ་བྲག་པ་དེ་འདྲའི་ད་མན་ཇུ་ཊི་ལ་ལ་བསམ་ཡས་གླིང་གི་སློབ་གྲྭ་ལ་ཡ་ཁོང་ཚོས་འགྲེམས་སྟོན་ལས་གཞི་ཞིག་སྤེལ་བ་རེད། དེ་Tibet Fund གི་དངུལ་བརྒྱུད་ནས་རོགས་པ་བྱས་པ་རེད། ད་ནང་བཞིན་བྱས་ནས་མོན་གྷོ་དང་སྦེལ་ཀོབ་ལ་ཡ་ཡུལ་སྐོར་སྤྲོ་འཆམ་ཚོ་ཡོང་ཡག་གི་ཆེད་དུ་བོད་པའི་རིག་གཞུང་གི་འཁྲབ་སྟོན་དེ་འདྲའི་ཅིག་བཀའ་འཁྲོལ་ཞུས་སོང་། ད་འདི་ལས་བསྡོམས་འདི་ད་ལྟ་ཡར་སླེབས་མ་སོང་། ལྡི་ལི་ལ་ང་རང་དངོས་སུ་ཕྱིན་པ་ཡིན། དེའི་དགེ་མཚན་འདྲ་བོ་ཞེ་དྲག་མཐོང་མ་སོང་། དེ་ཡིན་པའི་སོང་ཙང་ད་དུང་ང་ཚོ་མུ་མཐུད་ནས་རོགས་པ་བྱེད་ཐུབ་མ་སོང་ཞེས་ཞུ་ཡ་ཡིན། ད་ཡུལ་སྐོར་སྤྲོ་འཆམ་ཡར་རྒྱས་བཏང་ཡ་ཡིན་པ་ཡིན་ན་གཞིས་ཆགས་ཁག་ལ་ཡ་ཅིག་རིག་གཞུང་འཁྲབ་སྟོན་དང་དེ་འདྲ་བྱེད་ཡ་ཡིན་པ་ཡིན་ན་ཡུལ་སྐོར་སྤྲོ་འཆམ་པ་ཡོང་ཐུབ་ཡ་གི་ཆེད་དུ་རེད་མ་གཏོགས་ང་ཚོ་གཞིས་ཆགས་ཀྱི་མིང་ལ་བརྟེན་ནས་ཕན་ཐོགས་ཡ་གང་ཡང་ཡོད་མ་རེད་པ། དེ་ནམ་རྒྱུན་ནས་ལྷག་དཀར་འཁྲབ་བསྡད་ཀྱི་ཡོད་རེད། མང་པོ་ཞིག་བྱེད་བསྡད་ཀྱི་ཡོད་དུས་ཙམ་པ་ལ། ད་ལྟ་བར་དུ་ཡང་འཆར་གཞི་གསར་པ་དང་དེ་འདྲའི་ཅིག་Tibetan Chamber of Commerce ངོས་ནས་ང་ཚོ་ལ་གང་ཡང་འབྱོར་མ་སོང་། ད་Chamber of Commerce ཁོ་རང་གི་སྒྲིག་འཛུགས་ཀྱི་ངོ་བོ་ཐོག་ནས་ཚོང་པ་དེ་ག་དེ་ལ་གོ་རྟོགས་ག་ཚོད་སྤེལ་གྱི་ཡོད་རེད་མ་རེད་ཟེར་ཡ་ཚོ་ལས་བསྡོམས་ང་ཚོ་ལ་འབྱོར་གྱི་ཡོད་མ་རེད། ད་ལྟ་བར་དུ་ང་ཚོས་དངུལ་གང་སྤྲད་པ་དེ་ག་དེ་ལ་ཁོ་ལས་བསྡོམས་དང་རྩིས་ཁྲ་ཚོ་འབྱོར་གྱི་ཡོད་རེད། མཐུན་འགྱུར་བྱས་མེད་པ་དེ་ག་དེ་ལ་ད་ལྟ་ལས་བསྡོམས་དེ་འདྲའི་ འདི་དེ་འདྲ་བྱས་ཡོད་ཟེར་ཡ་ཅིག་གང་ཡང་བྱུང་མ་སོང་ཟེར་ནས་ཚོགས་པའི་གནས་སྟངས་སྤྱི་ཡོངས་ནས་ག་འདྲ་ཆགས་ཀྱི་ཡོད་མེད། ད་མ་འོངས་པ་ང་ཚོའི་འཆར་གཞི་འདི་ལ་འབྱུང་འགྱུར་ང་ཚོ་ཡོད་མེད་ལ་མ་ལྟོས་པའི་གི་བོད་མིའི་སྒྲིག་འཛུགས་ཀྱི་གཞིས་ཆགས་སོ་སོ་སོའི་ནང་ལོགས་ལ་མི་གནས་ཐུབ་ཡ་གི་ལས་གཞི་སྤེལ་དགོས་ཀྱི་ཡོད་དུས། ཨ་ནི་ཚོང་ལས་མཉམ་འབྲེལ་བྱེད་དགོས་ཡ་དེ་འདྲའི་PPP་ཟེར་ཡ་དེ་Public Private Partnership་ཟེར་ཡ་དེ་འདྲའི་བྱེད་དགོས་ཡ་དེ་འདྲ་ཡོང་གི་རེད། སྐབས་དེ་དུས་ང་ཚོ་Chamber of Commerce་ལ་འབྲེལ་བ་ཞུས་བྱས་ཨ་ནི་བོད་པའི་ཚོང་པ་ནང་ལོགས་ནས་ཡང་ལས་གཞི་དེ་ཚོའི་ཐོག་ནང་ལ་མ་རྩ་བཙུགས་ཡ་དང་ཚོང་གསར་པ་རྒྱབ་ཡ་དང་དེ་འདྲའི་གི་འདོད་པ་ཡོད་པ་ཡིན་ན་ང་ཚོ་མཐུན་འགྱུར་ཞུ་ཡ་གི་འདོད་པ་ཡོད་ཟེར་ནས། འདི་ཞུ་ཡ་ཡིན། ཨ་ནི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་དེ་ཤུགས་ཆེ་རུ་གཏང་དགོས་ཀྱི་འདུག་གསུང་གི་ཡོད་རེད། སྤྱི་ཚོགས་ཡར་རྒྱས་གལ་ཆེན་པོ་རེད། ང་ཚོ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་དེ་ད་འཆར་འགོད་ཀྱི་ལས་ཀ་སོ་རོ་གཅིག་ད་ལྟ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གི་བྱེད་སྡོད་དགོས་ཡོད་དུས། ཨ་ནི་རོགས་ཚོགས་ཁག་གི་འགྲོ་ལུགས་འགྲོ་སྟངས་ཆ་ཚང་གཅིག་ལས་ཁུངས་ཁག་གི་དངུལ་བེད་སྤྱོད་བཏང་སྟངས་སྟངས་འཛིན་ཡོངས་རྫོགས་གཅིག་ད་ལམ་སྟོན་དང་སྟངས་འཛིན་བྱེད་དགོས་ཡ་དེ་ཚོ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནས་བྱེད་ཀྱི་ཡོད་རེད། ད་ལྟ་བར་དུ་ང་ཚོ་ལས་མི་མ་འདང་བའི་རྒྱུ་མཚན་ལ་བརྟེན་ནས་དཀའ་ངལ་ཕྲན་བུ་འཕྲད་བསྡད་ཀྱི་འདུག་ད་ལྟ་ད་ལོ་ལོ་ལ་ཨ་ནི་ལས་བྱེད་བཞི་ཅིག་ད་གཏན་འཇགས་མ་བཟོས་སྔོན་ནས་དང་པོ་ཆོད་གན་གྱི་ངོ་བོ་ཐོག་ལ་ཡར་ཅིག་བསྐོས། ཨ་ནི་ཁོ་རང་ཚོ་མ་འོངས་པར་ནུས་པ་ལྡན་པ་ཡག་པོ་ཡོད་པ་ཡིན་ན་ཨ་ནི་གཞུང་ཞབས་ནང་ལ་ཁོ་རང་ཚོ་ཡིག་ཚད་བཏང་ནས་ཡར་འཛུལ་ཡས་ཀྱི་ལམ་ཁ་འདྲ་པོ་ཅིག་བཟོ་ཐུབ་པ་འདྲ་བྱས་ན། དང་པོ་ནས་ཚང་མ་གཏན་འཇགས་བཟོས་བཞག་པ་ཡིན་ན་ཨ་ནི་སྡེ་ཚན་དེ་ཚོ་རིགས་དེ་གནས་སྤོ་ཞེ་དྲག་བྱེད་མི་དགོས་ཡག་གི་བསམ་བློ་བཏང་དུས་ཨ་ནི་ལས་བྱེད་འཇོན་པོ་ཞེ་དྲག་མེད་པ་བྱས་ན་དཀའ་ངལ་འཕྲད་འགྲོ་ཡ་རེད་ཤག་དེ་ང་ཚོ་ཐབས་ལམ་འདྲ་བོ་དེ་དང་པོ་ཆོད་གན་གྱི་ངོ་བོ་ཐོག་ལ་བསྐོས། རོགས་ཚོགས་ནས་དངུལ་ཡོད་པ་རེད། ཨ་ནི་དེ་ནས་ཁོ་རང་ཚོ་ས་མིག་ང་ཚོ་གསལ་བསྒྲགས་བྱས་བྱས་ཨ་ནི་རིམ་པས་ཡིག་ཚད་བཏང་བྱེད་ཡ་འཛུལ་ཞུགས་བྱེད་ཡ་གི་བསམ་བློ་དེ་འདྲ་ཞིག་བཏང་བསྡད་ཀྱི་ཡོད། ཨ་ནི་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་སྐོར་དེ་ད་ད་གིན་ཞུས་ཟིན་པ་ད་ག་རང་ཡིན། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་གི་བསམ་ཚུལ་གཅིག་གཉིས་ཞུ་ཡས་ཡིན། ད་ལྟ་འདི་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་ནང་ལོགས་ལ་གཅིག་ད་ལྟ་ཀམ་པུ་ཊར་སྡེ་ཚན་དང་འབྲེལ་བའི་གི་བོད་ཀྱི་བརྙན་འཕྲིན་ཚན་པའི་གི་ལས་གཞི་ད་ལྟ་Tibet TV Archive་གི་ཝེབ་ཨེབ་ལི་ཀེ་ཤན་ཡིག་མཛོད་ཉར་ཚགས་ཀྱི་ལས་གཞི་ཅིག་བསམ་གྱི་ཡོད་ཀྱི་དེ་ཅིག་བཀོད་འདུག་ར། དེ་ངས་ཕྱོགས་གཅིག་གལ་ཆེན་པོ་དཔེ་མཐོང་སོང་། ཨ་ནི་དེ་དང་མཉམ་དུ་དེའི་ནང་ལོགས་ལ་ད་ངས་ཀྱི་ཚོད་དཔག་བྱས་འགྲོ་བྱས་ན་དེ་ནང་ལོགས་ད་ད་ལྟ་བརྙན་པར་དེ་ཚོ་ག་འདྲས་ག་འདྲས་བཞག་ཡོད་མེད། བརྙན་པར་དེ་ཚོ་དཔལ་ལྡན་ཚོགས་གཙོ་མཆོག་ཀེ་ཊི་གོ་རའིཛ་ག་འདྲས་བྱེད་ཀྱི་ཡོད་མེད། ཊེག་ག་འདྲས་བྱེད་ཀྱི་ཡོད་མེད། དེ་ཚོ་ཚང་མ་དེ་ནང་ལ་ངས་ཚུད་ཡོད་ཀྱི་རེད་བསམ་གྱི་འདུག་ར། དེ་ཡོད་དུས་སྐབས་ལ་འདི་གཅིག་ད་ལྟའི་གི་དུས་ཚོད་ལ་ད་འདི་ཕྱི་འབྲེལ་དང་འབྲེལ་བ་དེ་ཆགས་ཡ་ཆགས་ཀྱི་འདུག་ར། ཕྱི་འབྲེལ་གྱི་ནང་ལོགས་ལ་ད་ལྟ་འདི་བོད་ཀྱི་བརྙན་འཕྲིན་འདི་ཡུ་ཊུབ་ནང་ལོགས་ལ་ཡོད་པ་མང་པོ་ཅིག་མཁྱེན་གྱི་ཡོད་རེད། འདི་གཟིགས་ཡོད་ཀྱི་རེད་ར། ཡིན་ནའི་འདི་ནང་ལོགས་ལ་བརྙན་པར་ཅིག་འཚོལ་གྱི་འབད་བརྩོན་ཅིག་བྱེད་ད་རྙེད་ཀྱི་མ་རེད། ད་ལྟ་དཔེར་ན་ད་ལྟ་ང་ཚོ་གྲོས་ཚོགས་ཀྱི་ད་རེས་སྐབས་འདི་སྐབས་བརྒྱད་པ་ཆགས་པ་རེད། སྐབས་དྲུག་པ་དང་སྐབས་བདུན་པའི་གི་བརྙན་པར་ཅིག་འཚོལ་གྱི་འབད་བརྩོན་བྱེད་ད་ར་རྙེད་ཁག་པོ་ཕེབས་ག་ནས་ན་འདི་ནང་ལོགས་ལ་འདི་བཞག་སྟངས་འདི་འགྲིག་མི་འདུག་ད་འདི་ཡིན་དུས་སྐབས་ལ་ད་ལྟའི་གི་ལས་གཞི་ཅིག་འགྲོ་བསྡད་པའི་གི་མཉམ་དུ་འདི་ཕར་ཕྱོགས་ཀྱི་ད་ལྟ་ཡུ་ཊུབ་ནང་ལོགས་ལ་ལས་གཞི་འདི་གི་ད་ལྟ་འགྲོ་སྟངས་ཡིན་ནའི་རེད། སྒྲོམ་གཞི་ཡིན་ནའི་འདི་ཕ་གིའི་ནང་བཟོ་ཡ་འདི་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཟེར་ན། བརྙན་པར་འདི་ཡོད་པ་ཙམ་གྱིས་འགྲིག་གི་མི་འདུག་དྲ་རྒྱ་ནང་ལོགས་ལ་ད་ཕྱོགས་གཅིག་ནས་ང་ཚོ་འདི་ཞུ་གི་ར་ཕྱི་གསལ་ནང་གསལ་ཡིན་ནའི་འདི་ལྟ་ཡ་འདི་ཁག་པོ་ཡོད་ན་འདི་ཡོད་མེད་འདི་ཁྱད་པར་ཞེ་དྲག་མེད་པ་འདྲ་ཆགས་ཀྱི་འདུག་གང་ཡིན་ཟེར་ན་དྲ་རྒྱ་ནང་ལོགས་ཡོད་རེད། ཡིན་ནའི་འཚོལ་གྱི་འབད་བརྩོན་བྱེད་པའི་སྐབས་ལ་རྙེད་ཀྱི་ཡོད་མ་རེད། གང་ཡིན་ཟེར་ན། གཅིག་བྱས་ན་འཚོལ་སྟངས་ཡིན་ནའི་རེད། དཀའ་ལས་ཁག་པོ་བྱས། འདི་འདྲའི་བྱེད་དུས་སྐབས་ལ་འདི་གི་ལས་གཞི་འདི་ཡིན་གཅིག་མིན་གཅིག་ད་ལྟའི་གི་ཡང་ཡུ་ཊུབ་ཡིན་ནའི་རེད། འདི་གི་ད་ལྟ་ཚན་པ་གཞན་པ་དེ་འདྲ་ཁ་ཤས་ཡོད་རེད། དེ་ཚོ་ཚང་མ་དྲ་རྒྱ་ནང་བཞག་པའི་སྐབས་ལ་འཚོལ་དང་དེ་ཚོ་བདེ་པོ་ཡོད་དེ་གལ་ཆེན་པོ་མཐོང་གི་འདུག་ར། འདི་གཅིག་ཡང་མཉམ་ད་ལྟ་ལས་གཞི་འདི་འགྲོ་བའི་སྐབས་ལ་ཕར་ཕྱོགས་ནང་ལོགས་ལ་འདི་ལག་བསྟར་བྱེད་ཐུབ་ན་ངས་ཡག་པོ་ཞིག་མཐོང་གི་འདུག་འདི་གཅིག་ཞུས་ན་བསམ་སོང་། ཨ་ནི་འདི་དང་མཉམ་དུ་ད་དཔྱ་ཁྲལ་ལག་དེབ་ཀྱི་དེ་འདྲའི་དྲ་རྒྱའི་བརྒྱུད་ནས་དཔྱ་ཁྲལ་ལག་དེབ་སྒང་ལ་ཨ་ནི་བསམ་ཚུལ་མང་པོ་ཞིག་ཚང་མས་ཕེབས་སོང་། ཨ་ནི་འདི་ནང་ལ་ཁ་ཤས་ཅིག་གཅིག་པ་རུ་ཆགས་འདུག་འདི་ཨ་ནི་བསྐྱར་དུ་ཞུ་མི་དགོས་པ་བྱས། ཨ་ནི་གཅིག་བསམ་ཚུལ་ཅིག་ཞུ་ཡ་ག་རེ་འདོད་པ་བྱུང་སོང་ལབ་ན། ད་ལྟའི་ང་ཚོའི་དྲ་རྒྱའི་ནང་ལོགས་ནས་ད་དཔྱ་ཁྲལ་ལག་དེབ་སྤྲད་ཀྱི་ལས་གཞི་ཅིག་ཡོད་པ་འདི་ལས་གཞི་དེ་གལ་ཆེན་པོ་ཞིག་མཐོང་འདུག་གང་ཡིན་ཟེར་ན། ད་ཡང་ཕྱོགས་གཅིག་ནས་འདི་འགྲོ་སོང་དང་འདི་ག་ཚོད་བྱུང་ད་བྱུང་དང་སོང་ཡོད་རེད་བ། འདི་གི་དཀའ་ངལ་ཅིག་ཆགས་ཡ་ཡོད་ཀྱི་རེད་བསམ་གྱི་འདུག་ར། ཡིན་ནའི། བོད་པ་གཅིག་གིས་དཔྱ་ཁྲལ་ལག་དེབ་ཅིག་དྲ་རྒྱ་བརྒྱུད་ནས་སྤྲད་ཐུབ་ནའི་འདི་ང་ཚོ་ཁེ་ཕན་ཅིག་རེད་བསམ། གང་ལབ་ན་བོད་པ་འདི་གི་ནམ་རྒྱུན་གྱི་ད་དུས་ཚོད་ཀྱི་ཆ་ནས་ཡིན་ནའི་རེད། ས་ཆ་བསྡད་ས་ཀྱི་ཆ་ནས་ཡིན་ནའི་རེད། དེ་འདྲས་ཅིག་ཡིན་དུས་སྐབས་ལ་ད་དཔྱ་ཁྲལ་ལག་དེབ་སྤྲད་ཀྱི་ལམ་ཁ་འདི་ཁོ་རང་ཁག་པོ་བྱུང་དུས་སྐབས་ལ་དྲ་རྒྱའི་བརྒྱུད་ནས་སྤྲད་ཡོད་ན་སྤྲད་ཀྱི་ལམ་ཁ་འདི་ང་ཚོའི་གི་ད་འདི་གོ་སྐབས་འདི་ང་ཚོ་སྤྲད་འདི་གལ་ཆེན་པོ་མཐོང་གི་འདུག་ར། ད་འདི་ཡིན་དུས་སྐབས་ལ་ད་འདི་ལ་ཐབས་ཤེས་ཡོད་རེད་བསམ་གི་འདུག་ད་ད་ལྟའི་གི་དཔྱ་ཁྲལ་ལག་དེབ་ཀྱི་འཕྲུལ་ཆས་འདི་ད་ངས་ཧ་གོ་ཡ་བྱས་ན་ད་འདི་ནང་ལོགས་ལ་ཁྱད་ཆོས་མང་པོ་ཞིག་འདུག་ད་གཅིག་བྱས་ན་འདི་ཁྱད་ཆོས་འདི་ཚོ་མང་པོ་བྱེད་དུས་སྐབས་ལ་འགྲོ་སོང་ཆེན་པོ་ཆགས་ཀྱི་ཡོད་སྲིད་རེད། གང་ཡིན་ཟེར་ན་ཁྱད་ཆོས་ནང་ལོགས་ཡིན་ན་ད་ལྟའི་གི་དཔྱ་ཁྲལ་ལག་དེབ་ཀྱི་ལས་ཁུངས་ཡིན་ནའི་རེད། དཔལ་འབྱོར་ལས་ཁུངས་ཡིན་ན་མཐུད་དགོས་ཡོད་པ་བྱས། ཡང་ཏག་ཏག་བསྡད་ཀྱི་འདུག་མི་འདུག་ཨིན་ཇི་ནང་ཞུས་ན་ཚོགས་གཙོ་ཝེ་རི་ཕི་ཀེ་ཤན་བྱེད་ཡས་ཀྱི་དེ་འདྲས་ཀྱི་ལས་གཞི་མང་པོ་ཅིག་བརྩམས་ཡོད་དུས་སྐབས་ལ་དེ་ཚོ་ཚང་མ་ཉར་ཡ་ཡིན་ནའི་རེད། འདི་གི་མཉེན་ཆས་དེ་ ཡང་དུས་རྟག་ཏུ་ད་ལྟ་ཡར་རྒྱས་བཏང་ཡ་དང་དེ་འདྲས་ཀྱི་ལས་གཞི་མང་པོ་ཅིག་དེ་འགྲོ་སོང་ཆེན་པོ་ཅིག་ཡོད་སྲིད་ཀྱི་རེད་བསམ་གྱི་འདུག་ར། དེ་འདྲས་ཡིན་དུས་སྐབས་ལ་ད་འདི་གི་བར་ལ་འགྲོ་བྱས་ན་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་སོ་སོ་ཌོ་ནེ་ཤན་གྱི་འགྲོ་སྟངས་ཡོད་རེད་བ། དེ་འདྲས་ཀྱི་ལས་གཞི་བརྩམས། འདི་ནང་ལོགས་སོ་སོའི་དཔྱ་ཁྲལ་ལག་དེབ་ཀྱི་ཨང་གྲངས་དེ་བླུག་ཡས་གཅིག་པོ་བྱས། འདི་ལས་ཀ་གཞན་པ་ཚང་མ་བརྒྱབ་ནས་ནམ་རྒྱུན་གྱི་ལས་ཀ་དེ་བྱེད་ན་འདིར་འགྲོ་སོང་ཞེ་དྲག་གང་ཆགས་ཡ་མི་འདུག་དེ་འདྲས་ཀྱི་ལས་གཞི་བརྩམས་ཡས་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན། འདི་དྲ་རྒྱའི་བརྒྱུད་ནས་སྤྲད་འདི་ཕྱོགས་གཅིག་ནས་གལ་ཆེན་པོ་མཐོང་གི་འདུག་གང་ཡིན་ན་ང་ཚོ་ད་ཁ་སང་ང་ཚོ་གྲོས་ཚོགས་ནང་ལོགས་ཚིག་ཁ་ཤས་བྱུང་བྱུང་སོང་། ཨིན་ཀླུ་སིབ་ཞུ་ཡས་དེ། སུ་ཡིན་ནའི་བོད་པ་ཡིན་པ་ཙམ་གྱིས་འདི་འདྲའི་སྤྲད་ཡས་ཀྱི་ལམ་ཁ་དེ་བཟོ་ཡས་གལ་ཆེན་པོ་མཐོང་གི་འདུག་ལམ་ཁ་དེ་བཟོས་ན་ག་འདྲས་བྱས་ནས་འདི་ཁོ་རང་ཐབས་ཤེས་ཤིག་བཏང་དགོས་རེད་བ། འདི་ཅིག་ངས་ཕྱོགས་གཅིག་ནས་གལ་ཆེན་པོ་མཐོང་སོང་ར། འདི་ཅིག་ཞུས་ན་བསམ་སོང་། འདི་དང་མཉམ་དུ་ད་ལྟ་ཀམ་པུ་ཊར་སྡེ་ཚན་གྱི་ནང་ལོགས་ལ་ལས་གཞི་གཅིག་ད་ལྟ་e-registration ཅིག་ཞུ་གི་འདུག་ར། e-registration འདི་ད་ལྟ་འོས་བསྡུ་དང་འབྲེལ་བ་ཡོད་པ་ཅིག་ཡིན་དུས་སྐབས་ལ་རྗེས་མ་ཡང་འདི་ནང་ལོགས་ལ་e-voting གི་འདི་འདྲས་ཀྱི་འཆར་གཞི་དང་འདི་འདྲས་ཡོད་ན་འདི་བཀའ་འདྲི་ཞུ་ཡས་ཀྱི་འདོད་པ་བྱུང་། གང་ཡིན་ཟེར་ན་ཉེ་ཆར་ད་ལྟ་ཨ་རི་ལ་ད་ལྟ་ང་ཚོ་དེ་སྤྱི་འཐུས་ཀྱི་ད་ལས་འགན་དང་མཉམ་དུ་འགྲོ་དུས་སྐབས་ཨ་རི་ལ་ད་ལྟ་ཚོགས་འདུ་ཅིག་འགྲོ་བའི་སྐབས་ལ་ཁོ་རང་ཚོ་ཕ་གི་ལ་བེ་ལ་རུས་ཀྱི་འཐབ་རྩོད་པ་ཞུ་ནའི་རེད། ཁོ་རང་ཚོ་གི་ཆབ་སྲིད་ཀྱི་མི་སྣ་ཁ་ནས་ད་བེ་ལ་རུས་ཀྱི་གནས་སྟངས་མང་པོ་ཅིག་མཁྱེན་གྱི་ཡོད་ཀྱི་རེད་བསམ་གྱི་འདུག་ར། བེ་ལ་རུས་ནང་ལོགས་ད་ལྟའི་གནས་སྟངས་ཡོད་དུས་སྐབས་ལ་ཆབ་སྲིད་ཀྱི་མི་སྣ་ཡིན་ནའི་རེད། གྲོས་ཚོགས་འཐུས་མི་མང་པོ་ཅིག་ལུང་པའི་ཕྱི་ལོགས་ལ་ཡོད་དུས་སྐབས་ལ་ཁོ་རང་ཚོ་གི་ཡང་e-voting ཅིག་ཁོ་རང་ཚོ་གི་ལས་གཞི་ཅིག་བརྩམས་འདུག་འདི་གི་འཕྲུལ་ཆས་དང་དེ་འདྲ་མང་པོ་བཟོས་འདུག་ར། འདི་ཡང་ཁོ་རང་ཚོས་ཞུ་ཡས་བྱས་ན་ང་ཚོ་བོད་པ་ལ་ཕན་ཐོགས་ནས་དེ་འདྲས་ཀྱི་རྗེས་མ་མཐུན་འགྱུར་སྦྱར་ཡས་ཀྱི་ཁོ་རང་ཚོར་འདོད་པ་ཡོད་གསུང་གི་འདུག་ར། དེ་འདྲས་ཡོད་དུས་སྐབས་ལ་དེ་འདྲས་ལས་གཞི་བཅོས་ན་དེ་འདྲས་ག་འདྲས་ཡིན་ན་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། འདི་དང་མཉམ་དུ་ད་ལྟ་གཅིག་འདི་ཞུ་ཡས་འདོད་པ་བྱུང་སོང་། ད་ད་ལྟ་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་ད་ཅིང་བཀུར་འོས་སྤྱི་འཐུས་ཁ་ཤས་ཤིག་གི་བཀའ་མོལ་ནང་ལོགས་ལ་ད་ང་ཚོ་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་གིས་ད་འགྲོ་སོང་ཅིག་སླེབས་དུས་སྐབས་ལ་ལྷག་ཡ་དང་དེ་འདྲས་བྱེད་དུས་སྐབས་ལ་འདི་ལོ་བཞི་ནང་ལོགས་འགྲོ་སོང་བཏང་ཡ་བྱུང་། ད་འདི་ཡང་ངས་ཕྱོགས་གཅིག་ནས་ང་ཚོ་ལྷག་ཡ་དེ་གཟབ་གཟབ་བྱེད་དགོས་ཡ་ཅིག་མཐོང་གི་འདུག་གང་ཡིན་ཟེར་ན། འདི་རྒྱབ་སྐྱོར་གྱི་ཚོགས་པ་དེ་ཚོས་ང་ཚོ་མཚམས་མཚམས་བསྲི་ཚགས་ཀྱི་བསམ་བློ་ཞིག་ཡོད་རེད། ག་ནས་ན་ང་ཚོ་ག་ཚོད་བསྲི་ཚགས་མང་བ་བྱེད་ཐུབ་ནས་འདི་པེ་ཤག་འདི་ཟུར་ལ་ལྷག་ན་ང་ཚོ་ཕན་ཐོགས་རེད། ཡིན་ནའི་རོགས་རམ་ཚོགས་པ་མང་པོ་ཅིག་ག་རེ་ལྟ་བ་ནང་ལ་ག་རེ་ཡོད་ན་འགྲོ་སོང་བཏང་མེད་ན་ཁོང་ཚོ་ལ་དཔལ་འབྱོར་འདི་དགོས་ཀྱི་མེད་ས་རེད། འདི་ལབ་དུས་སྐབས་ལ་རྗེས་མ་གི་རྒྱབ་སྐྱོར་བྱེད་དུས་སྐབས་ལ་ཉུང་རུ་བཏང་ཡ་གི་ལམ་ཁ་ཅིག་དེ་འདྲ་ཡིན་དུས་སྐབས་ལ་ང་ཚོ་འགྲོ་སོང་ག་ཚོད་ཡིན་ནའི་འདི་ཏག་ཏག་བཏང་ཐུབ་ཡ་འདི་གལ་ཆེན་པོ་ཆགས་ཀྱི་རེད། འདི་ཡིན་དུས་སྐབས་ལ་ཡང་ང་ཚོ་ལོ་བཞིའི་བར་དུ་བཞག་ཡ་དང་འདི་ཚོ་ང་ཚོ་ནམ་རྒྱུན་གྱི་ད་ཡང་ང་ཚོ་བོད་པའི་གི་བཙན་བྱོལ་གྱི་གནས་སྟངས་བྱེད་དུས་སྐབས་ལ་ང་ཚོ་བསྲི་ཚགས་བྱས་ཏེ་གལ་ཆེན་པོ་མཐོང་གི་འདུག་ར། ཡིན་ནའི་ཡང་འདི་འདྲའི་གི་ལས་གཞི་དང་འབྲེལ་བ་ཡོད་དུས་སྐབས་ལ་བསྲི་ཚགས་བྱས་ཏེ་ལ་ང་ཚོ་དེ་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད་བསམ་གི་འདི་གཅིག་ཞུས་ན་བསམ་སོང་། ད་མཐའ་མ་དེ་ལ་ད་ལྟ་འདི་གཅིག་ཞུ་ཡ་འདོད་པ་བྱུང་སོང་། ད་ད་ལྟ་ང་ཚོ་ད་རེས་བགྲོ་གླེང་མང་པོ་བྱུང་སོང་ར། ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་འདི་ཡིན་དུས་སྐབས་ལ་ད་ཁ་སང་ནས་ང་ཚོ་བགྲོ་གླེང་བྱུང་རེད། ད་གྲོས་ཚོགས་སྐབས་ཁ་ཤས་ནང་དུ་འདི་སྒང་བགྲོ་གླེང་མང་པོ་བྱུང་ཡོད་དུས་འཛིན་སྐྱོང་བཀའ་ཤག་ནས་ཡིན་ནའི་རེད། འདི་སྒང་ལ་ད་གསལ་བཤད་ཡིན་ནའི་རེད། བསམ་ཚུལ་ཡིན་ནའི་དེ་འདྲ་མང་པོ་ཅིག་སྤུངས་ཡོད་དུས་སྐབས་ལ་ང་ཚོ་གྲོས་ཚོགས་ཀྱི་འཐུས་མི་ནང་ལོགས་ནས་བསམ་ཚུལ་མང་པོ་ཅིག་སྤུངས་ཡོད་སོང་ར། ད་ང་རང་གི་བསམ་ཚུལ་ཅིག་ག་རེ་ཞུ་ཡ་འདོད་པ་བྱུང་ཟེར་ན། འདི་ངེད་ཀྱིས་སུ་གང་ཅིག་ལ་གང་ཞུ་གི་མེད་ར། ཡིན་ནའི་ད་ད་ལྟའི་དེ་ལ་དཀའ་ངལ་ཅིག་ཡོད་དེ་འཛིན་སྐྱོང་ནས་གསུང་གི་འདུག་ཡང་མང་པོ་ཅིག་གིས་ད་དེ་ང་ཚོ་ལག་བསྟར་བྱེད་དགོས་འདུག་གསུང་གི་འདུག་ར། ད་མཐའ་མ་དེ་འདི་ཞུ་ཡ་ཡིན། འདི་འདྲའི་ལག་བསྟར་བྱེད་ཡ་ཡིན་ན་འདི་གི་ལམ་ཁ་ག་འདྲས་ག་འདྲས་མིན་ཅིག་ང་ཚོ་འདི་མཚམས་མཚམས་ཡང་ང་ཚོ་ཡིན་ནའི་ཐབས་ཤེས་བཏང་རོགས་ཅིག་མིན་པ་བྱས་འདི་འདི་བྱེད་ཡ་ཡིན་ལམ་ཁ་ཞིག་འདི་འདྲས་ཅིག་ཞུ་ཡ་ངས་གལ་ཆེན་པོ་རེད་བསམ་གི་འདུག་ཐུགས་རྗེ་གནང་། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་ལོ་འཁོར་ལས་བསྡོམས་སྙིང་བསྡུས་དེ་སྒང་ལ་ཅིག་ཞུས་ན་བསམ་སོང་ར། འདི་ན་མ་གཟིགས་དུས་དཔལ་འབྱོར་ལས་ཁུངས་ནས་ཕྱག་ལས་མང་པོ་ཞེ་པོ་ཅིག་གནང་ཤག་ཐུགས་རྗེ་གནང་ཞུ་ཡ་ཡིན། གཉིས་པ་དེ་ད་ལྟ་དཔལ་འབྱོར་ལས་ཁུངས་ནས་ཕྱི་རྒྱལ་ཁག་ལ་དཔལ་འབྱོར་ལས་བྱེད་གཉིས་རེ་གསུམ་རེ་ཅིག་ག་ས་ག་ལ་ཕེབས་ནས་འདི་སྒང་ལ་དཔྱ་ཁྲལ་ལག་དེབ་འདི་སྒང་ལ་ཡ་ཕྱག་ལས་མང་པོ་ཞིག་གནང་ཤག་ར། འདི་ས་གནས་ག་ས་ག་ནས་རྣམ་པ་ཚོ་ཕེབས་མཁན་ཚོ་ཕྱག་ལས་ཧུར་ཐག་འབད་ཐག་གནང་གི་འདུག་ཟེར་བ། དཔེ་བསྔགས་བརྗོད་ཞེ་པོ་ཅིག་གནང་གི་འདུག་ར། འདི་ལ་སྙིང་ཐག་པ་ནས་དཔལ་འབྱོར་ལས་ཁུངས་རྒྱུན་ལས་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ར། འདི་ནས་དྲི་བ་དེ་ལ་ཡ་ད་ཕ་གིར་ཕེབས་བྱས་ར། དཔྱ་ཁྲལ་ལག་དེབ་གནང་མཁན་ག་ཚོད་མང་རུ་ཆགས་ཡོད་ན། མང་ང་བྱུང་ཡོད་ན། འདི་གི་ཚད་དེ་གཅིག་གསུང་རོགས་གནང་། འདི་གཅིག་ཞུ་ཡ་ཡིན། ཧ་གོ་འདོད་བྱུང་སོང་ར། གཉིས་པ་དེ་ད་ལྟ་དྲ་རྒྱའི་ཐོག་ནས་དཔྱ་ཁྲལ་ལག་དེབ་དེ་བསྡུ་ཡས་ཤིག་འདུག་ང་རང་བསམ་ཚུལ་བཤད་པ་ཡིན་ན་རྒྱ་བོད་འབྲུག་གསུམ་ནང་ལ་དེ་གནང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ག་ཅི་ན་ད་ལྟ་ད་གསར་པ་རེད་བ། དེ་ཡིན་དུས་ག་ལ་ཉུང་ཉུང་བྱས། མ་འོངས་པ་ག་དུས་ནས་འདི་མང་མང་ང་ཕུལ་ཐུབ་ཡས་ཀྱི་ལམ་ཁ་ཅིག་རེད་བསམ་གྱི་འདུག་ར། དེང་སང་གི་དུས་ཚོད་ཀྱི་ཆ་རྐྱེན་གྱི་ཆ་ནས། གཉིས་པ་དེ་ངའི་དྲི་བ་གཅིག་འདི་ནོར་བུ་གླིང་ག་སྒང་ལ་འདི་གཅིག་ཞུ་འདོད་བྱུང་། ང་ཚོའི་ནོར་བུ་གླིང་ག་གི་མགྲོན་ཁང་འདི་ནང་ལ་ང་ཚོའི་གི་སྐུ་མགྲོན་མང་པོ་ཅིག་ད་ང་ཚོའི་བོད་གཞུང་གི་མགྲོན་ཁང་རེད་ལབ་བྱས་ནས་ང་ཚོ་ཞལ་ལག་འདི་འདྲ་ཞུ་བ་རེད་བ། འདི་སྐབས་དེ་དྲི་བ་མང་པོ་ཞིག་སླེབས་ཀྱི་འདུག་ནོར་བུ་གླིང་ག་འདི་ག་འདྲས་བོད་གཞུང་གི་ ཕྱེད་ཀ་ཕྱེད་ཀ་རེད་པས། ཨ་ནི་ད་དྲི་བ་མང་པོ་ཞིག་སླེབས་དུས་ང་ཞེ་པོ་ཞིག་ལན་རྒྱབ་ཤེས་ཀྱི་མི་འདུག་ར། མི་མང་མང་པོ་གིས་འདི་བཀའ་འདྲི་མང་པོ་གནང་གི། བྱས་ཙང་ངས་འདི་བཀའ་འདྲི་ཞུ་ཡས་ལ་ར་དཔལ་འབྱོར་བཀའ་བློན་མཆོག་ལ་ཡ། ཨ་ནི་འདི་ག་འདྲས་ཨ་ནི་བོད་གཞུང་དང་བརྒྱ་ཆ་འདྲ་བོ་ག་འདྲས་ད་ཕྱེད་ཀ་ཕྱེད་ཀ་རེད་པས། ཨ་ནི་དངུལ་རག་ད་ད་ལྟ་འདི་ང་ཚོས་རྩིས་ཞིབ་ནང་ལ་ཡ་ཕེབས་ཀྱི་ཡོད་རེད་པས། དངུལ་གྱི་འདི་ཚང་མ་ཨ་ནི་ཨེ་འདྲ་ཅིག་བཅར་འདྲི་ཞུ་འདོད་བྱུང་ར། ཨ་ནི་དཔལ་འབྱོར་ལས་ཁུངས་འདི་གི་གོ་ཡས་བྱུང་ན་མ་རེད། གོ་འདོད་གོ་བྱུང་ར། འདི་ག་རེ་ནོར་བུ་གླིང་ག་གི་མི་གི་བཙོང་ཡས་ཀྱི་ཅ་ལག་དེ་ཚོ་ཚང་མ་བཟོ་མཁན་གྱི་དཀའ་ངལ་ཡོད་རེད། མ་གཞི་བཙོང་ཡས་བཙོང་ས་གི་ས་ཆ་དེ་དཀའ་ལས་ཡོད་མ་རེད་ཟེར་བ་དེ་འདྲའི་གོ་འདོད་བྱུང་། བྱས་ཙང་དེ་ཡིན་དུས་ག་ལ་ད་དངུལ་གང་ལྟར་མ་འདི་ད་ངས་བོད་གཞུང་ནས་བོད་གཞུང་ལ་ག་ཚད་ཞིག་བབས་ཀྱི་ཡོད་ན། ཨ་ནི་ང་ཚོ་བོད་གཞུང་དང་མཉམ་འབྲེལ་ག་འདྲས་ཡིན་མིན་འདི་སྒང་གསལ་པོ་ཅིག་གསུང་རོགས་གནང་། ཨ་ནི་མི་མང་དེ་ཚོ་གསལ་པོ་ཆགས་ན་མ་འོངས་པ་འདི་སྒང་ལ་མང་པོ་ཅིག་དྲིས་མ་དགོས་ཅིག་འདི་འདྲས་བྱུང་ས་རེད། ཐུགས་རྗེ་གནང་། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དཔལ་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་གནད་དོན་ཁག་ཅིག་ཞུ་ཡས་ལ། དང་པོ། བུད་མེད་ནུས་སྟོབས་གོང་སྤེལ་ཚན་པའི་ངོས་ནས་རྩུབ་སྤྱོད་དང་བཙན་གཡེམ་འགོག་ཐབས་དང་། བུད་མེད་ཀྱི་བདེ་དོན་ཆེད་དུ་ཨ་ནི་ལས་གཞི་སྤེལ་དང་སྤེལ་མུས་རེད། ཨ་ནི་སྤྱི་ཚོགས་ནང་ལོགས་ལ་གོ་རྟོགས་ཡང་དེ་ཙམ་འཕེལ་གྱི་ཡོད་པ་ངོས་འཛིན་ཞུ་གི་ཡོད། ཨ་ནི་ད་ལྟ་གོང་དུ་དཔལ་འབྱོར་བཀའ་བློན་གསུངས་པ་ནང་བཞིན་མུ་མཐུད་ནས་ད་རུང་སྤེལ་དགོས་པའི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ལ་ཨ་ནི་ཕྱག་ལས་གནང་བ་ལ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། གཉིས་པ་དེ་ད་ལྟ་དགུན་ཚོང་དང་འབྲེལ་བའི་ཐོག་ནས་ད་ལྟ་བུ་གཏོང་ལས་གཞི་བྱེད་ཀྱི་ཡོད་རེད། ད་ལྟ་ང་རང་ཚོ་དཔལ་འབྱོར་བཀའ་བློན་ཡང་ཉེ་ལམ་ཚོང་པ་ལྷན་ཚོགས་དང་འབྲེལ་བའི་ཐོག་ནས་ཐུག་འཕྲད་བྱུང་བའི་གོ་སྐབས་བྱུང་ཡོད་རེད། ཨ་ནི་སུད་ཚོང་འདི་ད་དགུན་ཚོང་བརྒྱ་ཆ་ཆ་ནས་ད་བརྒྱ་ཆ་60་ལྷག་ཅིག་ང་ཚོའི་བཙན་བྱོལ་བོད་མིའི་གི་འཚོ་བའི་རྟེན་ས་ཡིན་ལབ་ནས་ད་ངོས་འཛིན་ཅིག་ཞུ་གི་ཡོད་རེད། ད་ཡིན་ན་ཡང་ཉེ་ལམ་གནམ་གཤིས་འགྱུར་ལྡོག་རེད། ཡང་ཚོང་ལས་ཀྱི་ཨ་ནི་ཁྲོམ་ར་འགྱུར་ལྡོག་ཐོག་ནས་ཨ་ནི་ད་འགྱུར་བ་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ཉེ་ལམ་ལོ་གཅིག་གཉིས་ནང་ལོགས་ལ་ཡང་ས་གནས་ཁ་ཤས་ལ་ཚོང་ཞེ་དྲག་ཡག་པོ་མ་བྱུང་བའི་དཀའ་ངལ་དེ་འདྲ་བྱུང་ཡོད་རེད། དེ་སོང་ཙང་ཨ་ནི་དཔལ་འབྱོར་བཀའ་བློན་ད་ལྟ་ཚོང་པ་ལྷན་ཚོགས་རེད། ད་ག་ནང་བཞིན་ཚོང་པ་ཁག་ཐུག་པའི་སྐབས་སུ་ལ་མ་འོངས་པ་ལོ་5་དང་10་ནང་ལོགས་ལ་དཔལ་འབྱོར་གནས་སྟངས་དེ་ཚོང་གི་གནས་སྟངས་དེ་ད་ག་ནང་བཞིན་མུ་མཐུད་ནས་གནས་ཀྱི་རེད། ཡང་དེ་ནང་བཞིན་དཀའ་ངལ་ཡོང་ངེས་ཀྱི་ཉེན་ཁ་ཡོད་མེད་དེའི་རྐྱེན་པའི་ཐོག་ནས་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་དཔལ་འབྱོར་གྱི་གནས་སྟངས་སྤྱི་ཚོགས་ཀྱི་གནས་སྟངས་ལ་ཡང་དཀའ་ངལ་ཡོང་གི་ཡོད་མེད་དེ་འདྲའི་གི་ཨ་ནི་ད་ཞིབ་འཇུག་ལབ་ན་རེད། བཀའ་མོལ་ཞུ་ཡ་དང་གྲོས་བསྡུར་ཞུ་ཡ་དང་དེ་ལ་དཔག་པའི་ཨ་ནི་འགོག་ཐབས་བྱེད་ཡ། དེ་ལ་དཔག་པའི་ཡང་དཔལ་འབྱོར་གྱི་ཨ་ནི་ཡོང་ཁུངས་ལབ་ན་རེད། ད་ཚོང་ལས་ཀྱི་ཐོག་ལ་སྲོལ་རྒྱུན་ནས་ལབ་ན་རེད། ད་དེ་སྔ་གནང་བསྡད་ཡ་ཅིག་ཡོད་རེད། ད་དུས་ཚོད་ཀྱི་འགྱུར་བ་ཐོག་ནས་ཡང་ཡར་རྒྱས་གཏང་དགོས་པའི་གོམ་པ་རྒྱབ་དགོས་པའི་དེ་འདྲའི་ཐོག་ལ་ཨ་ནི་གྲོས་བསྡུར་ཡོང་གི་ཡོད་དམ་མེད། དེ་ཐོག་ལ་ཏོག་ཙམ་དགོངས་པ་བཞེས་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་དེ་ནི་གནད་དོན་གཅིག་འདི་ད་ལྟ་དཔྱ་ཁྲལ་ད་ལྟ་དྲ་རྒྱ་ཐོག་ནས་བསྡུ་ཕྱོགས་སྐོར་ལ་ད་ཞིབ་འཇུག་གནང་གི་ཡོད་གསུངས་སོང་། དེ་ཕྱག་སྦྲེལ་སྤྱི་འཐུས་ཁ་ཤས་ཆ་ཤས་ལེན་སོང་། འདི་གལ་ཆེན་པོ་རེད་བསམ་གྱི་ཡོད། སྤྱིར་བཏང་ཕལ་ཆེར་བོད་རིགས་ཚོགས་པ་བརྒྱུད་ནས་ཁྱབ་བསྒྲགས་འདི་འདྲ་བཏང་ཡོད་ས་རེད། ད་མང་ཆེ་གཅིག་ཁ་ཐོར་གྱི་ཕྱི་རྒྱལ་ནང་ལོགས་ནས་ཏན་ཏན་ཚོགས་པ་ཡོད་ས་ཡོད་རེད་དེ། ཡང་མང་པོ་ཅིག་ལས་ཀའི་དབང་གིས་ཁ་ཐོར་མང་པོ་ཞེ་པོ་ཅིག་བསྡད་ཀྱི་ཡོད་དུས། ད་མ་འོངས་པ་ང་ཚོ་བསམ་བློ་བཏང་དགོས་ཀྱི་རེད་བ། བོད་མིའི་སྒྲིག་འཛུགས་ཡིན་ན་ཡང་ང་ཚོ་e-governance ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་འགྲོ་གི་ཡོད་པས་དེ་མ་འོངས་པ་བསམ་བློ་བཏང་གི་ཡོད་རེད་བ། དེ་ཡིན་དུས་ད་མི་ཐོག་ཡང་བརྗེ་འགྲོ་གི་རེད། ད་ལྟ་མང་ཆེ་ཅིག་ཡང་ཕ་མ་རྒན་པ་གིས་ཨ་ནི་ཐུགས་ཁུར་བཞེས་བྱས་སྤུ་གུ་གི་དཔྱ་ཁྲལ་དེ་ཚོ་སྤྲད་ཡ་དང་དེ་འདྲ་བྱེད་ཀྱི་ཡོད་རེད། ད་ཡིན་ན་ཡང་མ་འོངས་པ་ལོ་གཞོན་པ་དེ་ཚོ་ཡང་འཕྲུལ་ཆས་སྒང་ལ་མཁས་པ་ཡོད་རེད། དོ་སྣང་ཡོད་རེད། དེ་སོང་ཙང་དེ་ནང་བཞིན་ཁྱབ་བསྒྲགས་ཡང་ཏོག་ཙམ་ཅིག་བཏང་དགོས་དེ་གལ་ཆེན་པོ་རེད་ཤག་དེ་སྔ་ལས་གཞི་འདི་ལྟ་ཚོད་ནང་བཞིན་བྱས་བྱས་ཁྱབ་བསྒྲགས་དེ་འདྲ་ཞེ་དྲག་མཐོང་མ་སོང་། ཁྱབ་བསྒྲགས་བྱེད་སྟངས་བརྒྱུད་རིམ་ཡོད་རེད། གནད་འགག་ཡོད་རེད། ཨ་ནི་ཉེ་ལམ་ང་ཚོ་དེ་དཔྱ་ཁྲལ་དང་འབྲེལ་བའི་ཐོག་ནས་ཨ་ནི་ཆག་ཡང་ཞུ་དུས། ཨ་ནི་དེ་གྲོས་ཆོད་བཞག་བྱས་གྲོས་ཚོགས་ནང་ལོགས་ནས་ཚང་མས་ཀྱི་ཆ་ཤས་ལེན་བྱས་འདི་ཐོག་ལ་ཨ་ནི་འབོད་སྐུལ་ཞུ་དུས་མི་མང་མང་པོ་ཞེ་པོ་ཅིག་གིས་དེ་མཉམ་ཞུགས་ཞུས་སོང་བ། དེ་ནང་བཞིན་ང་ཚོའི་གི་ཨ་ནི་འདིའི་གི་ལས་གཞི་འདི་གི་ཁྱབ་སའི་མི་དེ་སུ་རེད། དེ་ལ་དཔག་པའི་ང་ཚོ་ཡང་ཁྱབ་བསྒྲགས་ལོ་ཆུང་བ་དེ་འདྲའི་སྒང་ལ་མཁྱེན་རྒྱ་ཡོད་པ་དེ་འདྲའི་མཉམ་ཞུགས་བྱེད་ཐུབ་ས་ད་སེམས་ཤུགས་རེད། ད་འདི་གཞུང་ལ་འབུལ་འབབ་ཙམ་མ་ཡིན་པ་བོད་མི་གི་ངོ་བོ་མཚོན་རྟགས་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་འོས་བསྡུ་གི་ཆ་ཤས་ཀྱི་དེ་ཡིག་ཆ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་སོང་ཙང་དེ་ལ་ཡང་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད་ཤག་དངུལ་གྱི་ཐོག་ནས་ཏན་ཏན་འགྲོ་གྲོན་ཡོད་རེད། དེ་སྔ་དམིགས་ཡུལ་དེ་འདྲས་ཅིག་ཟིན་པའི་ཐོག་ནས་འགོ་བཙུགས་པ་ཅིག་རེད། ད་ད་ལྟ་ཞིབ་འཇུག་གནང་དུས་དེ་ཚང་མ་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད་ཤག་ཞུ་བ་ཡིན། དེ་ནི་ད་ལྟ་ལས་བསྡོམས་ཐོག་ནས་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་Digital Security and Safety རེད་བ། དྲ་རྒྱ་བདེ་འཇགས་དང་དེ་འདྲའི་ཐོག་ལ་ཟབ་སྦྱོང་དེ་འདྲ་གནང་ཤག་ཡག་པོ་རེད་ཞུ་བ་ཡིན། ད་ག་ནང་བཞིན་དེ་ཡང་དྲ་འབུ་ཁྱོན་བསྡོམས་ད་410ལྷག་ཅིག་ཡང་ལས་གཞི་འདིའི་འོག་ལ་རྩ་མེད་བཟོས་པ་དང་དེ་འདྲས་ཀྱི་ཨ་ནི་འཁོད་ཤག་དེ་ཚོ་ཡག་པོ་རེད་ཞུ་བ་ཡིན། ད་དྲ་རྒྱའི་ཐོག་ནས་ང་ཚོ་ཉེན་ཁ་མང་པོ་ཞེ་ཅིག་ཡོང་གི་ཡོད་རེད། ད་བོད་མིའི་སྒྲིག་འཛུགས་ད་ལྟ་e-governance དྲ་ཐོག་ཐོག་ལ་ཤུགས་ཆེ་འགྲོ་གི་ཡོད་དུས་དེ་ལ་དཔག་པའི་ང་ཚོ་སྒྲིག་འཛུགས་ཀྱི་ལས་བྱེད་སྒྲིག་འཛུགས་ཀྱི་ལས་ཁུངས་ལ་དཔལ་ལྡན་ཚོགས་གཙོ་མཆོག་digital policy ང་ཚོ་ག་རེ་བྱེད་དགོས་ཀྱི་རེད། ཨ་ནི་གྲོས་ཚོགས་ཡིན་ན་ང་རང་ཚོ་དྲ་རྒྱ་གི་ཐོག་ནས་དེ་འདྲའི་ནད་འབུ་མང་པོ་སླེབས་ཀྱི་ཡོད་རེད། ཁ་ཤས་ཀྱིས་མཁྱེན་རྒྱ་ཡོད་རེད། ཁ་ཤས་ཧ་གོ་གི་ཡོད་མ་རེད། ཁ་ཤས་ང་ཚོ་བརྡ་ལན་སྤྲད་ཀྱི་ཡོད་རེད། ཡིན་ན་ང་ཚོ་པོ་ལི་སི་ག་རེ་རེད། ག་རེ་བྱེད་ཆོག་གི་རེད། ག་རེ་བྱེད་ཆོག་གི་མ་རེད། ཨ་ནི་གཞུང་གི་ང་རང་ཚོ་གི་ཨི་མེལ་དཔལ་ལྡན་ཚོགས་གཙོ་མཆོག་ནང་ལོགས་ལ་ག་རེ་བེད་སྤྱོད་བཏང་ཆོག་གི་རེད། ག་རེ་བཏང་ཆོག་གི་མ་རེད། དེ་འདྲའི་ཐོག་ལ་གཟབ་གཟབ་ག་འདྲས་བྱེད་དགོས་ཀྱི་རེད། ཅིག་ད་སྤྱིར་བཏང་དཔལ་ལྡན་ཚོགས་གཙོ་མཆོག་གིས་གསུངས་སོང་། ད་རྒྱལ་ཁབ་རང་བཙན་གཞུང་ནང་བཞིན་ད་བྱེད་ཐུབ་ཀྱི་མ་རེད་དེ། ཡིན་ན་གང་ཐུབ་ཐུབ་ང་རང་ཚོ་བྱེད་ཡས་ཅིག་ཡོད་རེད་བ། དེ་ལ་དཔག་པའི་སྲིད་བྱུས་བརྟན་པོ་དགོས་ཡས་དེ་གལ་ཆེན་པོ་ཅིག་མཐོང་སོང་ཞུ་བ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་བཀའ་ལན་གནང་མཁན་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས་ད་Tibet TV དེ་ནང་ལ་ཡང་ཨར་ཁའིབ་དང་ད་ཡིག་ཚགས་རྙིང་པ་བཞག་ས་ཞིག་ཡོད་རེད། ཨར་ཁའིབ་ཟེར་དུས་ཡིག་ཚགས་རྙིང་པ་བཞག་ཡ་དང་དེ་འདྲའི་ཐོག་ནས་ཨ་ནི་ལས་གཞི་ཅིག་སྒྲིག་བཞིན་འདུག་ཡག་པོ་ཞེ་དྲག་འདུག་དེའི་ཐོག་ལ་ཡང་ད་བརྙན་པར་དེ་ཚོ་བཞག་པའི་སྐབས་ལ་དབྱེ་བ་ཕྱེ་སྟངས་དང་མིང་བཏགས་སྟངས་དང་དེ་ཚོ་ཏག་ཏག་ཅིག་བྱེད་ཀྱི་ཡོད་ཀྱི་རེད་ཕྱིན་དེ་ཕྱི་དྲིལ་ལས་ཁུངས་ཀྱི་ཚན་པ་གི་གོ་བསྡུར་ཞུ་དགོས་ཡ་དེ་ག་དེ་ཞུས་བྱས་ད་ལྟ་གནང་བཞིན་པ་རེད་ཕྱིན་ནས་ཞུ་ཡ་ཕྱིན། ཨ་ནི་ཨར་ཁའིབ་དེ་ང་ཚོ་གལ་ཆེན་པོ་ཞིག་བརྩི་གི་ཡོད་དེ། ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ལ་ཕེབས་ཡ་གི་གོ་སྟོན་དང་སྟབས་བསྟུན་བྱས། ཡང་ན་ལངས་བསྡད་མཁན་གྱི་སྲིད་སྐྱོང་ས་གནས་ཕར་ཚུར་འགྲོ་བའི་སྐབས་ལ། སྔས་མ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་གང་ལྟར་1973ནས་བྱས་ནས་ཡོ་རོབ་ཁུལ་དང་། 79ནས་བྱས་ནས་བྱང་ཨ་རི་ག་ག་ས་ཨ་རི་ཁུལ། དེའི་སྔོན་དེ་བ་ནས་ཨ་ནི་ཨེ་ཤེ་ཡ་ཁུལ་རེད། དེའི་རྗེས་སུ་ཨེ་ཤེ་ཡ་ཁུལ་ཕེབས་པའི་སྐབས་ལ་ང་རང་ཚོ་སྒྲིག་འཛུགས་ཀྱི་མཐུན་རྐྱེན་དེ་བརྟན་པོ་ཞེ་དྲག་མེད་པ་བྱས། དགའ་ལྡན་ཕོ་བྲང་གི་མཐུན་རྐྱེན་དེ་ཞེ་དྲག་མེད་པ་བྱས་བྱས་རྒྱལ་བ་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་གདན་འདྲེན་ཞུ་མཁན་གྱི་སྒྲིག་འཛུགས་དེ་ཚོ་ལ་མ་གཏོགས་ཅིག་གིས་ད་དེའི་སྐབས་ཀྱི་བརྙན་པར་དང་དེ་གའི་ཚང་མ་ལོ་ང་ཚོའི་ལག་པ་ལ་ཞེ་དྲག་ཡོད་མ་རེད། དེ་ཡིན་དུས་ད་ལྟ་ཕར་ཚུར་འགྲོ་བའི་སྐབས་དེ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་སྔས་མ་ཆིབས་བསྒྱུར་ག་ཚོད་གནང་ཡོད་མེད། དེ་ཚོའི་བརྙན་པར་དེ་ཚོ་སུ་སུ་ལ་ཡོད་མེད་དེ་ཚོ་བཀའ་འདྲི་ཞུས་པའི་ཐོག་ནས་ཨ་ནི་གང་ཐུབ་ཐུབ་ཅིག་ང་ཚོ་དེ་ཚུར་རག་ཐུབ་ཡ་དང་ཕྱི་དྲིལ་ལས་ཁུངས་ལ་ཡ་གསོག་འཇོག་བྱེད་ཐུབ་ཡ་གི་བསམ་བློ་ཞིག་བཏང་བསྡད་ཀྱི་ཡོད། ཨོ་སི་ཀྲེ་ལི་ཡ་ལ་ཆ་བཞག་གི་ཡིན་ན་ནི་སྟབས་བདེ་པོ་འདྲ་བོ་ཅིག་རེད་ཤག་ཨོ་སི་ཀྲེ་ལི་ཡ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་མཆོག་ཆིབས་བསྒྱུར་གྱི་གྲ་སྒྲིག་ཚོགས་ཆུང་ཁོ་རང་ཡོད་རེད། ཁོ་རང་ཚོ་ད་དེ་སྒོ་བརྒྱབ་པའི་སོང་ཙང་ཨ་ནི་དེའི་གི་ཡིག་ཆ་དང་བརྙན་ཆ་ཚང་ཅིག་ཨོ་སི་ཀྲེ་ལི་ཡ་དོན་གཅོད་ལ་ཡ་ཕུལ་ཤག་ད་འདི་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་སྒྲ་བརྙན་ཚན་པ་དང་མཉམ་དུ་ཕར་ཚུར་གོ་བསྡུར་བྱས་བྱས་ཨ་ནི་ཁོ་རང་ཚོས་དེ་གའི་ཚང་མ་ལོ་ཕྱི་དྲིལ་ལས་ཁུངས་ཚུར་བདག་ཉར་བྱེད་ཡ་དང་ད་ག་ཚོད་ཐུབ་ཐུབ་ཅིག་ང་ཚོ་དེ་ནང་ལོགས་ཚུར་བསགས་ཐུབ་ཡ། བོད་མིའི་སྒྲིག་འཛུགས་ལ་ཡ་མ་འོངས་པ་ཅིག་བརྙན་ཐུང་འདྲ་བོ་བཟོ་དགོས་ཀྱི་ཡོད་ན་རེད། ག་རེ་བཟོ་དགོས་ཀྱི་ཡོད་པ་ཡིན་ན་རྒྱུ་ཆ་ལམ་སང་ཅིག་ལེན་ཆོག་ཡ་ཡོད་པ་ཅིག་ད་ལྟ་བཟོ་བསྡད་ཀྱི་ཡོད་རེད། རྩ་བའི་དེ་ད་ཕྱི་དྲིལ་ལས་ཁུངས་ཀྱི་ལས་དོན་དང་འབྲེལ་བ་ཆགས་ཀྱི་ཡོད་རེད། དེའི་རྗེས་ལ་ཡང་འཕར་མ་གསུང་དགོས་ཡ་དེ་འདྲ་ཡོད་ན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་གསུང་གནང་རོགས་གནང་བྱས་ནས་དེ་ཞུ་ཡ་ཡིན། ཨ་ནི་བརྙན་འཕྲིན་བཟོས་བཞག་པ་དེ་གས་དེ་ད་བརྙན་འཕྲིན་བཟོས་བཞག་པ་ཡིན་ནའི་རེད། བརྙན་འཕྲིན་མཁོ་སྒྲུབ་བྱས་བཞག་པ་ཡིན་ནའི་རེད། ཡིག་ཚང་ནང་ལ་ཉར་བཞག་པ་དེ་གས་དེ་ད་སྤྱི་ཡོངས་བེད་སྤྱོད་ཡོང་ཡག་གི་ཆེད་དུ་ཨ་ནི་ཡུ་ཊུབ་ལྟ་བུའི་གི་སྡིངས་ཆ་དེ་འདྲའི་ནང་ལ་བཞག་གི་ཡོད་པ་དང་བཞག་སྟངས་དེ་དེའི་ཐོག་ནས་ད་འཚོལ་ཞིབ་བྱས་པའི་སྐབས་ལ་ཡང་དཀའ་ངལ་མ་འཕྲད་ཡ་ད་ལས་སླ་པོ་བྱས་ནས་འཚོལ་ཞིབ་བྱེད་ཐུབ་ཡ་གི་གནས་སྟངས་དེ་འདྲའི་བཟོ་དགོས་རེད་གསུང་ཡ་དེ་ཏན་ཏན་གལ་ཆེན་པོ་རེད། ཨ་ནི་ཕྱི་དྲིལ་ལས་ཁུངས་ཀྱིས་དེའི་སྒང་ནས་ཡང་ཏན་ཏན་གོ་བསྡུར་གནང་ཡོད་ཤག་བྱས་ནས་བརྩི་གི་ཡོད། ཁ་སང་ལས་གཞི་གཅིག་མ་སྤེལ་སྔོན་ནས་ཨ་ནི་དེའི་དགེ་དང་སྐྱོན་དང་དེ་ལ་ཡང་ཆ་རྐྱེན་མཐུན་རྐྱེན་ག་རེ་སྦྱར་དགོས་ཀྱི་ཡོད་མེད་དེ་ཚང་མ་ལོ་བལྟས་བྱས་འགྲོ་གི་ཡོད་དུས་ཙམ་པ་ལ། འདི་བྱས་ཡོད་ཤག་རེད། ད་ལྟ་འདི་ནས་བཀུར་འོས་སྤྱི་འཐུས་གསུངས་པ་དེ་ལྷན་ཁང་གི་ལས་བྱེད་ཚོས་ཉན་བསྡད་ཡོད་རེད། དཔལ་ལྡན་བཀའ་བློན་མཆོག་ཡང་དེ་ཡོད་རེད། དེ་ཡིན་དུས་གལ་སྲིད་ ཡང་དེ་བ་ལ་ཡ་ཅིག་ཁ་སྐོང་བྱེད་དགོས་ཡ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ཏན་ཏན་གནང་གི་རེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་ད་དྲ་རྒྱ་བརྒྱུད་ནས་དཔྱ་ཁྲལ་ཕུལ་ཡ་དེ་གལ་ཆེན་པོ་འདུག་སོང་། གལ་ཆེན་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བཀའ་ཤག་སྐབས་གོང་མ་ནས་བྱས་ནས་ལས་གཞི་དེ་འགོ་བཙུགས་ཤག་ད་ད་ལྟ་གི་ང་ཚོ་ལས་གཞི་དེ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་འདི་ལ་བསྐྱར་ཞིབ་ཅིག་བྱེད་དགོས་ཡ་གི་གནས་སྟངས་ཏན་ཏན་རེད་ཤག་བཀུར་འོས་སྤྱི་འཐུས་ཀྱིས་ད་ལྟ་སྟབས་བདེ་པོ་འདྲ་ཅིག་གསུངས་སོང་། ཡང་དེ་འདྲའི་གི་ལམ་ཁ་འདྲ་པོ་དེ་འདྲ་ཡོད་པ་ཡིན་ན་ང་ཚོ་དཔལ་འབྱོར་ལས་ཁུངས་ལ་ཡང་ལམ་སྟོན་གནང་ཐུབ་པ་ཡིན་ན། སོ་སོ་ལས་རིགས་འདི་སྒང་ལ་ཡང་ཕྱག་ལས་གནང་མཁན་གྱི་ཡིན་པའི་སོང་ཙང་དེ་ཐུགས་ཕན་གསོས་ཡ་དེ་འདྲ་ཡོད་པ་ཡིན་ན་ང་ཚོ་དེ་ཚུར་ལམ་སྟོན་ཅིག་གནང་རོགས་གནང་། ད་ལྟ་ང་ཚོ་འདི་སྒང་ལ་སྐད་ཆ་བཤད་དེ་བཤད་མུས་ཡིན། ད་ད་འདི་སྒང་ལ་ད་གིན་གོང་དུ་གསལ་བཤད་ཞུས་པ་ཡིན། ཨ་ནི་འགྲོ་སོང་མང་པོ་ཞེ་པོ་ཅིག་འགྲོ་ཡ་བསྡུ་ཡ་དེ་ཉུང་ཉུང་བྱེད་དུས་ཙམ་པ་ཡང་དེ་ཁོ་ཅིག་དཀའ་ངལ་ཅིག་རེད་ཤག་དེ་ཚོའི་དཀའ་ངལ་སེལ་ཡག་གི་ཐབས་ཤེས་ག་རེ་ཡོད་པ་ཡིན་ནའི། ཨ་ནི་རྣམ་པ་ཚོ་མཁྱེན་མཁན་དེ་འདྲས་ཀྱི་ཡང་དགོངས་ཚུལ་གསུང་ཡ་ཡོད་པ་ཡིན་ན་ང་ཚོ་དེ་འགྱུར་བ་བཏང་ཡ་དང་ལེགས་བཅོས་བྱེད་ཡ་ལ་ཨ་ནི་གོ་སྐབས་དེ་ཏན་ཏན་བླང་གི་ཡིན་ཞེས་ནས་དེ་ཞུ་ཡ་ཡིན། ཡང་དེའི་ནང་ལོགས་ལ་ཅིག་མཉེན་ཆས་ཁོ་རང་ནང་ལོགས་ལ་ཆ་རྐྱེན་ཁོ་རང་མང་དྲགས་བྱས། འདི་གི་ཡང་ཅིག་གནས་ཚུལ་གསོག་འཇོག་བྱེད་ཡ་དང་དེ་འདྲས་ཀྱི་འགྲོ་སོང་འཕར་མ་དེ་འདྲ་འགྲོ་གི་ཡོད་ན་དེ་ཚོ་དགོས་ཀྱི་འདུག་དགོས་ཀྱི་མི་འདུག་ལྟ་དགོས་ཡ་གི་གནས་སྟངས་བྱས། ཁོ་སི་ལིམ་ཌའུན་བྱས་ཏེ་ཅིག་ཨེབ་ཁོ་རང་མཉེན་ཆས་ཁོ་རང་འདུག་བྱས་བྱས་དེ་འདྲས་བཟོ་ཡ་འདུག་པས་ལྟ་གི་ཡིན་ཞེས་ཞུ་ཡ་ཡིན། ཨ་ནི་དྲི་བ་གཅིག་དེ། ཨི་རེ་ཇི་སི་ཊ੍ރེ་ཤན་དེའི་ལས་བསྡོམས་ནང་དུ་ཕྱིན་འཁོད་ཤག་ཨ་ནི་མ་འོངས་པ་ཨི་བོ་ཊིང་ཡོང་གི་རེད་ཡོང་གི་མ་རེད་ཟེར། ད་ཨི་རེ་ཇི་སི་ཊ੍ރེ་ཤན་ད་ལྟ་འོས་བསྡུ་ལས་ཁུངས་ཀྱིས་དེབ་སྐྱེལ་བྱེད་ཡག་གི་མཉེན་ཆས་ཅིག་བཟོ་གི་ཡོད་རེད། འོས་བསྡུ་ལས་ཁུངས་ལ་ཡ་ད་འོས་འཕེན་འོས་པ་ལོ་18་ཡན་འདབ་ཀྱི་དེབ་སྐྱེལ་བྱེད་ཡག་གི་ཐོ་གཞུང་འདི་དྲ་རྒྱའི་བརྒྱུད་ནས་དེབ་སྐྱེལ་བྱེད་ཡག་ཡོད་པ་གཅིག་འོས་བསྡུ་ལས་ཁུངས་ཀྱིས་འགན་བཞེས་བྱས་འདི་བཟོ་གནང་གི་ཡོད་རེད། ཨི་བོ་ཊིང་བྱས་པ་ལ་ད་ལྟ་གྲ་སྒྲིག་མང་པོ་ཞེ་པོ་ཅིག་བྱེད་དགོས་ཀྱི་འདུག་ང་ཚོས་ལོ་གཅིག་དང་ཕྱེད་ཀ་སྔོན་ཟིན་ནས་འབྲེལ་ཡོད་ལ་ཞུས་པ་ཡིན། འབྲེལ་ཡོད་ལ་ཞུས་པ་ཡིན། འབྲེལ་ཡོད་དེ་བ་ཕར་ཚུར་ཕེབས་ཡ་དེ་བར་ཆད་བྱུང་བ་རེད། ཨ་ནི་ཀམ་པུ་ཊར་སྡེ་ཚན་ནས་ཨེས་ཊོ་ནི་ཡ་ལ་འབྲེལ་བ་བྱེད་དགོས་ཡ་དང་དེ་ག་ཆ་ཚང་ཅིག་ཞུས་ཡོད་རེད། ང་ཚོ་མི་ཕར་བཏང་། ཁོང་ཚོའི་གི་དྲ་རྒྱའི་གི་བརྒྱུད་ནས་འཛིན་སྐྱོང་བྱེད་སྟངས་ཚོ་ག་འདྲ་བྱེད་ཀྱི་ཡོད་མེད་དེ་ཚོ་ཐོག་ལ་ཆ་ཚང་ཤེས་ཡོད་རེད་དེ། ཡིན་ནའི་ད་ཁོང་ཚོ་རྒྱལ་ཁབ་ཡོད་མཁན་ཅིག་དང་ང་ཚོ་བཙན་བྱོལ་ནང་ལ་གནས་བསྡད་མཁན་ཅིག་གི་གནས་བབ་དེའི་བར་ལ་ཡང་ཁྱད་པར་ཤུགས་ཆེན་པོ་འདུག་དེ་ཚོ་ནང་ལ་ད་ང་ཚོ་ལ་འོས་པ་དང་ང་ཚོ་ལ་མ་འོས་པ་དང་། ཨི་ལེག་ཊོ་ནིག་ནང་ལ་ག་ཚོད་འགྲོ་བ་ཡིན་ནའི་དྲ་རྒྱའི་བརྒྱུད་ནས་ག་ཚོད་འགྲོ་བ་ཡིན་ནའི་དངོས་གནས་བྱས་ན་འགྲོ་སོང་ཆུང་རུ་འགྲོ་བ་ཅིག་མ་འོངས་པ་ཅིག་ཆགས་དགོས་རེད་དེ། ད་ལྟ་མིའི་གི་འགྲོ་སོང་གས་འཕར་མ་འགྲོ་བསྡད་མཁན། ཨ་ནི་འཕྲུལ་རིག་ལས་འགྲོ་སོང་བཏང་དགོས་ངེས་སུ་འགྲོ་སོང་འཕར་མ་འགྲོ་ཆགས་བསྡད་ཀྱི་འདུག་ད་དེ་ཁོ་རིམ་པས་རིམ་པས་བཟོ་གི་བཟོ་གི་བཅོས་གི་བཅོས་གི་བྱས་ནས་ཡར་རྒྱས་འགྲོ་ཡ་ལམ་ཁ་ཅིག་ཡོད་སྲིད་ཀྱི་རེད། ཡིན་ནའི་ད་ལྟའི་ཆ་ལ་ད་སླེབས་ལོ་རྗེས་མ་ནས་འགོ་བཙུགས་དགོས་ཡ་གི་འོས་བསྡུ་གི་ལས་རིམ་དེའི་ནང་ལོགས་ལ་བཟོ་ཐུབ་ཡ་ཁག་པོ་ཞེ་དྲག་རེད། མ་འོངས་པ་བཟོ་གི་ཡོད་པ་ཡིན་ནའི་ད་ད་ལྟ་དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་གསར་པ་བཅས་བདམས་དགོས་ཀྱི་ཡོད་རེད། གྲོས་ཚོགས་འདི་དུས་ཡུན་རིང་ལ་བདམས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ནི་འགན་འཛིན་གསར་པ་ཕེབས་སོང་ན་འདི་ལ་གོ་བསྡུར་ཞུས་བྱས་ནས་ལས་གཞི་ག་འདྲས་ཡོང་གི་ཡོད་དང་མེད་འདུག་བྱས་ནས་འགྲོ་ཡ་ཅིག་རེད། འདི་ཞུ་ཡ་ཡིན། ཨ་ནི་བེ་ལ་རུ་སི་གི་ཆབ་སྲིད་ཀྱི་མི་སྣ་དེ་འདྲས་ད་ཕལ་ཆེར་བཙན་བྱོལ་ནང་ཡོད་མཁན་དེ་ཚོ་མ་གཏོགས་ཅིག་གིས་བེ་ལ་རུ་སི་ནང་ལ་ནི་བསྡད་ཐུབ་ཡ་ཡོད་མ་རེད། ལུ་ཀ་ཤེན་ཀོབ་ཀྱིས། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་སྐུ་ཁྱུག་བཞུགས་རོགས་གནང་། ཉིན་གུང་ཆུ་ཚོད་དང་པོ་དང་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་ཡིན།